རིང་གཅིག་གླིང་ག་ཕྱིན་ནས་མར་སྤྲོ་སང་དུ་དེ་ན་འགྲོ་སྙིང་འདོད་མ་སོང་། བསྐྱར་དུ་ཕོ་བྲང་ནང་ལ་ཡར་ལོག་རྟ་ཚུར་ཁ་སྐོར་ཞུ་ཕྱིན་ཡང་བསྐྱར་ཡར་ལོག་ཕྱིན་པ་རེད། དེ་ནས་ཐུགས་ཞིག་སྐྱོ་གི་ཡོད་རེད་ཡ། ད་མི་ཟེར་མཁན་དེ་གཅིག་ཐབས་ཤུགས་དེ་ཡག་པོ་ཞིག་རྒྱུན་ནས་མི་འདུག་ག་ཕི་འདྲས་ཅིག་རྒན་གོག་ཆགས་སྡུག་པོ་ཉེན་ཅིག་སྡོད་དགོས་བྱུང་ན་ད་རྒྱུན་ནས་ཏག་ཏག་སྡོད་དགོས་མི་འདུག་མི་ཟེར་མཁན་དེ་ཡག་པོ་རྒྱུན་ནས་མི་འདུག་ད་དངོས་གནས་བྱས་ན་དེ་དུས་སྤུ་གུར་ལྟ་བུ། དགུང་ལོ་23་24་དེ་འདྲའི་ཁ་ཐུག་གི་བསམ་བློ་གཏོང་སྟངས་དཔེ་བསམ་བློ་སྡུག་པོ། སངས་རྒྱས་ད་དགྲ་རྒན་པ་ལ་བསམ་བློ་དཔེ་དྲག་པོ་བཏང་དགོས་འདུག་བསམ་བློ་སྟོབས་ཆེན་པོ། དེ་ནས་ཉི་མ་གཅིག་ཡང་ཁོང་ཚོ་བློན་པོ་དེ་འདྲ་གིས་ཁྲིད་བྱས་ད་སངས་རྒྱས་བཅོམ་ལྡན་འདས་མར་དེ་དུས་རྒྱལ་པོའི་སྲས་རེད་བ། མར་ཅིག་ཕོ་བྲང་ཕྱི་ལོགས་ལ་མར་ཡང་འཆམ་འཆམ་ལ་ཁྲིད་གནང་བ་རེད། འགྲོ་ས་ནས་ཁྲིད་བྱས། ཨ་ནི་ཉི་མ་གཅིག་ཁྲིད་དུས་ད་ལུང་པ་ཕར་ཕྱོགས་དེ་ཁ་ཤས་ཅིག་རྨོན་པ་རྒྱག་འདུག་རྨོན་པ་རྒྱབ་ཞིང་ཁ་བཏབ་ཅིག་བསྡད་ཡོད་རེད། ད་གླང་གོག་གིས་འཐེན་མ་ཐུབ་པ་བྱས། དེ་རྨོན་པ་རྒྱག་མཁན་དེ་རྟ་ལྕག་དང་སྐྱག་པ་དེ་འདྲ་ཤུགས་ཤུགས་ཅིག་དེ་བརྡུངས་ནས། ཨ་ནི་ཁོ་རང་པའི་ཚིགས་བཅད་གཉིས་ནང་དེ་འདྲ་མཐོང་། ཨ་ནི་ཕ་གིའི་ཞིང་ཁ་ནས་ཡང་ས་སྔོག་ཞིག་ཡོད་དེའི་འོག་གི་འབུ་དེ་ནས་གང་གང་ལ་ཡང་གཏོང་དེ་བྱི་བའི་འབྲུག་སྒྲ་འདི་དེ་འདྲ་ཅིག་གཟིགས་འདུག་ག་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ག་བྱེད་ཀྱི་ཡོད་རེད། ཁོང་ཚོ་ག་བྱེད་ཀྱི་ཡོད་རེད་ཟེར་དུས་ཁོང་ཚོ་ཞིང་ཁ་བཏབ་ཀྱི་ཡོད་རེད། ཞིང་ཁ་བཏབ་དགོས་རེད་ཟེར་ག་ཟེར་ཟེར་དེ་ང་ཚོ་ད་ནི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་ཕོ་བྲང་ནང་ཆོས་དེ་འབྲས་དང་དེ་ཚོ་རེད་དེ་ཕི་རེས་དཀའ་ལས་བརྒྱབ་ནས་མ་གཏོགས་ཡོང་ཡ་ཡོད་མ་རེད། ཕི་རེས་ཕྱིན་བཏབ་ཀྱི་ཡོད་རེད། ཕ་གིའི་འབུ་དེ་གས་ག་འདྲས་རྒྱུག་འགྲོ་སོང་། འབུ་དེ་གས་བྱི་བའི་འབྲུག་འབྲུག་པ་རེད། ད་ཁོང་ཚོ་ཅིག་ང་ལ་བྱི་བ་དེ་གས་ལ་སྡིག་པ་ཞེ་པོ་ཞིག་ཡོད་རེད། འབུ་འབྲུག་དེ་ཞིག་ད་ཡང་ཐུགས་སྐྱོ་པོ་ཞེ་པོ་བྱུང་འདུག་ག་ཐུགས་སྐྱོ་པོ་ཞེ་པོ་བྱུང་བྱས། ད་དེ་ནས་ཡང་མར་ཕོ་བྲང་ལམ་སང་ཡང་ལོག་ཏུ་ཕྱིན་ནས་ཡར་ཕེབས་བྱས། དེ་ནས་ཡང་ཉི་མ་ཁ་ཤས་ཕྱིན་ནས་ཡང་ཁོ་ཚོ་བློན་པོ་དེ་འདྲས་དང་ཅིག་དེ་འདྲས་སྨན་མི་དེ་འདྲས་ཡོང་བྱས། ཨ་ནི་མར་ཕོ་བྲང་ཕྱི་ལོགས་ལ་མར་ཁྲིད་ཡོད། ད་འཆམ་འཆམ་འགྲོ་ཕྱིན། འགྲོ་སོང་འགྲོ། ཁྲིད་དུས་དུས་སངས་རྒྱས་བཅོམ་ལྡན་འདས་ཕོ་བྲང་མར་སྒོ་མར་མཐོང་ཚར་བ་ད། དེའི་ཕོ་བྲང་གི་ཚུར་ཕྱོགས་དེ་ནས་ཕར་མི་ཁ་ཤས་ཅིག་གིས་རས་ཁུག་གི་སོ་ཞིག་ཕར་རིང་པོ་ཅིག་ནང་ལ་ཡང་རས་དཀར་པོ་ཅིག་བྱས་བྱས། ཨ་ནི་མི་ཁ་ཤས་ཅིག་གཉེན་ལ་ཡང་བཀྱག་བྱས་བྱས། དཔུང་སྐྱོགས་སུ་བརྒྱབ་བྱས་བྱས། དེའི་ཁ་ཐུག་དེ་ཨ་མ་ལགས་ཞེས་བུ་མོ་འདྲ་བྱས་བུ་ཆུང་ཆུང་འདྲ་བྱས་དེ་འདྲས་ཀྱི་ངུ་གིན་ངུ་གིན་བཞུགས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཐད་ཀར་བཏང་མཁན་དེ་དྲིས་འདུག་པ། ཁོ་ཚོ་ག་པར་འགྲོ་གི་ཡོད་རེད། ད་དེ་རས་དཀར་པོ་ཞིག་དཀྲིས་ཤིག་ཡོད་དེ་ག་རེ་ཟེར་ན། གྲོངས་པ་རེད་ད། ཕ་གི་རོ་ཟེར་མཁན་དེ་རེད་ད། ཁོ་དྲིས་དེ་འདུག་པ། ཕ་གི་རོ་ཟེར་མཁན་དེ་རེད། ཁོ་གྲོངས་པ་ཁོ་ཚོའི་པ་ཕ་རེད། ད་གཞུག་གུ་དེ་ངུ་གིན་ངུ་གིན་འགྲོ་མཁན་དེ་ཨ་ཅག་ཡང་རྒན་པ་དེ་དེའི་ཨ་མ་རེད། དེའི་བཟའ་ཟླ་རེད། དེའི་འོག་དེ་ནས་ཡོད་དེ་ནི་ཁོ་གཉིས་སྤུ་གུ་རེད། ད་མི་ད་གང་སྐྱེལ་ག་འགྲོ་དགོས་ཟེར་དུས་དུར་ཁྲོད་ག་སྐྱེལ་ག་འགྲོ་དགོས་རེད། དུར་ཁྲོད་ལ་བསྐྱལ་ན་ག་ཞིག་རེད་ཟེར་དུས་དུར་ཁྲོད་ལ་བསྐྱལ་ན་ཁྱི་སྤྱང་དང་དོ་རྒོད་དང་དོ་བ་སྟེར་ཞུགས་རེད། ཁོ་ཚོས་ཟས་ཞུགས་རེད། དེ་ཚོ་ནི་ཐུགས་ཞེ་པོ་སྐྱོ་འདུག་པ། ཡ་ད་འདི་འདྲའི་ཞིག་མི་ཟེར་མཁན་དེ་དངོས་གནས་ཁ་ཐུག་སྐྱོ་པོ་ཞིག་འདུག་དེ་འདྲའི་ད་རྒྱུན་ནས་ཡོང་ས་མ་རེད་བསམ། ཨ་ནི་ཐུགས་ཞེ་པོ་ཅིག་སྐྱོ་ནས་དཔེ་ཧ་ལམ་དཔེ་ཤུན་འགྲོ་ཞིག་དགོས་ཡ་འདི་འདྲའི་གི་ཐུགས་སྐྱོ་སོང་བ་ད། ཨོ་མི་ཟེར་མཁན་དེ་ཤི་ན་ད་ཏག་ཏག་རྒྱུན་བསྡད་སོང་། ད་ཐབས་ཤུགས་ཕི་འདྲ་ཞིག་མ་གཏོགས་འགྲོ་ཡ་རྒྱུན་ནས་མི་འདུག་བསམ། ཨ་ནི་སྐུ་ཕུང་ཕར་དུ་ཁྱེར་ཡ་ཅིག་གཟིགས་འདུག་པ། དེ་ནས་ཤཱཀྱ་ཕོ་བྲང་ནང་ལ་ཡར་ལོག་བསྡད་ད། ཕོ་བྲང་ནང་ལ་ཡར་ལོག་ཨ་ནི་གང་ཐུབ་ཕྱིན་ནས་ཉི་མ་གཅིག་གཉིས་ཕྱིན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་དཔེ་ག་ཚོད་རེད་ཞལ་མདངས་དེ་གས་མར་ལོག་བྱས་ཐུགས་སྐྱོ་སྐྱོ་ཅིག་མར་བསྟན་བྱས་ད་ཐུགས་བཞུགས་བསྡད་ཡོད་རེད། དེ་དུས་སངས་རྒྱས་བཅོམ་ལྡན་འདས་བཞུགས་ཀྱི་མ་རེད་པ། མཚན་ལ་ཡང་རྒྱལ་བུ་གཞོན་ནུ་དོན་གྲུབ་ཟེར། གཞོན་ནུ་དོན་གྲུབ་ཟེར་གྱི་ཡོད་རེད། གཞོན་ནུ་དོན་ཀུན་གྲུབ་པ། ད་ཐུགས་སྐྱོ་སྐྱོ་རེད་ཅེས་བསྟན་གདོང་ཚོ་ལ་མར་སྐྱོ་པོ་ཞིག་བསྟན་ཐུགས་བསྡད་ཞུ་དུས་ཨ་ནི་ཡབ་ཕེབས་འདུག་པ། ད་ཁྱེད་རང་གིས་རྒྱལ་སྲིད་ཟིན་དགོས་རེད། ང་ལོ་རྒས་ཡོད་རེད། ངས་ཁྱེད་རང་ལ་ཡང་རྒྱལ་སྲིད་རྩིས་སྤྲད་ཀྱི་ཡིན། དེ་བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕར་རེ་བ་གསུམ་བཏོན་འདུག་པ། ངས་ཡབ་ལ་ཡང་དོན་ཚན་གསུམ་རེ་བ་གསུམ་བཏོན་གྱི་ཡིན། དེ་རེ་བ་སྒྲུབ་ཐུབ་པ་ཡིན་ན་ང་རྒྱལ་སྲིད་ཟིན་གྱི་ཡིན། དེ་སྒྲུབ་མ་ཐུབ་པ་ཡིན་ན་ང་རྒྱལ་སྲིད་ཟིན་ཐུབ་ཀྱི་མ་རེད། རྒྱལ་སྲིད་དངོས་གནས་བྱེད་ཐུབ་ཡ་མི་འདུག་རྒྱལ་སྲིད་སྐྱོང་ཐུབ་ཡ་མི་འདུག་ད་རེ་བ་གཅིག་ག་རེ་རེད་ཟེར་ན་ང་ན་ཡ་ཡོད་རེད། ང་ན་ཡ་མེད་པ་ཞིག་ཡབ་ཀྱིས་གནང་ཐུབ་ཀྱི་རེད་པས། ང་ན་མ་དགོས་ཡ་ཞིག་ཡབ་ཀྱིས་གནང་ཐུབ་ཀྱི་རེད་པས། རེ་བ་གཅིག་དེ་ཡིན། རེ་བ་གཅིག་དེ་ག་རེ་ཡིན་པ་ཟེར་ན་ང་རྒས་མ་དགོས་ཤིག་ང་ཁ་སང་ཕོ་བྲང་གི་ཕྱི་ལོགས་ལ་མར་འགྲོ་དུས་ད་རྒད་པོ་ཞེ་པོ་ཅིག་ཕ་གི་ཅིག་ད་ཁ་རྒྱུག་ཐུག་བྱས་འགྲོ་མཁན་མིག་མཐོང་ལ་མ་གཏོགས་གོམ་པ་ད་ཁྲུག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 ་དཔེ་རི་འགྲོ་ཤེས་མི་དགོས་བསམ་བསམ་དེ་འདྲའི་གོམ་པ་ཅིག་འགྲོ་ཅིག་མཐོང་སོང་། ངས་ཐད་ཀར་ལ་དྲིས་དུས་ད་ང་ཡང་རྒས་ཀྱི་རེད་ཟེར་གྱི་འདུག་ང་རྒས་རྒྱུ་མེད་འདོད་ཅིག་ཡབ་ཀྱིས་གནང་རོགས་བྱས་ན་ངས་ཕོ་བྲང་ནང་བསྡད་བྱས་རྒྱལ་པོའི་ཡེ་ཤེས་ཟིན་དགོས། དེ་མེད་ན་ང་ཆོས་བཤད་ན་མ་གཏོགས་ང་རྒྱུན་ནས་ཡོང་ས་མ་རེད། ད་ང་ཆོས་བྱེད་དགོས་ཀྱི་འདུག་བསམ། དེ་འདྲའི་དགོངས་པ་བཞེས་དགོས་རེད་པ། ད་ཆོས་རང་བྱེད་དགོས་ཀྱི་རེད། ད་ཆོས་ཞེ་པོ་དྲན་གྱི་ཡོད་རེད་ད། ད་གཅིག་དེ་ག་རེ་ཡིན་པ་ཟེར་དུས་རེ་བ་གཉིས་བཤད། ང་ན་མ་དགོས་ཡ་གཅིག་རྒས་མ་དགོས་ཡ་གཅིག་ད་རེ་བ་གསུམ་པ་དེ་ག་རེ་ཡིན་པ་ཟེར་དུས་ཨ་ནི་ང་ཤི་མ་དགོས་ཡ་དེ་ཡིན། ཁ་སང་ང་ཕོ་བྲང་གི་ཕྱི་ལོགས་ལ་འགྲོ་དུས་ད་སྐུ་ཕུང་འཁྱེར་འགྲོ་མཁན་ཞིག་མཐོང་སོང་། ངས་ཁོང་ཚོ་ལ་སྐད་ཆ་དྲིས་དུས་ད་འོ་ཁྱེད་རང་ཅིག་གང་ཚོད་ཅིག་ནས་གྲོངས་ཀྱི་རེད་ཟེར་དེ་འདྲས་ཟེར་གྱི་འདུག་ད་རེ་བ་གསུམ་པོ་དེ་གས་ཡབ་ཀྱིས་སྒྲུབ་ཐུབ་རོགས་བྱས་ན། ཨ་ནི་ང་ཡབ་ཀྱི་བཀའ་ནང་བཞིན་བྱས་ནས་ཕོ་བྲང་ནང་ལ་རྒྱལ་སྲིད་ཟིན་བྱས་རྒྱལ་པོ་བྱེད་ཀྱི་ཡིན། དེ་སྒྲུབ་མ་ཐུབ་ན་ང་ཆོས་བྱེད་ག་འགྲོ་གི་མ་གཏོགས་ད་འདུག་བསྡད་ཆོག་མི་འདུག་ད་གང་ལྟར་ཅིག་བཙན་ས་ཟིན་བྱས་གཞུག་གུ་གྱོད་པ་སྐྱེ་མ་དགོས་ཡ་ཆེད་དུ་ཆོས་བྱེད་གྲྭ་པ་ཅིག་བྱས་ན་མ་གཏོགས་འདུག་རྒྱུན་ཏག་ཏག་བསྡད་མི་འདུག་གསང་བདག་ཚེས་པ་12་འདུག་ཨ་རེད། གསང་བདག་ཚེས་པ་12་འདུག་གསང་བདག་ཚེས་པ་12་འདུག་ཡབ་དང་སངས་རྒྱས་བཅོམ་ལྡན་འདས་གཉིས་ཕར་ཚུར་བཀའ་མོལ་གནང་ནས་བཀའ་མོལ་འདི་བྱུང་བ་རེད། ད་དེ་བྱས་དུས་ཡབ་ཀྱིས་དེ་ག་སྒྲུབ་ཐུབ་ཡ་ཡོད་མ་རེད་པ། ཡབ་ཀྱིས་ད་དེ་ངས་རྒྱུན་ནས་སྒྲུབ་ཐུབ་ཡ་ཡོད་མ་རེད། རྩ་བ་ཉིད་ནས་སྒྲུབ་ཐུབ་ཡ་ཡོད་མ་རེད། ན་ཡ་མེད་པ། རྒས་ཡ་མེད་པ། ཤི་ཡ་མེད་པ། ད་དེ་རྒྱུན་ནས་བོད་སྐད་ང་ཚོ་བོད་འཛམ་བུ་གླིང་གི་ཡོངས་རྫོགས་ལོག་གི་ནོར་བུ་རིག་བྱེད་དེ་ཚོ་གང་ག་བེད་སྤྱོད་བཏང་བྱས་དེ་བཟོ་ག་འགྲོ་རྒྱུ་ནི་དེ་རྒྱུན་ནས་བཟོ་ཡ་བསྡད་ཤོག་མ་རེད། ད་མི་ཆོས་ཞེ་པོ་ཅིག་བཤད་རྟོགས་པ་ཡོན་ཏན་ཞེ་པོ་ཅིག་རྙེད་ཅིག་བྱས་ན་ནི་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་དེ་ངས་སྒྲུབ་ཐུབ་ཡ་རྒྱུན་ནས་ཡོད་མ། ད་ཁྱེད་རང་ང་རེ་བ་དེ་འདྲ་རྒྱུན་ནས་མ་གཏོང་། དེ་བཤད་དུས་སངས་རྒྱས་བཅོམ་ལྡན་འདས་ད་དཔེ་ཨུ་ཚུགས་ཁ་ལ་རྒྱབ་ཡོང་དགོས་རེད། ད་ང་རྒྱུན་ནས་དེ་ཕོ་བྲང་ནང་བསྡད་ཀྱི་མིན། ང་གྲྭ་པ་རང་བྱེད་ག་འགྲོ་གི་ཡིན། ཆོས་བྱེད་ག་འགྲོ་གི་ཡིན། ད་འདུག་བྱས་ནས་གནས་ཚུལ་དཔེ་དཀའ་ངལ་ཛ་དྲག་ཆེ་ཤོས་དེ་དེ་གའི་གསུམ་ཆགས་བསྡད་ཤག་ན་ཡ་དེ་གཅིག་བྱས། རྒས་འགྲོ་ཡ་དེ་གཅིག་བྱས། ཚ་ཡ་དེ་གཅིག་བྱས། འོ་དེ་གའི་གསུམ་པོ་དེ་ཆགས་བསྡད། ད་འདི་གས་གཅིག་ཡབ་ཀྱིས་གནང་མ་ཐུབ་པ་ཡིན་ན་ཨ་ནི་ང་ཕོ་བྲང་གི་ཕྱི་ལོགས་ལ་ཕར་ཕྱིན་བྱས་རབ་བྱུང་བསྒྲུབས་ནས་གྲྭ་པ་བསྒྲུབས་ནས་བྱས་བྱས་ད་འདི་གས་ཐག་ཆོད་ཡིན་པ་ཅིག་བྱས་ན་མ་གཏོགས་ཕོ་བྲང་ནང་ལ་བསྡད་ནས་རྒྱུན་ནས་ཡོང་ཡ་བསྡད་ཤེས་མི་འདུག་གཞུག་གུ་དེ་མུ་མཐུད་བསྡད་ཡ་ཅིག་མ་གཏོགས་རྒྱུན་ནས་མི་འདུག་ ད་ང་ཚོ་ད་ག་ཡིན་པ། དང་པོ་མར་སྐྱེས་ཡོང་དུས་ཨ་མའི་ཁོག་པ་ནང་ལ་ཡང་གཟུགས་ཅན་གྱི་དཀྱིལ་ལ་ཡང་ཟླ་བ་9་ཏག་ཏག་དེ་རེད། ཟླ་བ་9་ཏག་ཏག་དེ་ནས་ད་སྐྱེ་དུས་ཀྱི་དང་པོ་གཅིག་སྐྱེ་ས་ཐོག་ནས་ཀྱང་སྐྱེ་ས་མ་ནས་ཀྱང་འོ་དེ་རེད། དང་པོ་འགྲོ་སྟངས་དེ། དང་པོ་འགོ་བཙུགས་ཡག་དེ་དུག་བཙུགས་པ་རེད། ད་དེའི་དཀྱིལ་ལ་ཡང་ན་ཚ་དང་ཅིག་འཆམ་མ་འཆམ་དང་སེམས་ཁྲལ་དང་དེ་ནས་ཀྱི་ཐོག་ནས་མི་ཚེ་སྐྱེལ་བཞག་པ་དེ་དཀྱིལ་དེ་དུག་ཕྱིན་པ་རེད། ད་གཞུག་གུ་དེ་ཤི་འགྲོ་དུས་དུ་ཨ་ནི་སྤུན་ཀྱག་དང་ཕ་མ་དང་སོ་སོའི་བཟའ་ཟླ་བྱས་པ་གང་ག་ངུ་ཙིག་གིས་ཤ་ཅིག་ངུ་ཤ་ཅིག་ཅིག་འགྲོ་ཡ་ཅིག་མ་གཏོགས་ཅིག་གིས་རྒྱའི་ཚེ་འདི་ཅིག་བཀྲ་ཤིས་ལོ་ལེགས་བྱས་ཅིག་ད་སྡོད་ཨ་ང་གཞུག་གུ་ཐུག་ཆོག་གི་དེ་འདྲའི་མི་འདུག་ང་ཚོ་མི་ཟེར་མཁན་དེ་གཞུག་གུ་ལྡོག་འདུག་གཞུག་གུ་སྡུག་ཅག་ཅིག་གིས་སྐྱོ་པོ་ཅིག་གིས་ལྡོག་གི་མ་གཏོགས་གཞུག་གུ་ཡག་པོ་ཅིག་གིས་ལྡོག་ཐུབ་ཡ་རྒྱུན་ནས་མི་འདུག་ག་རྒྱུན་ནས་མི་འདུག་དེ་བཤད་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཕལ་ཆེར་དཔེ་ཐག་གཙང་མ་བཅད་འདུག་ག་རེད་དེ་ཐག་གཙང་མ་བཅད་འདུག་ད་དེ་ནས་ཡབ་དང་ཁོ་རང་གཉིས་ཕར་ཚུར་བཀའ་མོལ་གནང་དུས་དང་ཨ་ནི་གཞུག་གུ་དེ་ཁོ་གཉིས་གཉིས་བཀའ་མོལ་གནང་རྗེས་དེ་བཟོས་འདུག་ག་བདུན་ཕྲག་གཅིག་གི་རིང་ག་ཡབ་ཀྱིས་དཔེ་ཕོ་བྲང་ནང་ནས་སངས་རྒྱས་བཅོམ་ལྡན་འདས་སྲུང་རྒྱུ་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བདུན་ཕྲག་གཅིག་གི་རིང་ག་ཕོ་བྲང་ནང་ནས་ཕར་བྲོས་མ་ཐུབ་པ་ཡིན་ན་ཨ་ནི་ཡབ་ཀྱི་བཀའ་ནང་བཞིན་བྱས་ནས་རྒྱལ་སྲིད་སྐྱོང་རྒྱུ་བྱས། ད་བདུན་ཕྲག་གཅིག་གི་ནང་ཚུན་ཆད་ལ་ཡང་ཕོ་བྲང་ནང་ནས་ཕར་བྲོས་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་འགུལ་གྱིས་ཕོ་བྲང་ཕྱི་ལོགས་ལ་ཕར་བྲོས་བྱས་གྲྭ་པ་བྱེད་ཐུབ་པ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་དགོངས་ནང་བཞིན་བྱས་ནས་གྲྭ་པ་གནང་རྒྱུ་བྱས་ནས་ཨ་ནི་ཡབ་དང་ཁོ་རང་གཉིས་ད་བཀའ་ཆོས་འདི་གནང་བ་རེད། དེ་བྱས་ན་ད་ཚེས་པ་2-3་དུ་བ་ནས་རེད་བ། ཚེས་པ་2-3་དུ་བ་ནས་ཅིག་དཀྲུག་སྙིང་བཞག་ད། ཚེས་པ་1་ནས་རེད། ཚེས་པ་1་ནས་ཅིག་དཀྲུག་སྙིང་བཞག་རེད། ཕོ་བྲང་ནང་དཀྲུག་སྙིང་བཞག་ནས་ཕལ་ཆེར་ད་བཀའ་མོལ་དེ་གསུམ་པའི་ད་གནངས་ཚེས་ཚོ་དང་བཀའ་མོལ་དེ་བྱུང་མེད་འགྲོ། ས་ག་ཟླ་ཚེས་པ་1་ནས་བཅས་ཕོ་བྲང་ནང་དུ་དཀྲུག་སྙིང་བཞག་ད་ཡབ་ཀྱིས་ཞེ་པོ་ཅིག་དཀྲུག་སྙིང་བཞག་ཤོག་ད་སྒེའུ་ཁུང་ཁྲིད་དོ་དང་མུ་གེ་སྒོའི་ཁྲིད་དོ་དང་དཔེ་དེ་ཕོ་བྲང་ཡོངས་རྫོགས་ལ་གང་ག་ལ་དཔེ་དེ་དམག་མི་དཔེ་ཐེ་རོ་བའི་བཀྲམ་བྱས་དུས་ནས་སངས་རྒྱས་བཅོམ་ལྡན་འདས་ཕོ་བྲང་གི་ཕྱི་ལོགས་ལ་ཕར་བྲོས་མ་ཐུབ་པ་བྱས་བྱས། བདུན་གཅིག་ནས་བྲོས་མ་ཐུབ་པ་ཡིན་ན་ཡབ་ཀྱི་བཀའ་ནང་བཞིན་བྱས་ནས་ད་རྒྱལ་སྲིད་སྐྱོང་དགོས་ཀྱི་ཡོད་པ། ད་སངས་རྒྱས་བཅོམ་ལྡན་འདས་གྱོང་པོ་ཞེ་པོ་དང་དཔེ་རིག་པ་རྒོད་པོ། ད་ག་ན་ཞག་པོ་དྲུག་བར་དུ་ག་གེ་བོད་རྩིས་དེ་འདྲ་ག་གེ་བྱེད་ཀྱི་ཡོད་མ་རེད། དཔེ་ནམ་རྒྱུན་ནང་བཞིན་བྱས་དཔེ་ཕལ་ཆེར་ཡབ་ཕོ་བྲང་ནང་བཞུགས་ཐུབ་ཀྱི་ཡོད་རེད། ཨ་ནི་དམག་མི་དེ་གིས་དགོང་མོ་དང་པོ་རེད་དགོང་མོ་གཉིས་པ་རེད་དེ་འདྲ་ལ་ཞེ་པོ་དཀྲུག་ག་བྱེད་དུས་དཔེ་མཚན་གང་འདུག་གི་དེ་རེད། ད་མི་ཁོང་ཚོ་ཁ་ཡོད་མ་རེད། སྲས་ཤོག་ཁ་བྱས་ཤིང་རྒྱལ་པོའི་བཀའ་བཏང་ག་བྱས་ཤིང་སྐྱིད་པ་ཡག་ཉེན་ཁ་ཆེན་པོ་ཡོད་རེད་པ། ཁྲིམས་བསགས་ཏེ་དཔེ་མི་སྲིད་སྡུག་ཅག་ཡོད་རེད་པ། ཁོ་ཚོ་རྡོག་རེ་རེ་གསུམ་གཞུག་གུ་ཞག་པོ་ལྔ་པ་དྲུག་པ་ཏོག་ཙམ་ཨ་ནི་དམག་མི་གཉིས་ཆོག་ཨ་བསྟན་གྱི་ཡོད་མ་རེད། ཐ་ན་ཁོང་ཚོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཚེས་པ་7་ཉིན་ག་དེ་རེད་ད། ཚེས་པ་7་དགོང་དག་དེ། ད་ང་ཚོ་ས་ག་ཟླ་ཚེས་པ་7་དགོང་དག་དེ་རེད། ད་ད་ལྟ་དེ་ལ་སངས་རྒྱས་བཅོམ་ལྡན་འདས་ལྷོད་ལྷོད་ཅིག་བཞུགས་བསྡད་རེད་པ། དེ་རིང་ཚེས་པ་6་རེད་པས། དྲུག་རེད་པ། ལྔ་རེད་པས། དྲུག་རེད་པས། འོ་དེ་རིང་ཚེས་པ་6་རེད་པ། དེ་རིང་ཚེས་པ་6་ནས་ད་སང་ཕོད་དགོང་དག་གི་ཅི་ཞིག་ལ་སངས་རྒྱས་བཅོམ་ལྡན་འདས་ཕོ་བྲང་ནང་ནས་ཕེབས་ཀྱི་ཡོད་ད། ད་ཚེས་པ་7་གྱི་དགོང་དག་དེ་ཨ་ནི་ཕོ་བྲང་གི་ཕྱི་ལོགས་དང་དོ་མ་བསྟན་ཡོང་དུས་དམག་མི་གང་ག་དཔེ་དེ་གཉིད་ཀྱིས་དཔེ་ཚོས་བསྡད་ཀྱི་ཡོད། ཁོང་ཚོ་ཁ་ཡ་མ་ག་རེ་ཟེར་ན་བདུན་ཕྲག་གཅིག་དེ་ཅིག་གཉིད་བཅས་ཁུག་ལོང་མ་བྱུང་བ་རེད་པ། ད་དཔེ་གཉིད་ཀྱིས་དཔེ་ཚོས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ག་ལེ་ལེ་དེ་ནས་མར་ཕྱིན་དེའི་སྟ་རེ་ནང་དེ་ནས་རྟ་དཀར་པོ་ཞིག་ཁྲིད་བྱས་ཨ་ནི་ཐོན་སོང་བ་རེད། ག་གེ་མ་ཁྱིད་པ། ག་གེ་མ་ཁྱིད་པ་ད་གའི་དགོང་དག་མཚན་གང་དཔེ་ད་རྒྱ་གར་ལྷོ་ཕྱོགས་དུ་བ་ཕར་ཕེབས་སོང་བ་རེད། དཔེར་ན་ང་ཚོ་ད་ལྷ་སའི་སོ་ཞིག་ནས་འདི་ནས་བྱས་ད་ལྷོ་ཁ་ངོགས་དུ་བ་ཕར་མི་མེད་ལུང་སྟོང་འདྲ་དཔེ་ལུང་སྟོང་འདྲ་འཛིན་བྱས་ཕར་ཕེབས་སོང་བ་རེད། ད་དོ་དགོང་མཚན་གང་ཕར་ཕེབས་རྗེས་སང་ཉིན་ཚེས་པ་8་རེད་པ། སང་ཉིན་ཚེས་པ་8་ལ་ཕེབས་འདུག་དོ། ཆུ་མོ་ནེ་རན་ཅ་ན་ཟེར་ཞིག་དེའི་ཁུ་ཐུག་དེ་མཆོད་རྟེན་ཤོར། སྔར་སངས་རྒྱས་འོད་སྲུང་ཁུ་ཐུག་གི་བཞེངས་ཞིག་ཡོད་པ་མཆོད་རྟེན་རྩ་ཆེན་པོ་ཞིག་སངས་རྒྱས་འོད་སྲུང་གི་དབུ་སྐྲ་དང་དེ་འདྲའི་གི་ཅིག་རིང་བསྲེལ་དེ་འདྲའི་དེ་ནང་ལ་ཡོད་ཟེར་ཡག་གི་མཆོད་རྟེན་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད། ནེ་རན་ཅ་ན་མཆོད་རྟེན་ཟེར་ཞིག་ཨ་དེའི་ཕྱི་དེ་ལས་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་དབུ་སྐྲ་ཁོ་རང་གིས་སྦར་གནང་བྱས། ད་ཕོ་བྲང་ནང་ལ་ཕེབས་དུས་དོ་དཔེ་རྒྱལ་པོའི་སྲས་ཅིག་དབུ་སྐྲ་དེ་ཚོ་རིང་པོ་བྱས། དོ་ཨམ་ཅོག་ལས་དེ་དོ་ག་ས་ག་ལ་ཡ་ཅིག་དོ་རྒྱན་ཆ་དང་ཞེ་པོ་བཏགས་འདུག་རེད་པ། རྒྱལ་པོའི་སྲས་སོང་ན་དེའི་རང་ང་ཕར་ཕུད། ཨ་ནི་སྐྲ་དེ་དཔེ་ཆ་ཚང་ཕར་བཞག་དཔེ་ལན་མ་རང་སོ། ཨ་ནི་རི་ཁྲོད་ལ་ཡར་ཕེབས་སོང་བ་རེད། དེ་ནས་ད་ག་ན་དགུང་ལོ་29་ལོ་དེར་ད། དགུང་ལོ་29་ལོ་དེར་སངས་རྒྱས་བཅོམ་ལྡན་འདས་དུས་སུ་ཕེབས་སོང་བ་རེད། ད་29་ནས་29 30་ཐམ་པ 31 32 33 34་བྱས། 30་ཐམ་པ 31 32 ཟེར་གྱི་རེད། 30་ཐམ་པ 31 32 33 34 35་ཟེར་རེད། ད་35འི་ལོ་དེར་སངས་རྒྱས་རེད། སངས་རྒྱས་བཅོམ་ལྡན་འདས། ད་ང་རང་ཚོ་35འི་ལོ་ལ་མགོ་ལོག་སྐད་ཆ་དེ་ཤོད་རེད། མགོ་ལོག་ལུང་པ་ཁ་བཅད། སྡིག་པ་ཞེ་པོ་བསགས། 35འི་ལོ་དེར་སངས་རྒྱས་རེད་ད། ད་ལོ་དྲུག་ཏག་ཏག་དཀའ་ལས་བརྒྱབ་རེད། ཞེ་པོ་ཅིག་དཀའ་ལས་ཤུགས་ཆེན་པོ། དགེ་རྒན་ཚོ་ཚོ་བསྟེན་པའི་སྒོམ་བསྙེན་སྒྲུབ་བྱས། ད་གཞུག་གུ་དོ་ག་ཚོད་རེད་ཟེར་ན། ཤུག་འབྲུ་རེ་རེ་ཉི་མ་རེ་ཤུག་པ་འབྲུ་གུ་རེ་རེ་གསོས་བྱས་བཞུགས་པ་རེད་ད། ཤུག་འབྲུ་རེ་རེ། ཤུག་པ་འབྲུ་གུ་འདུག་ག་འོ་དེ་འདྲ་རེ་རེ་རེ་གསོས་བྱས་ཨ་ནི་དེ་ཡིས་ཅིག་ད་གྲོགས་རྒྱག་ལེགས་སུ་གནང་བྱས་ཨ་ནི་སྡུག་རུས་དེ་ནས་སྒོམ་བསྐྱོན། ད་གཞུག་གུ་དེ་དཔེ་རྒྱུན་ནས་རྗེ་བཙུན་མི་ལ་ནང་བཞིན་བྱས་ནས་དཔེ་སྐམ་པོ་སྐམ་པོ་ཆགས་པར་དཔེ་རུས་ཁོག་སུ་ཕར་ལྟ་དུས་ཅིག་དབུགས་རེ་ཅིག་དེ་ཡི་རྗེས་ནས་མ་གཏོགས་གཞན་ག་གེ་མེད་འདོད་དཔེ་རུས་ཀྲུམ་རང་སུ་ཆགས་པ་རེད། རུས་ཀྲུམ་རང་སུ་ད་དེ་འདྲ་སྡུག་རུས་ལོ་དྲུག་ཏག་ཏག་སྡུག་རུས་བསྐྱོན་པ་རེད། ལོ་དྲུག་ཏག་ཏག་དགུང་ལོ་25་ནས་དགུང་ལོ་35་བར་དུ་ལོ་དྲུག་ཏག་ཏག་སྡུག་རུས་བསྐྱོན་པ་རེད། ཨ་ཡང་རི་ཁྲོད་ལ་ཡར་བཞུགས། ད་ཡབ་ཀྱི་རྒྱུ་ནི། དཀོན་གཉེར་དམག་མི་མང་པོ་བཏང་ཡོང་། དམག་དཔོན་དེ་འདྲ་ཞེ་དྲག་བཏང་ཡོང་གི་རེད། དཔེ་དེ་དཀོན་གཉེར་སངས་རྒྱས་བཅོམ་ལྡན་འདས་ཕར་ལོག་ཕྱིན་ཕོ་བྲང་ནང་ལོག་ཕྱིན། དཀོན་གཉེར་དེ་གས་ཕི་ནས་ཚུར་ཡོང་དུས་དཔེ་ཡབ་ལ་ཡང་ཁས་ཞེ་པོ་ཅིག་ལེན་བྱས་དམག་མི་20-30་འདྲ་ཁྲིད་བྱས་དཔེ་ཁོང་ཚོས་དཔེ་ཁས་ལེན་བྱས་ཡོང་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲིས་ལ་ཕེབས་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་གཟི་བརྗིད་དང་དེ་འདྲ་ག་གེ་གིས་མ་བཟོད་པ་བྱས་བྱས་ཁོ་རང་ཚོ་གྲྭ་པ་བྱས་བཞུགས་ཀྱི་རེད། འོ་འདུག་སེ་ད་དེ་འདྲ་བྱས་རེད། གཟི་བརྗིད་ཀྱིས། རྒྱལ་པོ་ཟས་གཙང་གི་དམག་དཔོན་མང་པོ་གྲྭ་པ་བྱས་རེད། ཧ་ལམ་དམག་དཔོན་སྟོང་ཕྲག་གཉིས་གསུམ་ཅིག་གྲྭ་པ་བྱས་རེད། ད་ཡབ་ཀྱི་སྐུ་ངལ་རང་བཞིན་འཇོག་ཨ་ལེ་དང་པོ་མ་མཉེས་པའི་རེད་བ། འཚོལ་ག་བཏང་ག་ས་ག་ལ་འཚོལ་ག་བཏང་། ཨ་ནི་ད་མ་མཉེས་པ་བྱས་བྱས་འདུག་སྟེ་གཞུག་གུ་ཐོག་གཉིས་དུས་ཐོག་ཁོ་རང་ཚོ་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱི་ན་བཟའ་མཆོད་སྟངས་རེད། བཞུགས་སྟངས་རེད། བཀའ་མོལ་གསུང་སྟངས་རེད། དེ་འདྲ་གང་ག་དཔེ་ཡ་མཚན་ཞེ་པོ་ཅིག་དཔེ་ངོ་མཚར་པོ་རེ་ཆགས་དུས་ཙང་ཨ་ནི་ཁོ་རང་ཚོས་ཅིག་གྲྭ་པ་མ་བྱས་ན་དཔེ་ཅིག་ད་གཞན་པ་བྱེད་ཡ་མེད་ལྟ་བུ་རེ་ཆགས་བྱས་ལམ་སང་ལ་འཛུལ་འགྲོ་བཅུག་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ཕེབས་དུས། ད་འདུག་ཕྱིན་ནས་ལོ་དྲུག་ཏག་ཏག་དཀའ་ལས་སྤྱད་ནས་ཞེ་པོ་ཅིག་དཀའ་ལས་བསྐྱོན་པ་རེད། དཔེ་དཀའ་ལས་ཤུགས་ཆེན་པོ། གཞུག་གུ་ཐོག་དཔེ་དེ་དུས་ནས་ད་ཧ་ལམ་རུས་ཁོག་མ་གཏོགས་རྩ་བ་ཉིད་ནས་མ་བསྡད་པའི་བཟོ་ཆགས་བྱས། ད་ལྟ་ང་རང་ཚོ་རྒྱ་གར་དང་དུ་བ་མཇལ་ཡ་ཡོད་རེད། ག་རེ་ཟེར་ན་བྱང་ཆུབ་ཤིང་དྲུང་ཟེར་ཞིག་ཤིང་གཅིག་ཡོད། རྡོ་རྗེ་བྱང་ཆུབ་ཤིང་དྲུང་ཟེར། འོ་དེ་སངས་རྒྱས་ཡོད་ད། ད་མ་འོངས་པ་ལ་འཇིག་རྟེན་ཁམས་འདི་ག་ལ་ཡང་ད་ལྟ་བར་དུ་སངས་རྒྱས་ག་ཚོད་བྱོན་པ་རེད་ཟེར་ན་སངས་རྒྱས་བཞི་རེད་བ། སངས་རྒྱས་བཅོམ་ལྡན་འདས་བར་དུ་སངས་རྒྱས་བཞི་རེད། ད་ག་ཚོད་བྱོན་དགོས་ཟེར་ན་སངས་རྒྱས་སྟོང་ཕྲག་གཅིག་དེ་ཚོ་གང་ག་བྱོན་ས་དེ་རྒྱ་གར་རྡོ་རྗེ་གདན་རེད། སངས་རྒྱས་བྱོན་ས་གང་ག་ས་ཆ་ད་ག་རང་རེད། མཛད་པ་མཛད་ས་དེ་གང་ག་རྒྱ་གར་རྡོ་རྗེ་གདན་ལ་ཡང་སངས་རྒྱས་སའི་ད་ལྟ་བྱང་ཆུབ་ཤིང་དྲུང་དེ་ཚོ་གང་ག་སངས་རྒྱས་ཀྱི་ཡོད་རེད། ད་ག་རེད། མ་འོངས་པ་ལ་རྗེ་བཙུན་བྱམས་མགོན་དང་དེ་ཚོ་ཕེབས་ཡོང་དུས་རྒྱ་གར་རྡོ་རྗེ་གདན་རང་རེད། ག་རེ་ཟེར་ན། སངས་རྒྱས་སངས་རྒྱས་ཡོང་དུས་སྐུ་ཡོན་གྱི་ཐོག་ནས་དཔེ་མི་སྲིད་རྩ་ཆེན་པོ་ཆགས་ཡོད་ཙང་རྡོ་རྗེ་གདན་གྱི་མ་གཏོགས་འཁྱོག་རོགས་བྱེད་ཀྱི་ཡོད་མ་རེད། ས་ཆ་གཞན་པས་རྒྱུན་འཁྱོག་རོགས་བྱེད་ཀྱི་ཡོད་མ་རེད། ད་གཞུག་གུ་དེ་དཔེ་སྐུ་གཟུགས་སྐྱོ་པོ་ཞེ་པོ་ཅིག་ཆགས་ནས། ཨ་ནི་སངས་རྒྱས་ཁ་ལ་མོ་ཁུ་ཐུག་ཐུག་རེད། ད་ཕལ་ཆེར་དགུང་ལོ་34་དུ་བ་སླེབས་བཞུགས་ཡོད་རེད། དགུང་ལོ་34་བར་དུ་ད་29་ནས་ཅིག་སྡུག་གི་སྐྱོ་སོང་ངོ་། རི་ཁྲོད་ལ་ཡར་བཞུགས་བྱས་ད་རྒྱུན་ནས་ག་གེ་ཅིག་ཡོང་མ་ད་ཆ་ཚང་ཕར་བློས་བཏང་ཤུགས་པོ་འགྲོ་གི་རེད་དེ། ད་ང་རང་ཚོ་ད་ཨ་ནི་ང་ཚོ་བསམ་བློ་ཞིག་གཏོང་ཨ། དངོས་གནས་ང་ཚོ་ཡིད་ཆེས་འདུག་གས། ཨ་ནི་དེ་འདྲའི་ད་དངོས་གནས་དཀའ་ལས་རྒྱག་གི་སྲིད་ཕར་ཕྱིན་ཡིད་ཆེས་སི་མ་རེད་པ། ཤུགས་པོ་འགྲོ་གི་རེད་ཟེར་བྱས་གསོན་པོ་བསྡད་རེད་ཟེར་དེ་ད་ཡིད་ཆེས་ཡ་ཁག་པོ་ཁག་པོ་རེད། ག་རེ་ཟེར་ན་ང་ཚོ་དགོང་མོ་རེ་ཙམ་ལྟོ་ཆས་མེད་ནའི་ལས་གང་འཚམ་ཅིག་ནས་ཁག་པོ་འདུག་པ། དགོང་མོ་གཅིག་ལྟོ་ཆས་མ་ཟ་བ་ཁྱོད་འདུག་དཔེར་ན་ང་ཚོ་ད་དེ་རིང་སང་ཀ་བཏང་རེད། དོ་དགོང་དགོང་དག་སྡུག་གི་སྐྱོ་བ་ཟེར་ན་ལས་དཔེ་ཁག་པོ་ཡོད་རེད། སྡུག་གི་ཡིན་ན་གྲོང་ཚོ་པ་ཉལ་ཁ་ལ་མོ་ལ་ཆ་སོ་ཡ་ཉན་གི་ཡོད་རེད། དོ་དགོང་ཞེ་པོ་ལྟོགས་སུ་ཕྱིན། འོ་དེ་རེད། ད་ང་རང་ཚོ་དངོས་གནས་རྐྱང་ལངས་ཤིག་སྡུག་པོ་ཅིག་ཤོར་ནས་ད་ཅིག་ཁག་པོ་ཞེ་པོ་ཅིག་ད། དངོས་གནས་ཁག་པོ་རེད། ད་ཁག་པོ་ཁག་པོ་རེད། ཤུགས་པོ་འགྲོ་གི་རེད་ཟེར་བྱས་གསོན་པོ་བསྡད་ས་ད་སངས་རྒྱས་ཀྱི་སུ་ཞེ་པོ་ཅིག་ཡོང་གི་ཡོད་ཀྱི་རེད་མ་གཏོགས་ང་ཚོའི་སེམས་མི་ཐེབས་ཆག་ང་ད་ཅི་ད། དངོས་གནས་ཨ་ལེ་དེ་འདྲས་རེད་ཟེར་རྒྱུ་ཕར་ཕྱིན་ཡིད་ཆེས་ཡ་ཁག་པོ་ཁག་པོ་རེད། དངོས་གནས་ཁག་པོ་རེད་ད། ཁོ་བོ་གང་ཟེར་ནས་གྲོད་ཁོག་མ་རྒྱགས་བྱས་དོ་ཟེར། དོ་ཟེར་ནས་གྲོད་ཁོག་མ་རྒྱགས་ནས་ད་དུང་ད་ད་ཟེར་བྱས་བྱས་སྡོད་དགོས་རེད་པ། འོ་ད་འདུག་བྱས་ནས་ཤུགས་པོ་འགྲོ་གི་སོང་ནས་སྐུ་ལས་ཞེ་པོ་བསྐྱོན་པ་རེད། དཔེ་སྐུ་ལས་ཤུགས་ཆེན་པོ་བསྐྱོན་བྱས། ཨ་ནི་གཞུག་གུ་དེ་དགུང་ལོ་35 34་ཐོག་མེད་རེད། 34་ཐོག་འགྲོ་དུས་ད་སྐུ་གཟུགས་སྐྱོ་པོ་ཞེ་པོ་ཆགས་འགྲོ་རེད། ཧ་ལམ་ཡར་བཞེངས་དུས་དཔེ་བཞེངས་མ་ཐུབ་ཐུབ་ད་ཕར་ཚུར་ཕེབས་མ་ཐུབ་དེ་འདྲས་ཀྱི་ཅིག་གཟུགས་པོ་ད་སྐྱོ་པོ་སྐམ་པོ་དེ་ཆགས་འགྲོ་རེད། ཨ་ནི་གཞུག་གུ་དེ་བ་འཚོ་མཁན་གྱི་བ་ཕྱུགས་འཚོ་མཁན་གྱི་བུ་མོ་ཅིག་ཡོད་རེད། བུ་མོ་དད་པ་ཆེན་པོ་ཞེ་པོ་ཞིག་ཡག་པོ་ཞེ་པོ་ཅིག་བུ་མོ་དེ་ནམ་ཉི་མ་གཅིག་བ་ཕྱུགས་འཚོས་འདུག་བྱས་ནས་སངས་རྒྱས་བཅོམ་ལྡན་འདས་སྒོམ་རྒྱབ་འདུག་བཞུགས་རྒྱབ་དེ་བུ་མོ་དེ་མཐོང་འདུག་པ། ཨོ་ད་འདི་སྐྱེས་བུ་དམ་པ་མ་འདྲ་ཞེ་པོ་ཅིག་ཡིན་ས་རེད་བསམ་བྱས། ཨ་ནི་ཁོ་རང་གིས་ཅིག་བ་ཕྱུགས་ལ་ནས་འོ་མ་བཞོས་རྗེས་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཕུལ་རེད། ཨོ་བུ་མོ་དེ་ཡག་པོ་ཞེ་པོ་ཅིག་ད་དཔེ་བཀྲ་ཤིས་ཡག་པོ་ཞིག་དད་པ་ཞེ་པོ་སྐྱེས་འདུག་པ། ད་འདི་དངོས་གནས་དཔེ་མ་འདྲ་ཞེ་པོ་ཅིག་ཡིན་ས་རེད། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཡིན་ས་རེད་བསམ། ཨ་ནི་ཁོ་རང་གིས་སོ་སོའི་བ་ཕྱུགས་མང་པོ་ཅིག་ཡོད་ས་རེད། ཨ་ནི་དེ་འདྲའི་འོ་མ་དེ་གས་བཞོས་རྗེས་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཕུལ་འདུག་པ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་ལྟར་དུ་ཆོས་གོ་ཡ་རེ་བྱ་ཡང་མ་ཤུགས་པོ་འགྲོ་གི་རེད། གསོལ་གྲོས་ཏག་ཏག་བྱེད་ཀྱི་འདུག་པ། འགྲིག་གི་འདུག་པ། ཆོས་གོ་ཡ་བྱ་ཡང་མ་དེ་ད་ཕར་ཕྱོགས་བསོད་ནམས་བསགས་དགོས་ཀྱི་ཡོད་ཙང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མཆོད་འདུག་པ། འོ་མ་དེ་མཆོད་པ་རེད། འོ་མ་དེ་འདུག་མཆོད་པ་དང་དུས་མཉམ་དུ་སངས་རྒྱས་བཅོམ་ལྡན་འདས་སྐུ་ཤེད་དང་དེ་གས་རང་སྔ་མ་ནས་ཕྱིན་ཚུལ་གསོས་ཡོད། དཔེ་དུ་འོད་ཟེར་ཞིག་དང་འཁྲུགས་ནས་དཔེ་གཟུགས་པོ་དཔེ་འཛམ་བུ་གླིང་དཔག་ཚད་100་ལ་ཕར་ཁྱབ་འགྲོ་ཡ་འོད་ཟེར་དེ་འཁྲུངས། ཨ་ནི་སེང་བཟང་པོ་32་དང་དཔེ་བྱད་80་དབུ་ལ་གཙུག་ཏོར་དེ་དེ་གས་རང་ཡར་དོང་ཡོང་ཞེ་པོ་ཅིག་མ་འདྲ་ཞིག་ཕར་ཆགས་སོང་བ་རེད། ཧ་ལས་པའི་ཅིག་སྐུ་གཟུགས་དཔེ་མཚར་པོ་ཆེན་པོ་ཞེ་པོ་ཅིག་མ་འདྲ་ཞིག་ཕར་ཆགས་སོང་བ་རེད། ད་འདུག་བསྡད་དུས་ཨ་ནི་ས་ག་ཟླ་གི་དུས་དང་ལྡན་ཡོང་། ད་དེ་བྱས་རྗེས་ཨ་ནི་ས་ག་ཟླ་ཚེས་པ་15འི་ཉིན་ཀ་དེ་ད་ལོ་དགུང་ལོ་35་འགྲོ་བའི་ལོའི་ས་ག་ཟླ་ཚེས་པ་15འི་ཉིན་ཀ་དེ་སངས་རྒྱས་རེད། ཚེས་པ་15འི་ཉིན་ཀ་དེ་སངས་རྒྱས་རེད། ད་ས་ག་ཟླ་ཚེས་པ་15འི་ཉིན་ཀ་སངས་རྒྱས་ནས་ས་ག་ཟླ་ཚེས་པ་15་ནས་དྲུ་གུ་རྩིས་གཞི་བར་དུ་ཞག་49་ཏག་ཏག་ཡོད་རེད། དེ་བར་དུ་ཆོས་གང་གསུངས་ཡོད་མ་རེད། ཆོས་གང་མ་གསུངས་པ་བྱས་རྗེས་སྤྱིར་བཏང་དེ་འདྲ་བྱས་ཕར་བཞུགས་བསྡད། ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་དཔེ་སངས་རྒྱས་རྟོགས་པ་མཐོ་པོ་ཞེ་པོ་ཅིག་ལ་ཕེབས། ཞེ་པོ་ཅིག་དེ་སྤྱིར་བཏང་དེ་ཡོད་ཙང་། ཨ་ནི་མར་ཆོས་མི་མང་པོ་ཅིག་ལ་མར་གསུང་གི་དེ་ནི་གོ་ཡ་ཐུབ་ཀྱི་ཡོད་མ་རེད་པ། དེ་སོང་ཙང་ཆོས་ཀྱི་དམིགས་བསལ་གང་མ་གསུངས་པ་རེད། ད་དེ་ནས་བྱས་ཨ་ནི་ཕར་དྲུ་གུ་རྩིས་གཞི་བར་དུ་ཆོས་མ་གསུངས་པ་བྱས་འདུག་བྱས་ཡོང་དུས་ལྷའི་དབང་པོ་བརྒྱ་བྱིན་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་གིས་སངས་རྒྱས་བཅོམ་ལྡན་འདས་ལ་ཡར་བསྐུལ་བྱས། ད་འདུག་སེ་མ་བཞུགས་རོགས་གྱིས། ཁྱོད་རང་སངས་རྒྱས་གོ་འཕང་ཐོབ་གང་ག་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གོ་འཕང་ལ་ཕེབས་ཚར་རེད། ད་དུས་ཚོད་དུ་ཆོས་འཁོར་བསྐོར་རོགས་གནང་། ཆོས་འཁོར་བསྐོར་རོགས་གནང་ཟེར་དུས་གཞན་པ་ཁ་ཁ་མ་ཆོས་གསུང་རོགས་གནང་ཟེར་གྱི་ཡོད། ད་ཆོས་བཤད་རོགས་གྱིས། བརྒྱ་བྱིན་དང་དེ་ཚོ་གསོལ་བ་སྨོན་ལམ་བཏབ། ད་འདི་མ་འདྲ་ཞེ་པོ་ཅིག་ད། བརྒྱ་བྱིན་གྱིས་གསོལ་བ་སྨོན་ལམ་བཏབ་རེད། བརྒྱ་བྱིན་གྱིས་ག་རེ་ཟེར་ན་དུང་དཀར། དུང་དཀར་པོ་ཅིག་ཕུལ་བྱས་ཨ་ནི་གསོལ་བ་བཏབ་ནས་ད་ཆོས་འཁོར་བསྐོར་རོགས་གནང་། དུང་དཀར་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐུ་ངོ་བཏང་བྱས་བོད་གངས་ཅན་གྱི་སྒོག་པ་རི་ཟེར་ཞིག་ལ་བོས་ཤོག་སྒོག་པ་རི་ཟེར་དུས་དགའ་ལྡན་གྱི་ཕར་ཕྱོགས་གླིང་སྐོར་གྱི་ཕྱི་ལ་ཡོད་དེ་འཇོག་གི་རི་དེ་རེད། མ་འོངས་པ་ན་རྒྱལ་བ་བློ་བཟང་གྲགས་པ་ཟེར་མཁན་ཞིག་གིས་གཏེར་ནས་བཏོན་གྱི་རེད་བྱས་ནས། དེ་སྦས་བཞུགས་རེད། ད་ཞེ་པོ་དང་། དངོས་གནས་སྐྱེས་བུ་དམ་པ་དེ་ཚོ་ཧ་ལས་ས་ཡ་རེད་འདུག་པ། རྒྱལ་བ་བློ་བཟང་གྲགས་པ་ཟེར་མཁན་ཅིག་ཨ་མདོ་ལ་འཁྲུངས་དུས་འཇོག་གི་འདི་འདྲས་ཀྱི་མཁས་པ་ཆེན་པོ་ཅིག་གིས་གཏེར་ནས་བཞེས་ཀྱི་རེད། དེ་དུས་རྗེ་རིན་པོ་ཆེ་བྱོན་རྒྱུ་རེད་པ། གཞུག་གུ་གཞུག་གུ་རེད་པ། དེ་གཏེར་སྦས་བཞུགས་དུས་དང་གཞུག་གུ་རྗེ་རིན་པོ་ཆེ་གིས་ད་ཡིན་ནས་གཏེར་ནས་བཞེས་བྱས། ཡི་གེ་དགའ་ལྡན་ལ་ཡང་ཡོད་རེད་དང་པོ། གཞུག་གུ་འདི་བྱང་ཆོས་རྗེ་རྗེ་དབུ་མ་ཕྱག་བཏབ་དུས་འདི་དབྱངས་ལྡན་ལ་མར་རྗེ་རིན་པོ་ཆེ་གིས་མར་གནང་བ་རེད། འོ་དེ་ཡོད་དེ་འཇོག་ང་ཚོ་སྔོན་མ་ད་ཁྱེད་རང་ཚོ་རྒན་གོག་ཚོ་ལ་མཇལ་མྱོང་ཡོད་ཀྱི་རེད། སྔོན་མ་ཡོད་དེ་འཇོག་གི་བྱང་པ་ཐུགས་སྤྲུལ་སྐུ་མདུན་ལ་ཡོད་དེ་འཇོག་གི་དུང་དཀར་དེ་རེད། དུང་དཀར་རྩ་ཆེན་པོ་ཞིག་འོ་ད་དུང་དཀར་འོ་དེ་རེད། ལྷའི་དབང་པོ་བརྒྱ་བྱིན་གྱིས་དུང་དཀར་འདི་སངས་རྒྱས་བཅོམ་ལྡན་འདས་ལ་ཕུལ་ནས་ཨ་ནི་ཆོས་འཁོར་བསྐོར་རོགས་གནང་ཟེར་ཡག་གི་དུང་དཀར་རྩ་ཆེན་པོ་འདི་རེད། ད་དུང་ལོ་རྒྱུས་ཞེ་པོ་ཅིག་ཡོད། ད་ཧ་ལས་པའི་ལོ་རྒྱུས་ཡ་མཚན་པོ་ཡོད་རེད། ཞེ་པོ་ཅིག་ཡ་མཚན་པོ། ད་ཟེར་སྲོལ་ལ་བྱས་ན་དུང་དཀར་འདི་ཅིག་དགོན་པ་ག་འདྲ་ཞིག་ལ་སླེབས་པ་དང་ཅིག་ས་ཆ་ག་འདྲ་ཞིག་སླེབས་ཡོད་ན་ས་ཆ་དེ་དཔེ་ཅིག་འཚོ་བཅུད་ཡོད་བཅུད་ཡག་པོ། ཨ་ནི་དགོན་པ་ཞིག་ནང་སླེབས་ཡོད་ན་དགོན་པ་དེ་གྲྭ་པ་དཔེ་ཚོགས་ཆེན་པོ་དཔེ་ཆ་ཡག་པོ། འབྲས་སྤུངས་དགོན་པ་དེ་སྔོན་གཉིས་ནས་ཡག་པོ་ཞེ་པོ་ཅིག་ཡོང་དུས་ཡ་དེ་དུང་དཀར་འདི་དེ་འདྲས་ཀྱི་རྟེན་འབྲེལ་གྱི་ཁྱད་ཆོས་ཡོད་བྱས་ནས་དེ་འདྲས་ཟེར་གྱི་ཡོད་རེད་ད། ད་100%་ད་མ་གཏོགས་དུང་དཀར་ཡིན་གྱི་མ་རེད། གྲྭ་པའི་འུ་ཐག་གི་ར་བཞེངས་ཡོད་རེད་པ། ད་དུང་དཀར་དེ་ཡར་ཕུལ་བྱས་ཆོས་འཁོར་གསུང་རོགས་གནང་བྱས་ནས་ཆོས་སྐོར་ར་གནང་བྱས་ནས་མར་གསུངས་བྱས། ད་ང་ཚོས་དྲུག་པ་ཚེས་བཞི་རྩ་ཆེན་པོ་ཞེ་པོ་ཅིག་བརྩི་ཡ་དེ། དྲུག་པ་ཚེས་བཞི་ཉིན་ང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་ད། ཆོས་ཐེངས་མ་དང་པོ་དེ་འོ་དེ་དུས་གསུངས་པ་རེད། ད་དེ་ཆ་ང་ཚོ་ག་རེ་ཟེར་ན་དྲུག་པ་ཚེས་བཞི་དེ་བཏུང་ཡག་གི་ཉིན་མོ་ཅིག་བརྩི་གི་ཡོད་རེད་པ། དེ་ཉིན་ཀ་ཆང་བཏུང་གི་ཡོད་རེད། བེ་ཤ་བཏུང་གི་ཡོད་རེད། མང་པོ་ཅིག་ར་བཟི་ཡག་གི་དུས་ཚོད་ཅིག་བརྩིས་བྱས་ཉིན་དཀར་རྫོགས་ཡག་གི་དུས་ཚོད་ཅིག་མ་གཏོགས་དྲུག་པ་ཚེས་བཞི་ཆོས་གསུངས་པའི་དུས་ཆེན་ཡིན་པ་ཞིག་ད་ལྟ་ཧ་གོ་འདི་དགོས་ཡོད་མ་རེད་པ། དྲུག་པ་ཚེས་བཞི་ཆང་ཡིན་ས་ག་ད་ག་ཆང་ཡིན་ས་ཅེས་ཅིག་བཙོག་ག་ཞིག་རེད་པ། མི་སུ་མེད་ཅེས་བ་ཕྱུགས་གསོས་འདི་བྱས་ཏེ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡང་འོ་མ་ཕུལ་གྱི་མ་གཏོགས་ཆུ་ཆང་ཅང་ཕུལ་གྱི་མི་འདུག་ག། ང་རང་ཚོ་ས་ག་ད་ག་ཆང་ཡིན་ཟེར་ནས་ད་ཕལ་ཆེར་དེ་རིང་ཙམ་ནས་ཕར་བཙོ་ཡག་གི་གྲ་སྒྲིག་བྱེད་ཀྱི་ཡོད་རེད། ཚེས་པ་15་ཉིན་ཀ་བཏུང་ཡག་གི་ཆང་ཅིག་དགོས་ཡོད་མ་རེད། མི་ཚོ་དགེ་བ་སྒྲུབ་ཧུར་ཐག་པ་ཐག་བྱས་དེ་ཉིན་ཀ་སྲིན་པོ་ཡིན་ཕྱིན་ནས་ཅེས་ཁ་བཙུམ་བྱས་བསྡད་ཀྱི་ཡོད་ཟེར། ད་ང་ཚོ་དེ་ཉིན་ཀ་ཆང་བཏུང་ར་བཟི་སྐྱག་ལ་ཡི་རྒྱབ་གང་ག་བྱས་སྡོད་ཡག་ཅིག་དེ་ཉིན་ཀ་ཡོང་གི་བསྡད་ཀྱི་འདུག་ག། ཡག་པོ་འདུག། འོ་འདུག་སེ་རེད། ད་ང་ཚོ་ཨ་ནི་དུས་ཆེན་འདི་ཡང་ངོ་སྤྲོད་དུ་ཞུས་པ་ཡིན་ན་ཚེས་པ་8་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་དཔེ་རབ་བྱུང་སྒྲུབ་པའི་ཉིན་གང་གི་དུས་ཆེན་རེད། ད་སང་ཉིན་གནངས་བཞི་ཅིག་ཕར་ཆགས་འགྲོ་གི་ཡོད་རེད་པ། འོ་དེ་ཚེས་པ་8་བྱས་ནས་རབ་བྱུང་སྒྲུབ་པའི་དུས་ཆེན། དེ་ནས་ཚེས་པ་15་ཉིན་ལ་དུས་ཆེན་གསུམ་འཛོམས་དེ་རེད། སྐུ་བལྟམས་པའི་དུས་ཆེན་བྱས། དེ་ནས་ལྷུམས་སུ་ཞུགས་པ་བྱས། སངས་རྒྱས་པའི་དུས་ཆེན། ད་ཚེས་པ་15་དེ་དུས་ཆེན་གསུམ་འཛོམས་སུ་ཞེ་པོ་བརྩི་གི་རེད་ད། སྐུ་མར་ལྷུམས་སུ་ཞུགས་པ་ཟེར་དུས་ཨ་མའི་ཁོག་པ་ནང་ལ་འཁོར་བ་བྱས། དེ་ནས་བལྟམས་པ་ཟེར་དུས་མར་འཁྲུངས་པ་བྱས། ཨ་ནི་གཞུག་གུ་དེ་སངས་རྒྱས་དུས་ས་ག་ཟླ་ཚེས་པ་15་ཉིན་ལ་སངས་རྒྱས་འདུག་པ། ད་དེའི་བར་དུ་ལ་ལོ་མང་པོ་ཡོད་ད་ཡ། ལོ་གཅིག་གི་ས་ག་ཟླ་ཚེས་པ་15་ཉིན་ལ་སྐུ་བལྟམས་ཡག་ད་དེ་གང་གི་དེ་དེ་འདྲའི་བྱས་འགྲོ་མ་དེ་འདྲ་ཡོང་ཤེས་ཀྱི་མ་རེད་པ། དུས་ཆེན་དེ་གང་གི་དེ་ཁྱད་ཡོད་ཟེར་ལབ་རེད་མ་གཏོགས་གཅིག་གི་ཡང་དེ་ཉིན་ཀ་གང་གི་དེ་ཉིན་ཀ་ཅག་རེ་སྐྱབས་ཀྱི་དེ་ཉིན་ཀ་ཡིན་དགོས་ཟེར་ནས་དེ་ཟེར་གྱི་ཡོད་མ་རེད། ད་འདི་གལ་ཆེན་པོ་ཞེ་པོ་བརྩི་གི་རེད། དུས་ཆེན་འདི་གལ་ཆེན་པོ་ཞེ་པོ་བརྩི་གི་རེད། དེ་ནས་ཕར་བརྩིས་རེད། དྲུག་པ་ཚེས་བཞི་ཟེར་དེ་འོ་དེ་རེད། འདི་བུ་དོ་ཞག་49། ད་དེ་ཞག་ང་ཚོ་ཡང་ཅིག་སྤྱི་ཚོགས་ནང་ཡང་གོང་མ་ཚོས་སྐད་ཆ་སོགས་བྱས་བྱས་ཞག་49་བར་དུ་གསོལ་ཁ་ཉར་དགོས་ཡ་དེ། ས་ག་ཟླ་ཚེས་པ་15་ནས་བྱས་དྲུག་པ་ཚེས་བཞི་བར་དུ་49་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་49་བར་དུ་ཆོས་གསུངས་ཡོད་མ་རེད། དེ་སོང་གསོལ་ཁ་ཉར་དགོས་ཟེར་འདི་ཟེར་མཁན་དེ་འདུག་ག། དེ་དེ་འདྲ་མ་རེད་ད། དེ་འདྲ་མ་རེད། ག་རེ་ཟེར་ན་49་བར་དུ་གསོལ་ཁ་ཉར་དགོས་ཡ་དེ་49་བར་དུ་སྐྱེ་བ་ལེན་ཐུབ་ཀྱི་ཡོད་མ་རེད། ད་རིང་མཐའ་རེད་ད། ཁ་ཤས་བདུན་ཕྲག་གཅིག་ནས་སྐྱེ་བ་ལེན་ཐུབ་ཀྱི་ཡོད་རེད། ད་རིང་ཤོས་49་བར་དུ་བསྡད་ཀྱི་ཡོད་རེད། 49་ཕན་ཆད་དུ་སྡོད་མཁན་ཡོད་མ་རེད། ཁོ་སྐྱེ་བ་ལེན་ཐུབ་ཀྱི་མེད་ཙང་ད་ཁོ་ཟ་ཡག་ཅིག་དགོས་ཀྱི་ཡོད་རེད་པ། ཟ་ཡག་ཅིག་དགོས་ཀྱི་ཡོད་ཙང་དེ་རིང་འདིར་རྩམ་པ་མེ་སྲེག་བཏང་ནས་དྲི་མ་ཟ་ཡག་ཅིག། ད་དེ་མ་གཏོགས་ཡོད་མ་རེད། དངུལ་འཛིན་མང་པོ་བདག་པོ་རྒྱག་ཡོད་ནའི་ལས་འོ་ད་དེ་མ་གཏོགས་ཡོད་མ་རེད། ཨ་ནི་ཁང་པ་ཞེ་པོ་ཅིག་ག་ཀླུའི་ཕོ་བྲང་ནང་བཞིན་བྱས་ནའི་ལས་དེ་ནི་ང་དྲི་མ་ཟ་རྒྱུ་རེད་མ་གཏོགས་ཅིག་གི་ཁག་པོ་ཁག་པོ་རེད་པ། དེའི་ཕ་གིའི་གསོལ་ཁ་དེ་ཡག་པོ་ཞིག་བཏང་བྱས་མནའ་མས་བཏང་གི་ཡིན་ན་མག་པས་བཏང་གི་ཡིན་ན་སུས་བཏང་གི་ཡིན་ན་དེ་གསོལ་ཁ་དེ་ཅིག་བཏང་བྱས་བསྔོ་བ་སྨོན་ལམ་ཡག་པོ་རྒྱག་རོགས་བྱས་ན་ད་ཁ་ལ་སླེབས་ཀྱི་རེད་དེ། ད་གང་ཟེར་ཨ་ལ་པ་ལ་དེ་བྱས་ཅིག་ལབ་བཞག་ན་ཁ་ལ་སླེབས་ཡག་དེ་ཁག་པོ་ཁག་པོ་རེད། དཔེ་ཁག་པོ་རེད། ཞེ་པོ་ཁ་ལ་སླེབས་ཡག་ཁག་པོ་རེད། ད་དེ་ཤག་དེ་ད་ཧ་ལས་ཡག་རེད་ཤག། དཔེ་ཁག་པོ་རེད་ཤག། ད་དེ་ཤག་དུས་ནི་ཡ་མཚན་པོ་ཤོད་ཁག་པོ་ཞེ་པོ་ཅིག་རེད་ཤག། དཔེ་ཁག་པོ། གཟུགས་པོ་འོད་དེ་ཚེ་ཅང་ནད་གི་མི་འདུག་བ། ང་དེ་མ་ཕི་རྒྱ་རྒྱབ་ཤག་ན་ཡག་པོ་ཡོད་སེམས་ཡོད་ཀ། ང་མགྱོགས་མགྱོགས་པོ་ཞིག་མ་བཏང་ཤོག་འདུག་བ། དེ་གས་ཅང་བརྩི་མི་འདུག་བ། དེ་གས་ད་ཡག་པོ་སེ་ཅང་མི་འདུག། ད་དཔེ་ཆ་ནང་ནས་བཤད་དེ་འདྲ་བཤད་ཤག། 49་བར་དུ་ཉར་དགོས་མཁན་ཅིག་བཤད་ཤག་རེད། ད་རིང་མཐའ་རེད། ང་ཚོས་ཧ་གོ་གི་མ་རེད་བ། སྐྱེ་བ་ག་དུས་ལེན་ཡོད་ད་ག་དུས་བར་དུ་བསྡད་ཡོད་དེ་ང་ཚོ་མངོན་ཤེས་མེད་ད་ང་ཚོས་ཤེས་ཐུབ་ཀྱི་མ་རེད་བ། ད་ཁོ་49་བར་དུ་བསྡད་སོང་ན་ཨ་ནི་ཁོ་མི་ལྟོ་ཟ་ཡག་ཅིག་དགོས་རེད་བ། ད་ནམ་རྒྱུན་རེ་གཅིག་རྒྱུན་ནས་འདྲ་མ་འདྲ་ཟས་ཆོག་གི་རེད། ཇ་ཅི་ད་ཇ་སུན་མ་བཏུང་ཆོག་གི་རེད། མངར་མ་བཏུང་ཆོག་གི་རེད། འདྲ་མ་འདྲ་ཚལ་འདྲ་མ་འདྲ་ཟས་ཆོག་གི་རེད། ད་དེ་དུས་ཆ་ཚང་དུ་སོ་རེད་ས་རེད། ད་དྲི་མ་དེ་རྩམ་པ་མེ་སྲེག་བཏང་ཤོག་གི་དྲི་མ་དེ་བྱུང་ནས་དེ་རེད། དེ་མ་གཏོགས་ག་གེ་ཅིག་ཡོད་མ་རེད། ག་གེ་ཅིག། ད་ང་རང་ཚོའི་སྐྱབས་འགྲོ་བྱེད་ས་དེ་སུ་ཆགས་འདུག། སངས་རྒྱས་བཅོམ་ལྡན་འདས་སྟོན་པ་བཀའ་དྲིན་ཅན། འོ་འདི་ཆགས་བསྡད་ཡོད། ད་ནང་པ་སངས་རྒྱས་པ་ཟེར་སངས་རྒྱས་དེ་སངས་རྒྱས་བཅོམ་ལྡན་འདས་རེད། ད་ནི་ང་ཚོ་གཙུག་ལག་ཁང་ལ་ཡང་སྐུ་འདྲ་བཞེངས་ཤོག་རེད་པ། ཨ་ནི་གཙུག་ལག་ཁང་དུ་ཇོ་བོ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དགུང་ལོ་12་ལ་སླེབས་ཏེ་འགྱོ་གི་ལོ་ཚད་རེད། དགུང་ལོ་12་ཀྱི་ཁ་ཐུག་གི་ད་སྐུ་ཚད་ཡིན་ཟེར་གྱི་ཡོད་རེད། ར་མ་ཆེ་བའི་ཇོ་བོ་དེ་དགུང་ལོ་8་ཀྱི་སྐུ་ཚད་རེད། ཨ་ནི་རྩེའི་ཇོ་བོ་དེ་དགུང་ལོ་6་གི་སྐུ་ཚད་རེད། ཇོ་ལོ་ཀེ་ཤྭ་རེད། དེ་དགུང་ལོ་6་གི་སྐུ་ཚད་རེད། ར་མ་ཆེ་བའི་ཇོ་བོ་ཇོ་བོ་མི་བསྐྱོད་རྡོ་རྗེ་དེ་དགུང་ལོ་8་ཀྱི་སྐུ་ཚད་རེད། གཙུག་ལག་ཁང་གི་ཇོ་བོ་ཤཱཀྱ་མུ་ནེ་དེ་དགུང་ལོ་12་ཀྱི་སྐུ་ཚད་རེད། འོ་ད་འཛམ་བུ་གླིང་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཡོད་དེ་འཇོག་གི་ཅིག་ད་སྐུ་འདྲ་མ་བཞེངས། ད་ད་དུང་གང་ལ་ཞེ་པོ་ཅིག་སྐུ་རྩ་ཆེན་པོ་ཞིག་ཡིན་ཟེར་གྱི་ཡོད། ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་བཞུགས་པའི་ཁ་ཐུག་ལ་ཡང་བཞེངས་ཤིག་ཡོད་རེད། ལྷའི་བཟོ་བོ་བི་ཤྭ་ཀརྨ་ས་དེ་བཞེངས། དེ་ལ་རབ་གནས་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཡོད་རེད། ད་སྔོན་མ་བོད་ལ་ཡོད་མ་རེད་དེ། ང་རང་ཚོ་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ཟེར་དེ་དཔེ་འཇོན་ཐང་ཞིག་ཁུལ་ཙང་དེ་གང་ང་ཚོའི་ལུང་པ་ཡོད་བཤད་རེད། དེ་གང་ང་ཚོའི་ལུང་པ་ཡོད་བཤད། གཅིག་བལ་ཡུལ་ལ་ཡོད་རེད། གཅིག་རྒྱ་ནག་ལ་ཡོད་རེད། གཅིག་ཕ་གི་ལ་དྭགས་ངོས་དེ་ཕར་ཡོད་རེད། གསུམ་ཀ་ལ་ང་ཚོ་རང་ཚོ་སྲོང་བཙན་སྒམ་པོས་གནང་བ་རེད། ཨོ་ད་ཞེ་པོ་ཅིག་བྱུང་བ་ད། ད་དེའི་བཀའ་དྲིན་གྱིས་ད་ལྟ་ང་ཚོ་བོད་ལ་ཡང་ཇོ་ཤཱཀ་རྣམ་གསུམ། ང་ཚོ་མནའ་སྐྱེལ་དུས་ཇོ་ཤཱཀ་རྣམ་གསུམ་ཟེར་ཞིག་འདུག་བ། འོ་འདི་རེད། ད་ཇོ་ཤཱཀ་རྣམ་གསུམ་ཟེར། ད་འདི་ད་ལྟ་བོད་ལ་ཡོད་པའི་བཀའ་དྲིན་གྱིས་ང་ཚོ་ཅིག་ས་ཆུ་ཡུལ་ཆུ་འཛོམས་པོ་ནས་ན་ཚ་དང་ཅིག་ཆུ་མིག་དང་ནད་ལོག་སོགས་ད་དེ་འདྲའི་སྡུག་ཅག་དེ་ཞིག་རང་ཡོང་གི་ཡོད་མ་རེད། ང་ཚོ་འདི་ང་རང་ཚོའི་སྦྱོང་སྐྱོར་ཅང་མ་རེད་ད། ཡོད་ཇོ་བོ་རིན་པོ་ཆེ་དཔེ་མི་སྲིད་རྩ་ཆེན་པོ་གསུམ་པོ་དེ་ག་ཡོད་ཙང་ཨ་ནི་དེའི་བཀའ་དྲིན་གྱིས་ང་རང་ཚོ་ལ་ཡག་ཡག་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་རེད། ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས་ཟེར་དུས་འོ་དེ་རེད་དོ། ད་འདི་ས་ག་ཟླ་ཟེར་དེ་ཞེ་པོ་ཅིག་དུས་ཚོད་ཡག་པོ་ཞེ་པོ་ཅིག་བརྩི་དགོས་ཡ་དེ་འོ་འདུག་སེ་རེད། ཚེས་པ་1་ནས་བྱས་སངས་རྒྱས་བཅོམ་ལྡན་འདས་ཆོས་ལ་ཕེབས་ཡག་གི་གྲ་སྒྲིག་དེ་ག་གནང་སོང་ང་། དེ་ནས་ཚེ་ཕོ་བྲང་ནང་ནས་བྲོས་ཡོང་ཡ་དེ་ཚེས་པ་7་ཉིན་ཀ་རེ་བྲོས་སོང་ང་། 8་ཉིན་ཀ་རེ་གྲྭ་པ་ན་དེ་ནས་བྱས་རེ་རེ་བྲིས་ནས་ཨ་ནི་དཔེ་སྒོམ་བསྙེན་སྒྲུབ་བྱས་བྱས་ཞེ་པོ་ཅིག་སྐུ་ལས་བསྐྱོན་སོང་ང་། ད་གཞུག་གུ་དེ་ཆོས་གསུངས་ནས་ད་ལྟ་ག་ཚོད་ཅིག་ཕན་ཐོགས་ཀྱི་འདུག། སངས་རྒྱས་བཅོམ་ལྡན་འདས་ཞེ་པོ་ཅིག་ཕན་ཐོགས་ཀྱི་འདུག་ག། ང་རང་ཚོ་ལ་ཕན་ཐོགས་ཀྱི་ཡོད་རེད། སྒོར་ཚོ་དེ་ཚོ་ཕན་ཐོགས་ཀྱི་རེད། མང་པོ་ཞེ་པོ་ཅིག་ལ་ད་ཆོས་ཕན་ཐོགས་ཀྱི་འདུག་ག། ཞེ་པོ་ཅིག་ཕན་ཐོགས་ཀྱི་འདུག་ག། ཨོ་དེ་རེད། གྲོད་ཁོག་རྒྱགས་ཡག་གཅིག་པོ་བྱས་ན་ང་ཚོ་ཟ་རྒྱུ་འཐུང་རྒྱུ་གཅིག་པོ་ཡོང་གི་རེད་དེ། སེམས་རྒྱགས་ཡག་དེ་ཆོས་ཀྱིས་རྒྱགས་རྒྱུ་རེད་ཤག་མ་གཏོགས་སེམས་ལྟོ་ཆས་ཀྱིས་རྒྱགས་ཡག་མི་འདུག་ག། སེམས་གུ་ལུག་རྒྱགས་ཡག་མི་འདུག་ག། སེམས་ཆོས་བྱས་ནས་རྒྱག་དགོས་ཀྱི་མ་གཏོགས་ཅིག་གིས། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གིན་ཕོ་བྲང་ནང་བཞུགས་བསྡད་པའི་ཁ་ཐུག་ལ་ཡ་བསམ་བློ་ཞེ་པོ་ཅིག་གི་དཔེ་རླབས་ཆེན་པོ་དང་གཏིང་ཟབ་པོ་བཏང་སོང་། ཡ་ད་རྒས་དེ་ལ་གཅིག་བྱས། ན་ཡག་དེ་གཅིག་བྱས། ཨ་ནི་གཞུག་གུ་དེ་ཤི་ཡག་དེ་གཅིག་བྱས། འདི་གས་གཅིག་ཐག་ཆོད་པ་ཡག་པོ་ཞིག་མ་བྱུང་ན་ད་འདུག་བསྡད་ནི་རྒྱུན་ནས་ཡོང་ས་མ་རེད་ས། ཨ་ནི་གྲྭ་པ་བྱེད་ཡག་རང་རྩིས་བཏང་བྱས། ང་ཚོ་སྟོན་པ་དེ་སྟོན་པ་དྲང་བདེན་གྱི་ནས་མ་འདྲ་བ་ཆགས་རེད་ཟེར་དགོས་ཀྱི་འདུག་ག་ས། ང་ཚོ་སྟོན་པ་དེ་ལས་ཀ་མ་སྐྱིད་པ་དང་ཟ་རྒྱུ་འཐུང་རྒྱུ་མ་རག་པ་དང་། དེ་འདྲས་བྱས་བྱས་ཡར་གོ་མ་ཕྱིན་དུས་ཡོད་སུ་འདྲ་མ་རེད་ད། གྲྭ་པ་ཅིག་ད་ཕོ་བྲང་ནང་ལ་ཞེ་པོ་ཅིག་གི་དཔེ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་ད་ག་རོགས་མ་ཅིག་ཡོད་རེད་དེ། དེ་གས་གང་ག་བློས་བཏང་བྱས་ཆ་ཚང་བཞག་ནས་གྲྭ་པ་ཅིག་ག་རི་ཁྲོད་ལ་ཡར་ཕེབས་སོང་། དེ་རེད་མ་གཏོགས་ཅིག་གི་ད་ག་སེ་མི་ཅིག་སྒྲུབ་ནས་སུ་འདྲ་ཅིག་ཡར་ཡར་རི་ཁྲོད་ལ་ཡར་ད་ང་ཚོ་ཨ་ནེ་མཉམ་མེད་སྐད་ཆ་བཤད་རེད་བ། རི་ལ་བསྡད་ནས་ཆེས་མ་ཡིན་རླུང་ལ་ཕར་ནས་ཀླད་མ་ཅིག་བསད་དེ་འདི་ཅིག་མ་རེད་ད། ཟན་ཚོད་རེད་དེ་དཔེ་མི་སྲིད་ཨ་ལས་ཤོག་ད། དངོས་གནས་ཁོ་རང་ཕོ་བྲང་ནང་བཞུགས་བསྡད་ནས་དཔེ་རྒྱལ་པོ་བྱས་ནས་ད་དུས་ནས་རྒྱུ་ནོར་ལོངས་སྤྱོད་ལ་ཐོགས་པ་མེད་པ་དཔེ་ཤི་ཤི་པུ་ཏོ་སྐྱིད་ཤིང་སྐྱག་པ་བྱས་ནས་བསྐྱལ་ཡོད་རེད་དེ། དེ་གས་གང་ག་བཞག་བྱས་དེ་གས་ལ་འཇམ་མེད་པའི་གཟིགས་བྱས། ཨ་ནི་བརྒྱ་ཆ་100་ཐམ་པ་ཆོས་ལ་གནང་བྱས་ཆ་ཚང་བློས་བཏང་བྱས་ཕེབས་སོང་། ད་གཞུག་གུ་དེ་དངོས་གནས་དཔེ་ན་མ་དགོས་པ་ཚ་མ་དགོས་པ་ཤི་མ་དགོས་པ་རྒ་མ་དགོས་པ་ཞེ་པོ་ཅིག་བཀྲ་ཤིས་ལོ་ལེགས་ཕུན་སུམ་ཚོགས་པ་ཅིག་ག་འདྲ་ད་ཕེབས་སོང་། སྐྱེས་བུ་དམ་པ་ཟེར་དེ་དངོས་གནས་འགྲིག་གི་མི་འདུག་ག་རང་དབང་ཡོད་ཆགས་རེད། ཤི་ཡག་དེ་སོ་སོའི་རང་དབང་རེད། ན་ཡག་དེ་སོ་སོའི་རང་དབང་རེད། འོ་ཡ་ད་ང་ཚོ་ཅིག་སྐྱེས་པ་རེད་ཤི་བ་རེད། ཨ་ནི་དེ་གི་ཐོག་ལ་ཡ་ཅིག་ད་ལྟ་མི་རྒན་རིན་པོ་ཆེ་ཁོ་ན་ཚོ་ནས་ཤི་ཕྱིན་ནས་རང་དབང་ཐོབ་པ་ཅིག་དེ་ང་ཚོ་ཁག་པོ་ཁག་པོ་རེད། ཡོང་ཡག་ཁག་པོ་ཞེ་པོ་ཅིག་རེད་དེ། ད་ཡིན་ནའི་ཅིག་ག་ལ་གང་འཚམ་ལ་ང་ཚོ་འགྱོད་པ་སྐྱེ་མ་དགོས་པ་ཅིག་ང་ཚོ་འཆི་དགོས་ཀྱི་རེད། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་སྐྱབས་སུ་འགྲོ་ས་བླ་མ་དེ་ཞེ་པོ་ཅིག་གི་དཔེ་རྩ་ཆེན་པོ་ཡག་པོ་ཞེ་པོ་ཅིག་འདུག་ག་འོ་ཡ་ད། སྟོན་པ་འདི་ག་ལ་གང་འཚམ་ཅིག་ང་ཚོས་ད་ངོ་དེ་མ་སོང་ནས་ཤེས་ཡོང་བ། ཤེས་ཡིན་ཡ། སྟོན་པ་སྟོན་པ་ཟེར་ཡ་ཞིག་མ་གཏོགས་ཅིག་ག་འདྲ་ཡིན་མིན་ང་ཚོས་ཧ་གསལ་ཞིག་ཀྱང་གོ་ཡོད་མ་རེད། ཨ་ནི་ག་འདྲའི་འཁྲུངས་ཡོད་མེད་དང་དཀའ་བ་ག་ཚོད་སྤྱད་ཡོད་མེད་དང་དེ་གས་ང་ཚོས་རྒྱུས་ཞིབ་རང་ཡོད་མ་རེད་པ། ད་ག་ལ་གང་འཚམ་ཅིག་ངོ་ཤེས་པ་རེད། ད་ང་ཚོས་སྟོན་པ་འདིའི་རྗེས་སུ་ཡང་ཁ་མིག་ཡར་ལྟ་བྱས་ནས་སྟོན་པ་འདིའི་རྗེས་སུ་ཡང་བསླབ་དགོས་རེད། ཆོས་བྱས་ཆོས་བྱས་ཟེར་ཡ་དེ་ག་ཅི་ཞིག་རེད་ཟེར་ན། དེ་ལྟ་བུའི་སྟོན་པ་དངོས་གནས་ཅིག་རྣམ་དཔྱོད་ཅན་ཐུགས་བཟང་པོ་ཞེ་པོ་ཅིག་ཡོད་དེ་ཉོག་གི་སྟོན་པ་རྩ་ཆེན་པོ་ཞེ་པོ་འདུག་བ། དེའི་རྗེས་སུ་ཡང་འབྲང་རྒྱུ་ཡིན་པ་རེད། དེའི་རྗེས་སུ་ཡང་སློབ་རྒྱུ་ཡིན་པ་རེད། ད་ཆོས་བྱས་ཟེར་འདུག་བ། ཆོས་བྱས་ཟེར་དེ་ག་འདྲས་བྱེད་དགོས་ཟེར་ལབ་ཡོང་དུས། ད་ང་ཚོ་འདི་ཚིག་གཅིག་ནང་ལ་མར་བྲིས་བཞིན་སྟབས་བདེ་པོ་ཞིག་འདུག་བ། ག་འདྲས་བྱེད་རེད་ཟེར་ལབ་ཡོང་དུས། རེ་བ་དེ་གཅིག་ད་ཡག་ཤོས་དེ་ལ་བརྒྱབ། གྲ་སྒྲིག་དེ་སྡུག་ཤོས་དེ་ལ་བྱེད་དགོས་ཀྱི་ཡོད་རེད། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་པ་དང་སྤྱི་བཏང་མི་གཅིག་གིས་གཅིག་འགྲོ་སྟངས་སོགས་བཤད་པ་ཡིན་ན། ད་རེ་བ་དེ་ཡག་ཤོས། དངོས་གནས་གཅིག་སངས་རྒྱས་གོ་འཕང་དང་དེ་ཚོ་ལ་ཡང་རྒྱག་དགོས་ཀྱི་ཡོད་རེད་པ། རེ་བ་དེ་འོ་དེ་བརྒྱབ། ད་གྲ་སྒྲིག་དེ་སྡུག་ཤོས་ག་རེ་ཟེར་ན། ང་ཚོ་ད་སྡུག་ཤོས་ནང་ལ་སྡུག་ཤོས་དེ་ག་ཟེར་ན་ཤི་རྒྱུ་རེད། དེ་ལས་སྡུག་ཧ་ལམ་ཡོད་མ་རེད་ད། རྐང་པ་བཅག་ལག་པ་བཅག་ག་ཚད་སྨྲེ་སྔགས་ལས་ག་ཚད་བྱས་སོང་ད་ཤི་རྒྱུ་དེ་རེད། ཤི་བ་ལས་སྡུག་པ་དེ་འཛམ་གླིང་འདི་སྒང་ལ་རྒྱུན་ནས་ཡོད་མ་རེད། ད་སྡུག་ཤོས་ཀྱི་ནང་ནས་དཀའ་ངལ་ཆེ་ཤོས་དེ་ཤི་རྒྱུ་དེ་རེད་ད། ད་གྲ་སྒྲིག་དེ་ག་ནས་ཡང་བྱེད་དགོས་རེད་ཟེར་ན། ཤི་ཡག་གི་བསམ་བློ་འཁོར་ནས་ཨ་ནི་དེ་ནས་ཡང་བྱས་གྲ་སྒྲིག་བྱེད་དགོས། ད་ཤི་ཡག་གི་བསམ་བློ་འཁོར་ནས་གྲ་སྒྲིག་བྱེད་དགོས་རེད། ཤི་ཡག་གི་བསམ་བློ་འཁོར་ནས་གྲ་སྒྲིག་བྱེད་དགོས་རེད། ད་རེ་བ་དེ་མེད། སངས་རྒྱས་གོ་འཕང་དང་ཅིག་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཡག་དང་དེ་འདྲའི་གི་ཆེད་དུ་ང་ཚོས་རེ་བ་རྒྱབ་ཆོག་གི་རེད་བ། འོ་དེ་རེད། དེ་འདྲ་ཞིག་རེ་བ་རྒྱབ་ཆོག་གི་རེད་དེ། གྲ་སྒྲིག་དེ་ད་དངོས་གནས་དེ་རིང་ཤི་ན་ག་འདྲ་བྱས་ཡོང་། སང་ཉིན་ཤི་ན་ག་འདྲ་བྱས་ཡོང་། དོ་དགོང་ཤི་ན་ག་འདྲ་བྱས་ཡོང་། འོ་དེ་འདྲའི་གི་བསམ་བློ་ཞིག་བཏང་དགོས་ཡོད། ངས་དེ་དཔེ་ཞིག་བཞག་པ། དཔེར་ན་ང་ཚོ་སྤུ་གུ་སློབ་གྲྭ་ཡིག་ཚད་གཏོང་མཁན་གྱི་སྤུ་གུ་གཅིག་ངོས་ནས་ཆ་བཞག་ནའི་འདྲ། ཨ་མ་གཅིག་ངོས་ནས་ཆ་བཞག་ནའི་འདྲ། ཨ་ནི་རེ་བ་དེ་སློབ་གྲྭ་ཡག་ཤོས་གཅིག་དང་སློབ་གྲྭ་གཅིག་སློབ་གྲྭ་ཆེན་མོ་དེའི་ནང་ནས་ཀྱང་དངོས་གནས་གཅིག་སློབ་གྲྭ་དཔེ་གཅིག་ཚད་དང་ལྡན་པ་ཡག་ཤོས་གཅིག་ལ་ཡང་རེ་བ་རྒྱག་གི་འདུག་བ། དེ་རེ་བ་རྒྱག་པ་དང་ཆབས་ཅིག་ལ་ཡང་གྲ་སྒྲིག་དེ་གནད་འགག་གཉིས་གསུམ་ཞིག་གྲ་སྒྲིག་མ་བྱས་ན། བརྒྱ་ཆ་100་ཐམ་པ་ལོངས་ཀྱི་རེད་བཤད་ནས་ང་ཚོ་ད་དུང་ཐག་ཆོད་ཐུབ་ཡ་ཡོད་མ་རེད་བ། དེ་དཔེ་ལོངས་ཀྱི་རེད་བཤད་ནས་ལབ་ཐུབ་ཡ་ཡོད་མ་རེད། ད་ཡག་ཤོས་བྱུང་ན་སློབ་གྲྭ་དེ་རེད། འདི་ནས་མ་བྱུང་ན་སློབ་གྲྭ་དེ་འདྲས་ཅིག་དང་། འདི་ནས་མ་བྱུང་ན་སློབ་གྲྭ་དེ་འདྲས་ཅིག་ཟེར་ཕར་ཕྱི་བཤིག་དང་མ་སོང་ན་ནི་རྒྱག་ས་གཅིག་གཉིས་ཅིག་བཞག་བཞག་ན་ཡག་པོ་ཡོད་རེད། དེའི་དུས་ཆེན་ང་ཚོས་ཅིག་བསམ་བློ་བཏང་ས་རེད། ཕྲན་བུ་ཞིག་བཞག་བཞག་ན་ཡག་པོ་ཡོད་རེད། ད་དཔེ་ཡག་ས་གཅིག་པོ་གཅིག་གི་ཐོག་ནས་བསམ་བློ་བཏང་བྱས་རེ་བ་ཏན་ཏན་རྒྱབ་བྱས་ཕྱིན། འདུག་སེ་དངོས་གནས་གྲ་སྒྲིག་དུ་མ་སོང་ནས་རྩ་བ་ཉིད་ནས་མ་བྱས་པ་ཡིན་ན། གཞུག་གུ་སློབ་གྲྭ་ལ་ཡིག་ཚད་མ་ལོངས་པའི་ཁ་ཐུག་ནས་རེད་དོ། བསམ་བློ་ནང་ལ་དཔེ་མི་སྲིད་ཀྱི་ཕོག་ཐུག་ཤུགས་ཆེན་པོ་ཡོང་གི་ཡོད་རེད། ཨ་ནི་སྤུ་གུ་ངོས་ནས་ཆ་བཞག་ན་རེད། རང་ཅག་མ་རེད་བསམ་བསམ་སོང་ལ་ད། ཕ་མའི་ངོས་ནས་ཅིག་ད་དངོས་གནས་མིའི་དཀྱིལ་ངོ་ཚ་བོ་ཁ་སྐྱེངས་པོ་ཞེ་པོ་ཅིག་དགོས་རེད་བ་སེམས་ཁྲལ། ད་ཕ་མའི་བསམ་བློ་ནང་ལ་དང་པོ་ནས་གྲ་སྒྲིག་འདི་བྱས་ཡ། ད་སྤུ་གུ་འདི་སློབ་གྲྭ་འདི་འདྲས་ཞིག་ལ་ཡིག་ཚད་བཏང་། དེ་མ་བྱུང་ན་འདི་འདྲས་ཞིག་ལ་གཏོང་། དེ་འདྲས་བྱས་མ་བྱུང་ན་འདི་འདྲས་ཞིག་གཏོང་བསམ་བསམ་གི་ལམ་ཁ་དང་མ་སོང་ན་མ་གསུམ་ཙམ་ཞིག་གྲ་སྒྲིག་བྱས་ཤོད་དེ་ནས་བང་སྒྲིག་གི་ཚིག་གཅིག་ཡོང་སོང་ན། ཨ་ནི་གཅིག་ཕི་ནས་གཅིག་མ་བྱུང་མ་བྱུང་སྣ་ཁུང་བརྡབ་ཡོང་དུས་ཚུར་དེ་ཕྱི་བཤིག་རྒྱག་ས་ཡོད་རེད་པ། ད་དང་པོ་ནས་ཕྱི་བཤིག་རྒྱག་ས་རྒྱུན་ནས་མེད་ཚུལ་དཔེ་ཅ་ལག་ལ་ཞིག་བཟོས། ཨ་ནི་ཕི་ནས་སྣ་ཁུང་དུ་མ་སོང་ནས་ཚུར་བརྡབ། ཕི་ནས་ཚུར་བརྩིས་ཡོང་དུས་ཕར་ཕྱི་བཤིག་རྒྱག་ས་ཅི་ཡང་མེད་ཙང་། ཨ་ནི་འུ་ཐུག་ཞིག་ལས་གང་འདུག་འདུག་པ། དེ་ང་ཚོ་ཡོང་གི་འདུག་ད་ང་ཚོས་ཅིག་ཚེ་འདི་ག་ལ་ལས་ཀ་བྱེད་སྟངས་དང་དེ་འདྲའི་གི་ཐོག་ལས་རེ་བ་གང་ཡག་ཤོས་ཅིག་ནས་རྒྱག་དགོས། བདེ་སྐྱིད་ཉམས་སུ་ཕུན་སུམ་ཚོགས་པ་དང་རྒྱུ་ནོར་མོ་ཡག་དང་དེ་རྒྱག་དགོས་ཏེ། གྲ་སྒྲིག་དེ་ཁོ་བསམ་བློ་ཁ་ཤས་ཅིག་གི་བཏང་བཏང་ཐུབ་ན་ཡག་པོ་འདུག་ག་ད་ད་ག་ནས་ཤེས་ཤེས་ན་ང་ཚོ་ཆོས་པ་ཟེར་ཡག་དེ་ཅིག་ཆོས་བྱེད་ཡིན་ཆོས་བྱེད་ཡིན་ཟེར་ཡག་དེ། ད་གྲ་སྒྲིག་དེ་འཆི་བ་མི་རྟག་པ་ནས་ཡང་བྱེད་དགོས་ཡོད། ད་དོ་དགོང་ཤི་ན་ག་འདྲ་བྱེད་ཀྱི་འདུག་སང་དགོང་ཤི་ན་ག་འདྲ་བྱེད་ཀྱི་འདུག་དཔེར་ན་ང་ཚོ་དོ་དགོང་སོ་སོ་སོ་ལ་མར་དྲི་བ་ཞིག་མར་བསྐུར་ད། ང་དོ་དགོང་ཤི་བ་ཡིན་ན་ག་རེ་འཁྱེར་ཡག་ཡོད་པས། ད་ལྟ་ཕན་ཆད་ལ་ངས་ཅིག་དངོས་གནས་ཅིག་སྐྱེ་བ་ཕྱི་མ་ལ་གདེང་ཚོད་འཕེར་ཅིག་འདི་འཁྱེར་ཡག་ཡོད་ཟེར་ག་རེ་བསྟན་ཡག་མེད་འདུག་པས། དཔེར་ན་ཁ་འདོན་དགེ་སྦྱོར་ཡག་པོ་འདི་བྱེད་ཡག་བྱུང་ངས། ཨ་ནི་སྦྱིན་པ་ཡག་པོ་བཏང་ཡག་བྱུང་ངས། ཚུལ་ཁྲིམས་ཡག་པོ་སྲུང་ཡག་བྱུང་ངས། མ་ཎི་དམིགས་བརྩེ་མ་ཡག་པོ་བསགས་ཡག་བྱུང་ངས། ཨ་ནི་མི་ལ་ཕར་ཕན་ཐོགས་ཡག་པོ་བྱེད་དེ་འདྲས་ག་རེ་བྱེད་ཡག་བྱུང་ངས། དོ་དགོང་ཤི་ན་ག་འདྲ་བྱེད་དོ། ད་ང་སང་དགོང་ཤི་ན་ག་འདྲ་བྱེད་དོ། འོ་འདུག་སེ་གྲ་སྒྲིག་འདུག་སེ་བྱས་ནས་ཕར་བྱེད་དགོས་ཡ་དེ་གལ་ཆེན་ནང་གི་གལ་ཆེན་ཆགས་ཀྱི་རེད། ད་རེ་བ་དེ་ཡག་ཤོས་དེ་རྒྱབ་མེད་ཅིག་མི་ཚེ་རིང་པོ་སྡོད་ཡག་དེ་ཅིག་ཚེ་རིང་པོ་ཡོང་ཡག་དེ་ཅིག་བདེ་སྐྱིད་གཉིས་སུ་ཕུན་སུམ་ཚོགས་པ་ཡོང་ཡག་དེ་ཆེ་ཤོས་དེ་ང་ཚོ་སངས་རྒྱས་གོ་འཕང་ལ་རེ་བ་རྒྱག་རྒྱུ་རེད། རེ་བ་འོ་དེ་རྒྱབ། གྲ་སྒྲིག་སྙིང་སྟོབས་དེ་འདྲ་ཞིག་མ་བྱས་ན་ཏག་ཏག་རྒྱུ་ནི་རེད་ཡོད་མ་རེད། ད་དེ་ང་ཚོ་མི་གཅིག་གིས་ད་ག་སེ་བཤད་ཤོག་སུ་ཞིག་མ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འདིའི་གཅིག་དང་པོའི་མ་གཞི་གང་གི་བྱེད་སྟངས་གཅིག་གི་རྩ་བ་དེ་དེ་འདྲ་ཆགས་བསྡད་ཡོད་རེད། རེ་བ་དེ་གང་ཡག་ཤོས་དེ་ནས་རྒྱག་རྒྱུ་ཞིག་གྲ་སྒྲིག་དེ་འདུག་སེ་ནས་བྱེད་དགོས་ཅེས་ང་ཚོའི་ཆོས་ཀྱི་རྩ་བའི་འགྲོ་སྟངས་དེ་དེ་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་གཅིག་བླ་མ་དེ་འདྲའི་སྐུ་མདུན་ལ་བཅར་བྱས་དབང་དེ་འདྲའི་སྦྲགས་མ་ལ་ཞུ་མི་དེ་འདྲ་ཡིན་ན། དབང་ཞུས་ཚར་ནས་ཁོ་དམ་ཚིག་དེ་ལ་ག་རེ་རེད་ཟེར་ན། འཆི་བ་བསམ་བཏང་དགོས་པ། འཆི་བ་ཆོས་སྐུ་ཉམས་ལེན་བྱས་ནས་ཤི་སྟངས་བསམ་བཏང་དགོས། ཉི་མ་གཅིག་གི་ཤི་སྟངས་ག་ཚོད་བསམ་བཏང་དགོས་ཟེར་ན་ཤི་སྟངས་ཐེངས་མ་དྲུག་བསམ་བཏང་དགོས་ད། ཞོགས་པས་ཤི་སྟངས་ཐེངས་མ་གསུམ་དང་དགོང་དག་ཤི་སྟངས་ཐེངས་མ་གསུམ་བཏང་དགོས། སོ་སོ་པའི་ཤི་འགྲོ་གི་ཡོད་པའི་སྐོར་ཟེར་ནས་བསམ་བློ་བཏང་བྱས་དེ་འདྲའི་དབང་ཞུས་ནས་ཉམས་ལེན་དེ་སྐྱེལ་དགོས་ཀྱི་རེད། ཁོ་ཤི་ཡག་དེ་ཉི་མ་རེ་རེ་བཞིན་ཁོ་དྲན་དགོས་ཀྱི་རེད། ཨ་ནི་བླ་མ་དེ་ལས་རྩ་ཆེན་པོ་དེ་ལས་ཁག་ཆེ་ནས་ཡང་ག་རེ་ཟེར་ན་དོ་དགོང་མར་ཉལ་ཁ་ལ་མ་ལ་ཡང་ཚོགས་དབང་དང་དོ་དོ་གང་ག་མར་ཁུག་ཡོད་ཅེས་བཞག་གི་ཡོད་ཟེར་གྱི་རེད། ད་སང་ཞོགས་ཡང་ལངས་ཡག་མ་བྱུང་བ་ཅིག་གསོན་པོ་ཡང་ལངས་ཡག་མ་བྱུང་བ་ཡིན་དེ་ཡིན་ས། ཨ་ནི་ང་སང་ཉིན་ཤི་འདུག་ན་ངའི་གཤག་བཅོས་དེ་འདི་ག་ནས་ཁྱེད་རང་ལ་བལྟས་ཡིན་ད་ཕྱིར་མར་དགོང་དག་མར་མ་གཟིམ་གོང་ནས་མི་གཞན་པ་ལ་ཕར་མངགས་དེ་ཡིན་དེ་སེམས་ཁྲལ་ལ་དཔེ་ཆ་དེ་འདྲ་ཡོད་ད། དོ་དགོང་ད་ནས་ཀྱི་སང་ཉིན་ལ་ཕར་གྲ་སྒྲིག་ཆ་ཚང་བྱས་བྱས་འགྲོ་ཉིན་དེ་ཡོད་ད། འོ་འདྲ་ཞིག་དགོས་ཀྱི་ཡོད་ད། འོ་དེ་དགོས་ཀྱི་རེད། ད་ང་རང་ཚོ་སྡོད་དུས་པོ་ལ་ཡང་ཅིག་རེ་བ་ཞེ་པོ་ཅིག་བརྒྱབ་པ་དང་ཆབས་ཅིག་ལ་ཡང་རེ་བ་འདི་ཤི་ཁ་ལ་མ་ལ་རྫོགས་རྫོགས་བྱེད་ཀྱི་ཡོད་མ་རེད། ཤི་ཁ་ལ་མ་ལ་རེ་བ་ཞེ་པོ་ཅིག་བརྒྱབ་ཀྱི་འདུག་དཔེ་རེ་བ་ཤུགས་ཆེན་པོ་བརྒྱབ། ད་དུང་ཅིག་སྡོད་དུས་པོ་ལ་ཡང་རེ་བ་བརྒྱབ་པ་དེ་མ་ཟད་པ་ཅིག་འདུག་སོ་སོའི་སྤུ་གུ་རེད་དེ་འདྲའི་འགྲོ་སྟངས་བཟོས་ཤོད་དེ་ཁག་ཅིག་ཤི་ཁ་ལ་མ་ལ་ཅིག་སྐྱེ་སྒོ་ལ་ཞིག་མ་འཁྱོལ་བ་བྱས་བྱས་ཨ་ནི་མི་ལ་ཡང་ཁ་ཆེམས་བཞག་བྱས་འགྲོ་དགོས་པ་དེ་འདྲ་ཡོང་གི་འདུག་ད་སྤུ་གུ་ཆུང་ཤོས་ཡིན་དེ་ལས་སོང་། འདི་ཁྱེད་རང་ཚོ་ཐ་སྙད་མ་ཤོར་ཅིག་བྱེད་རོགས་བྱེད་སྐུ་མཁྱེན། ང་དཔེ་ཅིག་དེ་མ་བྱས་ན་ང་ཚེ་དཔེ་ཤི་ནས་ཨ་ནི་དཔེ་ངའི་རྣམ་ཤེས་དཔེ་འཁོར་ཅིག་བསྡད་ཀྱིན་ད་ས་ཅིག་ད་ཞེད་སྣང་དགོས་པ་ཟེར་ནའི་འདྲ། སེམས་ཁྲལ་ལངས་པ་ཟེར་ནའི་འདྲ། དེ་འདྲ་ཅིག་གི་ཐོག་ནས་ང་ཚོ་ཕ་མ་ཟེར་ནས་དེ་ད་སྙིང་རྗེ་ད་དེ་འདྲ་ཅིག་བྱེད་ཀ་ཅིག་ཡོད་པ། ད་རེད་དེ་སོ་སོ་ག་འདྲ་ཞིག་ཤི་འགྲོ་ཡོད་མེད་དང་སོ་སོ་ག་དུས་འགྲོ་གི་ཡོད་མེད་དེ་ང་ཚོ་བསམ་བློ་བཏང་ནས་བཏང་རོགས་ཅིག་ཡོད་མ་ཤེས། དངོས་གནས་བྱས་ན་དེ་དུས་ནས་ཅི་ཡང་ཅེས་བསམ་བློ་བཏང་དགོས་ཡོད། མ་ཤི་ཁོ་ནས་ད་ལྟ་ང་ཚོ་འདས་མ་ཐ་མ་རེད་བ། ཚེ་གསོན་པོ་བྱས་ནས་འདས་མ་ཐ་མ་བྱས་ནས་བསྡད་ཤོག་མ་ཤི་ཁོ་ནས་ཤི་ཡག་བསམ་བློ་ཏིག་ཏིག་གཏོང་ཟེར་ཡག་དེ་ག་ཞིག་རེད། འོ་ད་ད་ལྟ་གསོན་པོ་རེད། ཨ་ནི་གསོན་པོ་ཡིན་བཞིན་དུ་ཤི་ཡག་བསམ་བློ་གཏོང་ས་རེད། ད་ལྟ་བསམ་བློ་ཏིག་ཏིག་བཏང་བས་ནི་ཤི་བ་དངོས་སུ་སླེབས་པའི་ཁ་ཐུག་དེ་ང་ཚོས་གྲ་སྒྲིག་ཨང་གསར་ཡག་པོ་ཅིག་བྱེད་ཐུབ་ཀྱི་རེད། ད་ལྟ་བསམ་བློ་རྩ་བ་ཉིད་ནས་མ་བཏང་བས་ནི་ཤི་བ་དངོས་སུ་སླེབས་པའི་ཁ་ཐུག་དེ་ཧོན་ཐོར་བྱས་སྡོད་ཡག་ཅིག་མ་གཏོགས་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། དེ་སོང་ཙང་ད་ལྟ་ཁོ་ནས་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། གྲ་སྒྲིག་འདུག་སེ་ནས་བྱེད་ས་རེད། འོ་དེ་ད་འདུག་སེ་ད་འོ་འདུག་སེ་རེད། ད་ད་ལྟ་ཁོ་ནས་གྲ་སྒྲིག་བྱས་ཤི་ཡག་བསམ་བློ་དེ་ཏིག་ཙམ་བཏང་ཏིག་ཙམ་བཏང་ཏིག་ཙམ་བཏང་བྱས་ནས་དཔེར་ན་གནས་ཚུལ་ཅིག་ལ་ཆ་མཚོན་པ་ཡིན་ནའི་ཁོ་རྟག་པར་བཞིན་ཕ་གི་མིག་གི་མདུན་དེ་དཔེ་རྡིབ་རྡིབ་པ་དེ་བསམ་བློ་བཏང་བཏང་མ་བསྡད་བྱས་ན་དངོས་སུ་འཕྲད་ཡོང་པའི་ཁ་ཐུག་ལ་དེ་དང་ཧ་ལས་ཡག་སྐད་ཡོད་མ། ཁ་སང་ཉི་མ་ནས་བསམ་བློ་བཏང་གྲ་སྒྲིག་གང་འདྲ་བྱས་ཚར་ཚར། ད་ངས་འདིར་དཔེ་བཞག་པ་དཔེར་ན་ཕི་ནས་སུ་སོ་སོ་ལ་ཡག་ཅིག་ཁ་གཏད་བཅག་ག་ཡོང་མཁན་གྱི་ད་དམག་མི་དཔེ་སྟོབས་ཆེན་པོ། དངོས་གནས་དམག་མི་མང་པོ་ཨ་ནི་ཁོ་ཚོ་མཚོན་ཆ་ཡག་པོ་དེ་གི་དེ་ཞིག་ཡོང་གི་ཡིན་ཟེར་ནས་དཔེ་ཐག་གཙང་མ་བྱས་ཡོང་རྒྱུ་གཏན་འཁེལ་རེད། རེད་དེ་དུས་ཚོད་དེ་དུས་ཡོང་གི་རེད། དུས་ཚོད་དེ་འདྲ་ཞིག་ལ་ཡོང་གི་མ་རེད་ཟེར་གི་དུས་ཚོད་གཏན་འཁེལ་ཡོང་མ་རེད། ད་དེ་འདྲ་ཞིག་གི་ང་ཚོ་ཅིག་བརྡ་ཐོ་ཞིག་འབྱོར་བྱས་ཕར་ཕྱོགས་དེ་སོ་སོའི་དགྲ་བོའི་དམག་སྒར་དེ་ཡོད་པ་ཆ་བཞག་ཚུར་ཕྱོགས་དེ་སོ་སོའི་དམག་སྒར་དེ་ཡོད་པ་ཡིན་ན་ཕི་ནས་སུ་ཨ་ནི་ཅིག་དམག་རྒྱག་ག་ཡོང་གི་རེད་ཟེར་ན་ཚད་པ་འདྲ་ཞིག་རེད་བསམ་བསམ་བསམ་བློ་མེད་ན་ཉི་མ་རེ་ཟེར་ནས་དོགས་ཟོན་བྱེད་དགོས་ཀྱི་ཡོད་པ། ག་རེ་ཟེར་ན་ཁྱོད་དོགས་ཟོན་མ་བྱས་པ་བྱས་ལྷོད་ལྷོད་བྱས་ལྟོ་ཟོས་ཧ་ཧུ་བསྡད་ཤེས་པ་གི་འདུག་ཁོ་ཐོབ་རྒྱག་ག་རྒྱག་ཅིག་སླེབས་བྱས་འདི་བྱས་ན་ཁྱོད་དཔེ་ཆ་ཚང་ལ་ཤོར་ཡག་ཉེན་ཁ་ཆེན་པོ་ཡོད་པ། ད་ང་རང་ཚོ་ད་ག་ནང་བཞིན་བྱས་ནས་འཆི་བདག་གཤིན་རྗེ་ཟེར་ཡག་ཅིག་ཡོང་རྒྱུ་གཏན་འཁེལ་རེད། 100%་གཏན་གཙང་མ་བྱས་ཚར་རེད། 100%་གཏན་གཙང་མ་བྱས་ཚར་རེད། འཆི་བདག་གཤིན་རྗེ་ཟེར་ཡག་ཅིག་ཡོང་རྒྱུ་གཏན་འཁེལ་རེད་དོ། ཁ་མར་ལོག་ནས་བཤད་དུས་ནི་བླ་མ་དེ་ག་ལ་གང་ཚ་གང་ཚ་ནས་དགོངས་པ་རྫོགས་འགྲོ་གི་རེད། ཨ་ནི་ཡར་ལོག་ནས་ཉན་དུས་ཉན་གི་ཅིག་སློབ་མ་དེ་གས་ཅིག་ང་ཚོ་ཆོས་ཞུ་བ་ཅིག་དད་ལྡན་པ་དེ་གས་ཆོས་ཞུ་མཁན་དེ་གས་གང་ཚ་གང་ཚ་ནས་རྫོགས་འགྲོ་གི་རེད། ང་ཚོ་སྤྱི་ལོ་2000་ཚུར་ཤར་ཡོང་དུས་སྔོན་མ་སྤྱི་ལོ་2000་འགོ་དང་པོ་བཙུགས་པའི་ཁ་ཐུག་གི་སྤྱི་ལོ་1000་དང་པོ་འགོ་བཙུགས་པའི་ཁ་ཐུག་མི་དེ་གས་ཅེས་བསྡད་ཤེས་མེད་པ། གསར་རྐྱང་རེད་པ། ད་མི་གསར་གསར་རྐྱང་། ད་གཞུག་གུ་སྤྱི་ལོ་3000་ཤར་སོང་ནས་སྤྱི་ལོ་2000་ཁ་ཐུག་གི་མི་དེ་གས་རྡོག་པོ་གཅིག་སྟོད་པ་ཞིག་མ་འཛམ་བུ་གླིང་འདི་ག་མི་གསར་གསར་རྐྱང་ཆགས་འདུག་སྤྱི་ལོ་3000་ཤར་ཡོང་དུས་དེའི་ཁ་ཐུག་གི་མི་དེ་གས་དཔེ་གསར་རྐྱང་། སྔར་ལ་2000་ཁ་ཐུག་གི་མི་དེ་གས་ཆ་ཚང་རྫོགས་ཚར། སུ་གང་བསྡད་ཤོག་མ་རེད། ལས་ན་ལོ་1000་ཚེ་སྡོད་མཁན་གྱི་མི་གཅིག་ག་བ་ཡོད། ཆ་ཚང་བརྗེད་སོང་བ། དེ་མི་བརྗེད་པ་ཙམ་དུ་མ་ཟད་པར་ལུང་པ་དང་བཅས་པ་ཆ་ཚང་བརྗེད་འགྲོ་གི་ཡོད། སྔོན་མ་ཁང་པ་ཡོད་ས་ལ་དེང་སང་ཁང་པ་ཡོད་མ། སྔོན་མ་ཁང་པ་མེད་ས་ལ་དེང་སང་ཁང་པ་བརྒྱབ་ཡོད། དཔེ་དེ་བརྗེད་འགྲོ་གི་འདུག་བ། འགྱུར་བ་ཞེ་པོ་འགྲོ་བསྡད་ཡོད་པ། ད་ང་ཚོ་ད་ལྟ་སྤྱི་ལོ་2007་ཤར་ད་ལྟ་སྤྱི་ལོ་2007་ཁ་ཐུག་སླེབས་བསྡད་དུས་སྔོན་མ་སྤྱི་ལོ་1000་དང་པོ་འགོ་བཙུགས་པའི་ཁ་ཐུག་གི་མི་དེ་གས་ཆ་ཚང་རྫོགས་ཚར་རེད། ཆ་ཚང་རྫོགས་ཚར་རེད། ད་ང་ཚོ་59་ལོ་གི་མི་དེ་གས་རྒན་འཁོགས་ཆགས་བྱས་རྒད་པོ་རྒད་མོ་འགའ་རེ་ཆགས་བྱས་ད་སྤྱི་ཚོགས་ཁོ་རང་ཧ་ལམ་བརྗེད་འགྲོ་གི་འདུག་ད་སྤྱི་ཚོགས་འདི་ན་འགན་འཁྱེར་མཁན་དང་ཡར་ལས་ཀ་བྱེད་མཁན་གཙོ་བོ་དེ་སུ་ཆགས་འདུག་ཟེར་ན་མི་གསར་པ་རེ་རྐྱང་རྐྱང་ལས་ཁུངས་ནང་ལ་ཡིན་ནའི་འདྲ། དགོན་པའི་ནང་ལ་ཡིན་ནའི་འདྲ། སྨན་ཁང་ནང་ལ་ཡིན་ནའི་འདྲ། ག་པར་ཕྱིན་པ་ཡིན་ནའི་མི་གསར་པ་རེ་རྐྱང་རྐྱང་རེད་མ་གཏོགས་ཅིག་སྔོན་མ་སོ་སོའི་ལས་ཁུངས་དང་དགོན་པ་དང་དེ་འདྲ་ནང་བསྡད་ཤེས་པའི་ཁ་ཐུག་མི་དེ་ག་ཧ་ལམ་བསྡད་མི་འདུག་ད་དཔེ་བརྗེད་འདུག་ག་ཆ་ཚང་ཅིག་བརྗེད་པོ་ཆེ་དེ་མི་ཐོག་ཅིག་བརྗེད་འདུག་ག་བརྗེད་པ་དེ་ས་འདུག་ག་ང་ཚོ་ལས་ཁུངས་ནང་ལ་དུས་ཅི་བྱས་ཅི་ངོས་ནས་ཆ་མཚོན་པ་ཡིན་ནའི་ལས། ད་སྔོན་མ་སོ་སོ་ལས་ཁུངས་ནང་བསྡད་ཤེས་པའི་ཁ་ཐུག་འོ་ཅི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 ་དེའི་གྲོངས་ཚར་ཤག་མ་མ་མ་ཅི་དེའི་གྲོངས་ཚར་ཤག་ཅི་ཅི་དེའི་གྲོངས་ཚར་ཤག་ཟེར་ད་ཧ་ལམ་བསྡད་མི་འདུག་ཧ་ལམ་སྡོད་ཉན་མི་འདུག་མང་ཆེ་བ་བརྗེད་ཚར་འདུག་ ད་ལས་ཁུངས་ནང་ལས་ཀ་བྱེད་མཁན་རྩ་བ་ཉིད་ནས་མེད་ཚེ་ལས་ཁུངས་ཁོ་རང་རྩ་བ་ཉིད་ནས་མེད་འདོད་དེ་འདྲ་དེ་མ་རེད། ལས་ཁུངས་བསྡད་ཤོད་དེ་ལས་ཁུངས་དེ་ནང་ལས་ཀ་བྱེད་མཁན་གྱི་མི་གསར་པ་རྐྱང་རྐྱང་ཞིག་སླེབས་བསྡད་ཀྱི་རེད། ཨ་ནི་ངོ་མ་ཤེས་པ་དེ་འདྲ་རྐྱང་རྐྱང་སྤུ་གུ་ལོ་ཆུང་ཆུང་བུ་མོ་ལོ་ཆུང་ཆུང་དེ་འདྲ་རྐྱང་རྐྱང་ཞིག་སླེབས་བསྡད་ཀྱི་རེད། ད་གང་འཚམ་ཞིག་ནས་ཡང་ཁོང་ཚོ་དཔེ་བྱས་རྗེས་ཡང་དེ་ནས་གསར་པ་གསར་རྐྱང་ཞིག་སླེབས་བསྡད་ཀྱི་འདུག་སེ་རེད། གང་ལྟར་ཡོང་གིན་ཡོང་གིན་འགྲོ་གིན་འགྲོ་གིན་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད་པ། དེ་ག་ལ་ཡོང་མཁན་དེ་གི་གང་ག་ཕར་དོན་དུ་ཕར་གང་ག་འགྲོ་མཁན་རྐྱང་རྐྱང་རེད་མ་གཏོགས་ཅིག་དེ་ཡོང་ཚར་ནས་རྩ་བ་ཉིད་ནས་ཕར་འགྲོ་མ་དགོས་པ་བྱས་ཅིག་འཛམ་བུ་གླིང་འདི་སྒང་ལ་བསྡད་བྱས་ག་དུས་ཡིན་ན་ཤི་མ་དགོས་ཤིང་སྡོད་མཁན་མི་གཅིག་ཅེས་ཡོང་རེད། གང་ལྟར་ཨ་མའི་ཁོག་པ་ནང་ནས་དང་པོ་མར་སྐྱེས་ཡོང་དུས་ནས་མར་ཟག་ཡོང་དུས་ནས་ན་མཁན་གཅིག་དང་ཤི་རྒྱུ་ཡོད་མཁན་ཅིག་སྐྱེས་པ་རེད་མ་གཏོགས་ཤི་རྒྱུ་མེད་མཁན་ཅིག་སྐྱེས་པ་མ་རེད། ཤི་ཡ་ཡོད་མཁན་ཅིག་རེད། དེ་དུས་ནས་ཤི་ཡ་ཡོད་མཁན་ཅིག་རེད། དེ་དུས་ནས་ཤི་ཡ་མེད་མཁན་ཅིག་མ་རེད། ཤི་ཡ་དེ་ཡར་རྒས་འཁོགས་ཆགས་དུས་གཞི་ནས་ཤི་ཡ་ཆགས་རེད་ཟེར་འདྲ་དེ་འདྲ་མ་རེད། ད་ཤི་རྒྱུ་ནི་གཏན་གཙང་མ་ཁྱད་མཚར་འདུག་ག་ད་ང་ཚོ་གྲ་སྒྲིག་ཅིག་མ་བྱས་ཤིང་དངོས་གནས་གོ་ལོག་ཞེ་པོ་ཅིག་རེད་འདུག་ག་དཔེ་གོ་ལོག་ཆེན་པོ་རེད་ཤག་ད་དཔེར་ན་སོ་སོ་གནམ་གྲུ་རེ་ཞིག་ནང་ལ་ཡོད་པ་ཆ་བཞག་འདུག་ག་གནམ་གྲུ་དེ་ཡིན་ནའི་མར་སྐྱོན་ཤོར་བྱས་མར་ཟག་འགྲོ་གི་ཡོད་པ་ད། སྣུམ་རྫོགས་སྐྱོན་ཤོར་ནས་མར་ཟག་འགྲོ། ད་གནམ་གྲུ་ཡིན་ནའི་སྐྱོན་ཤོར་ནས་མར་ཟག་ནས་མི་ཡའི་ས་ལ་མ་བསྡད་པའི་ཁ་ཐུག་གི་འདུག་ད་ད་ལྟ་ང་ཚོ་མི་ཚེ་འདི་འདྲ་ཞིག་གཟུགས་པོ་གཅིག་ཨམ་ཅོག་རེད། གཅིག་ག་ས་གཅིག་དྲན་ཤེས་རེད། རྐང་པ་རེད། ག་ས་ག་ནས་སྐྱོན་ཤོར་ཚར་འདུག་གང་ག་ཅི་ད་ད་སྔོན་མ་ཡར་ལངས་དུས་འཁྱག་ད་ག་ལ་རེད། མར་སྡོད་དུས་ཁ་ཐུག་སྡོད་ཐུབ་ཀྱི་ཡོད། ད་དེ་ཆ་ཡར་ལངས་ཡོང་དུས་པུས་མོ་ནས་ཚིགས་ཟིན་སོང་རེད། ཐོག་ཆེ་ཐོག་ནས་ཏོག་ཟིན་སོང་རེད། འདྲ་མ་འདྲ་སྐད་འདྲ་མ་འདྲ་སྐད་ཀྱི་ཡོད། བར་ཆད་ཞེ་པོ་བཏང་གི་འདུག་ག་ཉམ་ཐག་ཆད་པོ་བཏང་གི་འདུག་ག་མར་བསྡད་ཞོར་དུས་དངོས་གནས་དཔེ་རྒྱ་མོ་དེ་འདྲའི་ཐག་པ་ཆད་དེ་ལ་སུ་ཞིག་ཏང་སུ་དུ་མར་བསྡད་བྱས། ས་ཆ་ཐག་པ་ཆད་པ་ནང་བཞིན། འཁྲིས་ལ་སྡོད་མཁན་དེ་ཚོ་སྲོག་རླུང་ཡོད་མཁན་དེ་ཡིན་ན་ཁོ་པག་ཏི་ག་ལ་འགྲོ་བ་རེད། ཁོ་རེ་ཟུག་ཐོག་རྒན་ཁོག་ཉར། ད་མར་བསྡད་བསྡད་ཟིན་ནས་ལོས་གཅིག་བེད་སྤྱོད་དང་གཟུགས་པོ་ཡ་ཚོ་ཟིན་ཐུབ་ཁོ་མ་དེ་མ་ཐུབ། ད་མར་བསྡད་ད་ཤོག་གོ་འགྲིག་ཅིག་ཅིག་རེད། མར་འཛེག་སུ་དུ་མར་བསྡད་ཤོག་སོང་རེད། ནི་ཅིག་གཏོང་། ད་ག་ལ་གང་འདྲ་ཞིག་ང་ཚོ་ག་ལ་གང་འདྲ་ཞིག་ཁོ་གནམ་གྲུ་དུ་མ་སོང་ནས་སྐྱོན་ག་ལ་གང་འདྲ་ཤོར་ཚར་དོན་ད། གྲུ་ཁོ་གོ་ཐོབ་ག་རོ་རེད་ཚར་རེད། ག་རོ་རེད་ཚར་རེད། ད་གནམ་གྲུ་ཡིན་ནའི་མར་ཟག་ནས་ད་བྲག་ལ་རྡུང་གི་ཡིན་ནའི་འདྲ། རྒྱ་མཚོ་ནང་ལ་མཆོང་གི་ཡིན་ནའི་འདྲ། དེའི་བར་ལ་དེ་རེད་མ་གཏོགས་ཅིག་གི་ད་ང་ཚོ་གཞན་པ་ཁ་གི་ཤོད་ས་བསྡད་མི་འདུག་ག་ད་དེའི་བར་ལ་དེ་གཞན་རྣམ་དག་དང་སྣང་བ་སྐྱིད་པོ་ཞིག་སྡོད་མཁན་དེ་ནི་ལྐུགས་པ་རང་རེད་མ་གཏོགས་ད་དེ་མཆོང་མི་འདུག་རྡུང་མི་འདུག་ག་ད་ཕར་ཐག་ཡག་རྩིས་རྒྱག་གི་ནས་འདྲ་ག་འདྲ་ཞིག་ནས་ཅིག་བྱེད་དགོས་རེད་མ་གཏོགས་ད་མདོ་དཔེ་སྣང་བ་སྐྱིད་པོ་ཞིག་བསྡད་ཀྱི་བསྡད་ན་འགྲིག་ཡ་མི་འདུག་འུ་ཟེར་གྱི་ཡོད་ད། ད་ང་ཚོ་ད་ལྟ་ལོ་གཞོན་པ་ཚོ་ང་ཚོ་ཡིན་དུས་རྒན་འཁོགས་དང་ལོ་རྒས་རོ་ཡར་སླེབས་ཟེར་མཁན་དེ་ཚོ་ཨ་ནི་དྲན་ཤེས་ཞེ་དྲག་མེད་རྒྱུ། སྔོན་མ་ང་ཚོ་གྲང་མོ་ཟེར་ནས་ནི་ཟ་ཐུབ་ཀྱི་ན་གི་ཡོད་མ་གལ་ཏེ་ཆེ་ཡོད་མ་རེད། ཕྱི་ལོགས་ནས་ལས་ཀ་འདུག་ཨ་ནི་ཡར་ཡོང་འདུག་ཉིན་མོ་བཟོས་ཤོག་ཁ་ལག་གྲང་མོ་དེ་འདྲ་ཡོད་ན་དེ་ཟས་བྱས་ནས་ནི་ག་གལ་ཆེན་པོ། ད་དེ་ཤ་གྲང་མོ་པ་ཞིག་ནི་ཚ་བ་བཟོ་ད་ལས་ཨ་ནི་གྲོད་ཁོག་དེ་མ་དེ་ད་དེ་འདྲ་བྱེད་བྱེད་ད་ཁ་པོ་གཏོང་། ཕྱག་གཅིག་གཉིས་ཤིག་འཚལ་ས་ཁ་ཐུག་ལས་བྲང་ཁོག་ཚ་ནས་དབུགས་ཧལ་ཆེ་དོ་ཡ་ཅིག་ཆགས་ཡོང་གི་འདུག་སྔོན་མ་ཕྱག་གཅིག་གཉིས་ཕར་སོང་ཕྱག་བརྒྱ་ན་མ་ནས་ཉག་ཏུ་བཏགས་ཀྱི་མ་རེད། ད་གཟུགས་པོ་དེ་དེ་འདྲའི་ཞིག་ཡོད་དེ་ད་རྒས་ཚར་རེད། གཟུགས་པོ་ག་ལ་གང་འཚམ་ཞིག་གོ་ཐོས་ཆགས་ཚར་རེད་ད། དེ་སོང་ན་ད་སྡོད་རྒྱུ་ནས་གཏན་གཙང་མ་ཁྱད་ཚར། དེ་སོང་ན་ད་ང་ཚོས་གྲ་སྒྲིག་བྱེད་དགོས་ཀྱི་འདུག་ཉི་མ་རེ་རེ་བཞིན་ནས་ཤི་རྒྱུ་དྲན་དགོས་ཡ་དེ་གལ་ཆེན་ནང་གི་གལ་ཆེན་ཆགས་བསྡད་ཤག་ང་ཚོའི་སྤྱི་ཚོགས་ནང་ནས་སྡུག་ཅག་ཞེ་པོ་བརྩི་གི་ཡོད་པ། མི་ཤི་རྒྱུ་མ་དྲན་དེ་འདྲ་སོང་དུས་མི་སྡུག་ཤོས་དེ་བརྩི་གི་རེད། མི་དེ་ཤི་རྒྱུ་དྲན་གྱི་ཡོད་མ་སོང་དུས་ད་དགེ་སྡིག་མེད་འགྲོ། འོ་འདི་ཅིག་བརྩི་ཐུབ་ཀྱི་ཡོད་རེད་པ། ད་དེ་ཤི་རྒྱུ་དྲན་ཆོག་སོང་དུས་ཨ་ནི་ཁོ་དེ་ཡིན་ཟེར་བསམ་བཏང་ནས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་ང་ཚོ་གྲ་སྒྲིག་དེ་ནས་བྱེད་རྒྱུ་ཡིན་དོ། གྲ་སྒྲིག་དེ་ནས་བྱེད། ད་གཞུག་གུ་འཆི་བ་མི་རྟག་པ་དངོས་སུ་འཕྲད་ཡོད་མེད་ཁ་ཐུག་དེ་ཨ་ནི་ང་ཚོས་དཔེ་ཅིག་ཉམས་དང་ལྡན་པའི་ངང་ནས་ཕར་འགྲོ་ཐུབ་པ་བྱེད་ཡ་ཅིག་གལ་ཆེན་ནང་གི་གལ་ཆེན་ཆགས་བསྡད་ཤག་ཨ་ནི་འཆི་བ་མི་རྟག་པ་ད་ལྟ་ང་ཚོ་ཅིག་མི་ཡུལ་འདི་སྒང་སྡོད་དུས་ཀུ་རུ་ལོ་ཧུར་ཐག་པ་ཐག་བྱས་བཞག་ན། ད་གཞུག་གུ་འཆི་བ་མི་རྟག་པ་དངོས་སུ་འཕྲད་ཡོད་མེད་ཁ་ཐུག་དེ་ཨ་ནི་ཅིག་ཨེམ་ཆི་ཡས་ཕི་ནས་སུ་ཡོང་བ་དོར། སོ་སོ་ཚུན་ལས་ནང་མི་དང་དོ་དོ་གང་གས་གདོང་སྐྱོ་པོ་རེ་བྱས་ཏེ་ངུ་ཙི་ངུ་ཙི་རེ་བྱས་དེ་འདྲ་བྱས་པ་ཁ་ཐུག་ཨ་ནི་སུ་ས་ནང་སོ་སོའི་མ་བློ་བ་སྤྲོད་ཡ་ཅིག་ཡོང་གི་རེད་པ། ཡང་ད་ཤི་རྒྱུ་ཡིན་པ་རེད། ད་མ་ཤི་བ་སྡོད་ཡ་ནི་ཡོད་མ་རེད། ཐབས་ཤེས་ཡོད་མ་རེད། གནས་སྐབས་རེད། ད་མི་གཞུག་གུ་མི་རྟོགས་པ་རེ་ཞེ་པོ་ཅིག་རྙེད་བྱས་ཅིག་རྩ་ཆེན་པོ་རེ་ཞེ་པོ་ཅིག་ཆགས་ན་ཆགས་ཡོད་རེད། ང་ཚོ་སུ་ཡིན་ནའི་ཆགས་ཡོད་རེད། ཨ་ནི་མི་མ་ཤི་བ་ཆགས་ཡོད་རེད་མ་གཏོགས་ད་ལྟའི་ང་ད་མ་ཤི་བ་ཆགས་ཡོད་མ་རེད། ཤི་རྒྱུ་ནི་གཏན་གཙང་མ་ཁྱད་མཚར། ད་ཤི་ནི་ཡིན་པ་རེད། ད་ཤི་ནས་འགྱོད་པ་ཟེར་མཁན་ཡང་ཟེར་མཁན་མེད། ག་རེ་ཟེར་ན་སྡོད་དུས་ཀུ་རུ་ལོ་ཧུར་ཐག་པ་ཐག་བྱས་ཤོད་སྣང་དག་ཅེས་མེད། ད་སྡུག་པ་ལ་ནི་སྐྱེ་ཐོག་ཅང་མེད། ཨ་ནི་སྡོད་དུས་ཀུ་རུ་ལོ་ཞབས་བརྟན་འདི་འདྲ་འདི་འདྲ་བྱས་པས། ཆོས་འདྲ་འདྲ་བྱས་པས། མཆོད་མེ་འདྲ་འདྲ་ཕུལ་བས། བསམ་བློ་འདྲ་འདྲ་བཏང་བས། སྨོན་ལམ་འདི་འདྲ་འདི་འདྲ་བརྒྱབ་པས་སྣང་དག་མེད། ད་སྡུག་པོ་རུ་སྐྱེ་ཐོག་ཅང་མེད་ས་དེ་འདྲའི་ཅིག་གི་ཐོག་ནས་འགྲོ་ཐུབ་ན་ཡག་པོ་ཡོད་པ། སོ་སོ་བློ་བདེ་པོ་བྱས་འགྲོ་ཐུབ་བྱས། མི་སྡོད་མཁན་དེ་གས་ལས་ཞེད་སྣང་དངངས་སྐྲག་བྱས་ནས་འགྲོ་མ་དགོས་ཞེས་བཟོས་བཞག་ན་ཡག་པོ་འདུག་ད་ང་རང་ཚོ་ད་ལྟ་ཧ་ཧུ་ཞེས་དཔེ་ཅིག་དངོས་གནས་གཉིད་ལམ་བཏང་བསྡད་པའི་སུ་ཞིག་བསྡད། གཞུག་གུ་དེ་འཆི་བ་མི་རྟག་པ་དངོས་སུ་འཕྲད་ཡོང་དུས་ཐོབ་རྒྱག་ཁེ་རྒྱག་འཕྲད་པའི་སོ་ཅིག་ཆགས་ཤིང་། ཨ་ནི་ཁག་པོ་འདུག་པ། དཔེ་ཁག་པོ་འདུག་འོ་དེ་ད་ང་ཤི་ནི་ཡིན་པ་རེད་བསམ་སོང་། ད་ང་ཕ་མ་སྤུན་ཀྱག་དེ་གང་ག་དང་ཁ་བྲལ་འགྲོ་གི་རེད། དཔེ་བསགས་སོང་། ད་ངའི་བུ་ཕྲུག་དང་ཁྱིམ་ཚང་དང་གཅིག་ནང་མི་ངའི་བཟའ་ཟླ་དང་བཅས་པ་གང་ག་བཞག་ཅིག་ད་ང་འགྲོ་རྒྱུ་ཡིན་པ་དཔེ་བསགས་སོང་ཟེར་ན། ཨ་ནི་འགྱོད་པ་སྐྱེས་བྱས་སྡོད་ཡ་ཅིག་མ་གཏོགས་བླ་མ་སྒོམ་ཡག་དང་ཆོས་ནང་ལ་བསམ་བློ་དང་དེ་གས་མ་བསམ་བློ་གཏོང་ཡ་ཅིག་ད་ཁག་པོ་ཁག་པོ་ཆགས་ཚར་སོང་བ། ད་དེ་དུས་འཆི་བ་མི་རྟག་པ་དངོས་སུ་འཕྲད་ཡོང་པའི་ཁ་ཐུག་དེ་ཡོང་དགོས་ཟེར་ག་ཟེར་ན། ད་ལྟ་ཀུན་ནས་བསམ་བློ་ཏིག་ཏིག་བཏང་ཡ་དེ་གལ་ཆེན་པོ་ཡོད། ད་ལྟ་ཀུན་ནས་བསམ་བློ་ཏིག་ཏིག་བཏང་བྱས་གོམས་འདྲིས་དེ་མ་སོང་ན་བརྟེན་བཞག་པ་ཡིན་ན། ཨ་ནི་འཆི་བ་མི་རྟག་པ་དངོས་སུ་འཕྲད་ཡོང་པའི་ཁ་ཐུག་དེ་ཁོ་གོམས་པ་ཡོད་ཙང་ཨ་ནི་ཡག་པོ་ཅིག་ཡོང་གི་ཡོད་ད། ད་ད་ལྟ་མེད་ན་འཆི་བ་མི་རྟག་པ་དངོས་སུ་འཕྲད་ཡོང་པའི་ཁ་ཐུག་དེ་ཁག་པོ་ཁག་པོ་རེད་ད། དཔེ་ཁག་པོ་རེད། དཔེ་ཡོང་ཡ་ཁག་པོ་རེད། དེ་སང་ད་ང་ཚོས་གྲ་སྒྲིག་ཉི་མ་རེ་རེ་བཞིན་ནས་ཤི་ཡག་བསམ་བློ་བཏང་ནས་གལ་ཆེན་པོ་ཡིན་ད། ང་ཚོ་སྐད་ཆ་སྐད་ཉིད་བཤད་ཡག་ལ་གཅིག་པུ་ཤེས་ཡག་རེད། 50%ཐམ་པ་ཚེ་འདི་སྒང་ལ་བསམ་བློ་བཏང་ནས་མི་ང་ཚོས་མི་ཚེ་འདི་སྒང་ལ་སྡོད་ཡག་གི་དོན་དག་ལ་ཡ་ དོ་ཟ་ཁང་ཟིན་དགོས་ཨེ་འདྲ། ཚོང་ཁང་ཟིན་དགོས་ཨེ་འདྲ། ག་རེ་བྱེད་དགོས་འདུག་ན་སོ་སོའི་མོ་ཊ་བྱས་ནས་བདག་གི་དགོས་འདྲ། ག་རེ་བྱེད་དགོས་འདུག་ན་དེ་བྱས། དེ་བྱེད་དགོས་རེད། ང་ཚོ་མ་བྱས་པ་ལ་འགྲིག་ཡ་ཡོད་མ་རེད། དོ་ཟ་དགོས་རེད། གོས་ལོག་གོན་དགོས་རེད། འཚོ་བ་སྐྱེལ་དགོས་རེད། གསོན་པོ་སྡོད་དགོས་རེད་པ། དེ་ཚོ་བྱས། ད་དེ་དང་ཆབས་ཅིག་ལ་ཡང་ཅིག་སྐྱེ་བ་ཕྱི་མའི་དོན་དག་ལ་བསམ་བློ་ཅིག་བཏང་། ང་ཚོ་རྐང་པ་དུ་མ་སོང་ནས་རྐང་པ་ཉིས་བརྡུངས་པ་ཅིག་དང་ང་ཚོ་དེ་སྟབས་བདེ་པོ་ཡོད་མ་རེད་ད། འདི་ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་ཤག་དེ་ཡིན་ནའི་མ་གཅིག་སྲིད་གཞུང་རེད། གཅིག་དཔོན་པོ་རེད། འགོ་ཁྲིད་རེད། བླ་མ་རེད། དེ་འདྲས་ཀྱི་མ་བཙན་ཤེད་བྱས་བྱས་ཁྱོད་རང་ཡིན་གཅིག་མིན་གཅིག་སྐྱེ་བ་སྔ་ཕྱི་ཁས་ལེན་དགོས་རེད། སྔ་ཕྱི་ཁས་ལེན་དགོས། ཆོས་ཁས་ལེན་དགོས། དེ་འདྲས་མ་རེད་བ། ང་ཚོ་སོ་སོས་གཅིག་མི་རིགས་དང་དང་པོ་སྐྱེ་དུས་ནས་བསམ་བློ་ནང་ལ་བག་ཆགས་བྱས་ནས་ཡོད་དེ་ཡོད་ཀྱི་ཆོས་ཚེ་སྔ་ཕྱི་དང་དེ་ཚོ་ཁས་ལེན་ཡག་ཅིག་ང་རང་ཚོ་ཆགས་ཡོད་པ། དད་པ་ང་རང་ཚོའི་རྒྱུད་ལ་སྐྱེས་ཏེ་འདུ་ཤེས་འདུག་པ། ད་དེ་ད་ག་སེ་རྨོངས་དད་སོང་ནས་མ་རེད། དངོས་གནས་ཡོད་ཐག་ཆོད་འདི་རེད་མ་རེད། ཡོད་ཐག་ཆོད་འདི་རེད། དེ་སོང་ད་ང་ཚོས་ཉིན་པ་རེ་རེ་བཞིན་ནས་གལ་ཆེན་པོ་བྱས་ནས་སང་སང་སི་སི་ན་ཡོད་པ་ཞིག་ང་ཚོས་རིག་པ་སྒྲིམ་དགོས་ཀྱི་འདུག་ད་འདི་མ་བྱུང་ཞིང་ཨ་ནི་དེ་རིང་དུས་སུ་བར་པོར་བྱས་ཏེ། སང་ཉིན་བར་པོར་བྱས་ཏེ། གནངས་བར་པོར་བྱས་ཏེ། མི་ཚེ་དེ་ནི་ཆུ་ཚོད་སྐར་མ་རེ་རེ་བཞིན་ནས་ཁྲག་ཁྲག་ཁྲག་བཞིན་དུ་རྫོགས་འགྲོ་གི་ཡོད་རེད། ཁྲག་ཁྲག་བཞིན་རྫོགས་འགྲོ་དུས་མི་ཚེ་ནི་སྤྲོ་བ་ཞིག་ཡོད་མ་རེད། མི་ཚེ་ཐུང་འགྲོ་གི་ཡོད་རེད། མི་ཚེ་ཐུང་འགྲོ་ཡ་དེ་ག་ཞིག་ཟེར་ན་ད། ཤི་ཡག་ལ་ཡང་ཐག་ཉེ་རུ་ཉེ་འགྲོ་གི་ཡོད་རེད། དཔེར་ན་ང་ཚོ་དེ་སྒོ་རའི་ནང་ལ་ཡོད་དེ་འཇོག་གི་ད་དེ་རིང་གསོད་ཡག་གི་བཤས་རའི་ནང་ལ་ཡོད་དེ་འཇོག་གི་གཡག་དེ་གས་དང་ལུག་དེ་གས་དེ་གཅིག་པ་གཅིག་རྐྱང་རེད། ད་ང་ཚོ་ཆུ་ཚོད་སྐར་མ་རེ་རེ་བྱས་ནས་ཁོ་ཚོ་ཤི་ཡག་ལ་ཐག་ཉེ་རུ་ཉེ་འགྲོ་གི་ཡོད་རེད་མ་གཏོགས་གཅིག་ཐག་རིང་རུ་རྩ་བ་ཉིད་ནས་འགྲོ་ཞིག་ཡོད་རེད། དེ་ན་གཡག་10་ཡོད་པ་ཡིན་ན་ད་ལྟ་བཤས་པ་དེ་ནས་ཚུར་ཡོང་བྱས་གཡག་གཅིག་ཁྲིད་བྱས་ཕྱིན་པ་རེད། ད་དེ་འདྲའི་ཁྲིད་དུས་གཡག་གཞན་པ་དེ་ཁྲིད་པ་རེད་དེ། དེ་བསྡད་ཤི་ཡོང་གཡག་དེ་གས་ད་སྐར་མ་རེ་རེ་བྱས་ནས་ཁྲིད་བྱས་གང་ལྟར་དེ་རིང་ཉི་མའི་གུང་ལ་དེ་རང་བཤས་ཡག་རེད། ད་སྐར་མ་གཅིག་གཉིས་གཅིག་གི་སྐད་ཆ་རེད་མ་གཏོགས་གཅིག་གི་ཁྱོད་རང་དཔེ་ཐག་ཡི་བསྡད་ཤོག་ང་རང་ཚོས་ཨ་ཁུ་གཤིན་རྗེ་ཁྲིད་རྒྱུ་རེད། ཁྲིད་རྒྱུ་གཏན་འཁེལ་རེད། ང་རང་ཚོ་རྒད་པོ་རྒད་མོ་ཚོ་སོ་སོའི་ལྟོས་དང་སྔོན་མ་སོ་སོ་མི་ཡུལ་འདི་སྒང་ལ་གནས་ཡིན་པའི་ཁ་ཐུག་གི་ཅིག་ལོ་འདྲ་པོ་འདྲ་པོ་དང་ཅིག་རྩེད་མོ་མཉམ་དུ་རྩེས་ཅིག་འདུག་བྱས་ཅིག་འཆམ་པོ་བྱས་བསྡད་ཤོག་འདུག་འདུག་ད་ཅིག་ལུང་པའི་ནང་གི་གྲོགས་པོ་གྲོགས་མོ་འདུག་འདུག་སྒང་ལ་ད་ཧ་ལམ་ཆ་ཚང་རྫོགས་ཚར་དེ་འདྲ་སུ་འདུག་ད་སོ་སོ་གཅིག་པོ་སྒང་ལ་བབས་དེ་རེད་སུ་ཞོག་ད། དེ་ཡའི་གྲོངས་ཚར་ཤག་དེ་ཡའི་གྲོངས་ཚར་ཤག་དེ་ཡའི་གྲོངས་ཚར་ཤག་ད་ཧ་ལམ་ང་མི་འདུག་བསྡད་མི་འདུག་ས་སོ་སོ་གཅིག་པོ་ཟེར། ཨ་ནི་ཆ་དེ་མ་སོང་ན་ནི་ཕི་ནས་སུ་ཕི་ཡིན་ཞེས་བྱིའུ་གཅིག་འདུག་བྱིའུ་གཉིས་འདུག་བྱིའུ་གསུམ་འདུག་འདུག་དགོས་པ། དེ་ནས་ཕྱིན་ན་ཨ་ཁུ་གཤིན་རྗེ་གིས་གཅིག་ཁྲིད་ཕྱིན་གཉིས་ཁྲིད་ཕྱིན་གསུམ་ཁྲིད་ཕྱིན། ད་ཧ་ལམ་ཕར་ཚུར་གཡས་གཡོན་གང་ག་ལ་ལྟོས་དང་སོ་སོ་གཅིག་པོ་མ་གཏོགས་བསྡད་མེད་སོ་ཞོག་ད། དུ་ཕར་ཚུར་ལྟོས་དང་མང་ཆེ་ཕྱིན་ཚར་རེད། ཁོང་ཚོ་རྒྱ་གར་ལ་ཕྱིན་པའི་མ་རེད། རྒྱ་ནག་ལ་ཕྱིན་པའི་མ་རེད། ཨ་མི་རི་ཀ་ལ་ཕྱིན་པའི་མ་རེད། ལྷ་ཡུལ་ལ་ཕྱིན་པའི་མ་རེད། རེད་བ། ཁོང་ཚོ་གྲོངས་པ་རེད་ད། ཤི་བ་རེད་ད། གསལ་པོ་བཤད་ན། ཁོ་ཚོ་ལུང་པ་གཞན་པ་རེ་ཞིག་ཕྱིན་བྱས་སྤོས་བྱས་ལས་ཁུངས་ཀྱི་ཕར་ཚུར་བལྟས་བྱས་སོ་ཞིག་འདྲ་གལ་བྱས་ཡོད་མ་རེད་ད། ཁོ་ཚོ་གྲོངས་པ་རེད། ད་ང་ཚོ་ཡང་ག་ལ་གང་འཚམ་གྱི་ཐོག་ནས་ཁོ་གཅིག་དེ་འདྲ་ཅིག་ཉི་མ་གཅིག་ཤར་རྒྱུ་རེད། ཨ་ནི་ད་ཅི་ད་ཁ་སང་ཉིན་ང་ཚོ་ཞུས་པའི་ཞིབ་ཆ་ད་ཉི་མ་རེ་ཤར་ཡོང་པའི་ཁ་ཐུག་དེ་ཨ་ནི་ཆོས་མེད་རེ་ཞིག་ག་གྲྭ་པ་རེ་ཞིག་དེ་འདྲ་རེ་ཞིག་ཞུས་ཅིག་བྱེད་ཡ་བྱས་ནས་རེད། ད་དེ་འདྲ་དེ་འདྲ་ཞིག་ཡིན་པ་རེད་བ། ལུང་པའི་ལུགས་སྲོལ་སོ་ཞིག་རེད་མ་གཏོགས་ཅིག་ད་མ་བྱས་ན་ནི་ལུང་པའི་ནང་ལ་ཡང་ལུགས་སྲོལ་ཆེ་དེ་འདྲ་ཞིག་ད་ཚར་དུས་ཙང་སྐད་ཞིག་བསྡད་ཀྱི་རེད་བ། གང་གས་དཔེ་ཞབས་ཞུ་ཞིག་བཟོ་གི་རེད་བ། ད་བྱས་ཙང་ལས་དོན་ལ་ནི་ངས་ཁ་སང་ཉིན་ཞུས་པ་དེ་ཞིབ་ཆ་རེད། མི་གི་ནང་ལ་ཡོད་དེ་འཇོག་བསམ་བཏང་དུས་ཀྱི་སེམས་ཁྲལ་རྒྱབ་དངོས་གནས་དཔེ་ཅིག་བསམ་བློ་རྒྱན་འཁྱེར་བྱས་ཆོས་པ་བསམ་བློ་བཏང་མཁན་ཅིག་ཧ་ལམ་མི་འདུག་ལག་པའི་ལོ་ཡག་བསམ་བློའི་བཟོ་འདྲ་ད་དེ་འདྲ་ཞིག་མ་གཏོགས་ཅིག་ཁེབས་ཁེབས་མི་འདུག་དེ་ང་ཚོ་རྒྱུས་ཡིན་པ། ང་རང་ཚོས་ཕར་མི་ལ་ཕར་ཅིག་གནས་ཚུལ་འཕྲད་དུས་ཕར་འགྲོ་དུས་བསམ་དེ་འདྲ་ཞིག་བཏང་བྱས་ཕྱིན་པ་རེད། མི་ཚུར་ཡོང་དུས་འདུག་སེ་རེད་པ་ལ། ཕར་ནས་ཅིག་འདུག་སེ་ལག་པའི་ལོ་ཡག་བསམ་བློ་བཏང་བྱས་འཁྱེར་བྱས་ཕྱིན། ཇ་འདྲ་དང་དོ་ཁ་བཏགས་འདྲ་འཁྱེར་བྱས་ཕྱིན། ཨ་ནི་ཕ་གི་ཅིག་སྐུ་ཕུང་ཁྲིད་དེ་སླེབས་སོང་ནས་ཁོའི་མདུན་དེ་གདོང་མགྱོགས་པོ་ཞིག་བསྟན་བསྟན་བསྟན་དེར་བྱས། ཨ་རྒྱབ་ལོགས་ཐོག་གྱེས་མི་རང་གྱེས། ད་ངོ་ད་ལྟ་རེད་བསམ་པ་རེད་པས་ཟེར་བྱས། ཨ་འདྲ་ཞིག་ལབ། ད་སོ་སོ་དེ་འདྲའི་ཧ་ལམ་ཡོང་གི་མེད་པའི་བཟོ་ཞིག་ངོས་འཛིན་བྱེད་ཀྱི་འདུག་ག་སོ་སོ་ཉི་མ་གཅིག་ཡོང་རྒྱུ་ད་ང་ད་ཁོ་རེ་རེ་ཅིག་རེད། ཁོ་རེ་ཅིག་གང་འཚམ་ཅིག་ནས་སོ་སོ་ཁུག་གི་རེད། འོ་དེ་རེད། ད་གཉིས་ལྡན་སྐད་ཆ་རེ་ཅིག་རེད་མ་གཏོགས་གང་ག་ཁུག་གི་རེད། གང་ག་ཁུག་གི་རེད། དེ་སོང་ད་ང་ཚོ་གཟབ་གཟབ་བྱེད་རོགས་གྱིས། གཟབ་གཟབ་མ་བྱེད་ཅིག་ད་མདུན་ནས་ཏག་ཏག་བསྡད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གིན་གྲྭ་པ་གནང་ཡོང་དུས་ཅིག་དགེ་བཤེས་བཞག་ཅིག་འགྲོ་ཡག་གི་རྒྱུ་མཚན་དེ་གཙོ་བོ་གསུམ་ཡོང་། ཤི་མ་དགོས་ཡག་གཅིག་བྱས། ན་མ་དགོས་ཡག་གཅིག་བྱས། རྒ་མ་དགོས་ཡག་གཅིག་བྱས། ཨ་དེ་གས་ལ་ཁ་གཏད་བཅག་བྱས་ན་ནི་གྲྭ་པ་གནང་སོང་ང་། ཨ་ནི་རི་ཁྲོད་ལ་ཁྱེར་སོང་། ད་ང་ཚོ་ཨ་ལས་མེད་ཅིག་གྲྭ་པ་ཞིག་བྱས་རི་ཁྲོད་ལ་འགྲོ་དགོས་ཅང་ཡོད་མ་རེད། སུ་ཁྱིམ་ཚང་ནང་ལ་ཡ་ཅིག་ཏིང་ངེ་ཆེད་དུ་དོ་ཆུ་མེད་དུ་དོ་མང་པོ་ཡོད། དོན་ཚོ་ཧུར་ཐག་ཧུར་ཐག་ཅིག་ཕར་བྱེད་ཤོག་ད་ད་གིན་འགྲིག་གི་ཡོད་རེད་པ། སོ་སོ་སྦྱོང་ཚོད་དཔག་ཚོད་དུ་ཧུར་ཐག་ཧུར་ཐག་བྱས་ནས་ཕར་བྱས་བཞག་ན་འདི་ཡག་པོ་འདུག་ད་ང་ཚོ་གྲ་སྒྲིག་འདུག་སེ་དེ་ནས་དངོས་གནས་བྱེད་རྒྱུ་ཡིན་ད། གྲ་སྒྲིག་འདུག་སེ་དེ་ནས་བྱས་ཙང་ན་གཞུག་གུ་ཤི་ཁ་ལ་གི་ཁ་ཐུག་དེ་བསམ་བློ་ནང་ལ་ཕོག་ཐུག་རྩ་བ་ཉིད་ནས་ཡོད་མ་རེད། ད་གིན་ཡིག་ཚད་གཏོང་མཁན་དེ་དང་གཅིག་པ་གཅིག་རྐྱང་རེད། ཁོ། ཡག་ཤོས་ང་ཚོ་ཡག་ས་ལ་དངོས་གནས་རེ་བ་རྒྱག་དགོས། དེ་དངོས་གནས་དོན་དག་ལ་ང་ཚོ་སུ་ཡིན་ནའི་རེ་བ་རྒྱག་དགོས། ཡག་ས་ཅིག་ལ་རེ་བ་མ་བརྒྱབ་པ་ང་ཚོ་ཡོང་ཡ་ཡོད་མ་རེད། རྒྱག་དགོས་རེད། རེ་བ་དེ་གང་ཡག་ཡག་དང་གང་ཆེ་ས་ཅིག་རྒྱག་དགོས་རེད། ང་ཚོ་སྨོན་ལམ་རྒྱག་དུས་སོ་སོས་ཕུལ་ཡག་དེ་སྒོར་མོ་1་ལས་མེད་ནའི་འདྲ། ཅིག་ཕིང་1་ལས་ཕུལ་ཤེས་མེད་ནའི་འདྲ། ཕུལ་བའི་དགེ་རྩ་དེ་དཔེ་དངོས་གནས་དཔེ་འཛམ་བུ་གླིང་ལ་བདེ་སྐྱིད་ཡོང་ཡག་དང་དེ་འདྲ་ཡོད་ཆེད་དུ་མ་བསམ་དང་སོ་སོ་རྒྱལ་ཤོས་ཡག་བསམ་བློ་སུ་འདྲ་བཏང་རྒྱུ་ཡོད་མ་རེད་ད། འོ་ཙི། ངས་ཕིང་1་ཕུལ་དེའི་འབྲས་བུ་དེ་འཛམ་བུ་གླིང་ཟེར་ད་ཆབ་ཀྱི་རང་རེད་བསམ་བསམ་དེ་འདྲ་བསམ་བཏང་རྒྱུ་ཡོད་མ་རེད། སྨོན་ལམ་རྒྱག་དུས་ཁ་ཧ་མ་ཆེ་ཆེ་ཐོག་ནས་རྒྱག་རྒྱུ་རེད། ད་ཡིན་ནའི་གྲ་སྒྲིག་དེ་ད་འདུག་སེ་བྱས་ནས་མ་བྱེད་ད། སྤུ་གུ་ལ་ཅག་འོ་གནས་ཚུལ་དེའི་རྐྱེན་ཞིག་ལས་རང་ཤི་རྒྱག་མཁན་མང་པོ་འདུག་ང་ཚོ་བོད་ལ་རང་ཤི་རྒྱག་མཁན་སོང་ན་ཏོག་ཙམ་ཉུང་གི་རེད་མ་གཏོགས། རྒྱ་ནག་དང་དོ་ཁ་ཆེ་ལོས་ད་གཅིག་གཅིག་པོ་མ་ལ་བསམ་བློ་མ་བཏང་བྱས་བླ་སྤྲུལ་དེ་གཅིག་པོ་ལོང་ཤག་ཤག་བསམ་བཏང་། དེ་ལོག་རོགས་བྱས་ན་འགྲིག་པ་རེད། ཁོ་དགའ་པོ་ཞིག་ཡོང་གི་རེད་པ། ཨ་ནི་མ་ལོག་པའི་ཁ་ཐུག་དེ་རེད་དུས་ཨ་ནི་བསམ་བློ་གཏོང་ས་གཞན་པ་ཡོད་མ་རེད་པ་ད། མི་ལས་ཨ་དེ་ཞིག་ད་བཤད་ཚར་བྱས། ང་ཅི་བྱེད་མ་མ་ཡིག་ཚད་བཏང་ཞིག་ཞུ་ག་པར་ཅིག་དེ་བྱས་ཞིག་བྱས་ཨ་དེ་བཤད་ཚར་བྱས་འོ་འདུག་པ། གཞུག་གུ་དེ་མ་ལོག་པའི་ཁ་ཐུག་དེ་རེད་དུས་ཨ་ནི་ཁ་པ་ཟུག་གི་འདུག་པ། དང་སོ་སོའི་སྤུ་གུ་སོ་སོའི་ངོས་ནས་བོར་ཤོར་ཞིག་ག་ལ་གང་འཚམ་བཤད། ཨ་མ་དང་པའི་དངོས་གནས་སྒོར་ཤོག་གང་ལ་གང་འཚམ་ཅིག་བཤད་བཤད། ཨ་ནི་ཨ་མས་ལ་ཁ་ཞིག་གིས་རེད་པ། ད་ངས་ཁོ་ད 欢送 གཏོང་རྒྱུ་མ་གཏོགས་ད་ག་ཡིན་ས་བྱས། ང་དེ་རེད། ད 欢送 གྲ་སྒྲིག་བྱེད་རྒྱུ་མ་གཏོགས་སྤུ་གུ་ཡིག་ཚད་དོ་ད 欢送 ཞིག་ད་ཡོང་བསྡད་ཤོག་མ་རེད། ད་ཕ་མ་ས་རེ་སྙིང་ཆ་ད་འདྲ་ཞིག་རེད། ད་སོ་སོ་སྤུ་གུ་ཡག་པོ་ཞིག་དེ་ལབ་དགོས་ཡོད་རེད། ཕ་མ་གང་འདྲ་ཞིག་རེད། 欢送 བློས་སྐྱོལ་རྒྱུ་མ་གཏོགས་ག་གེ་མེད་ཟེར་ནས་འོ་ད་ངས་ལ་ཁ་ཞིག་གིས་རེད་པ། ཨ་ནི་གཞུག་གུ་དེ་རེ་བ་རྒྱག་ས་གཅིག་མ་གཏོགས་མེད་ཙང་དེ་རྫོགས་སོང་། དེ་ཕ་གིར་མ་ཕྱིན་ཙང་སྣ་ཁུང་དུ་མ་སོང་ན་ནས་བརྡབ་ཙང་ད་བསམ་བློ་གཞན་པ་གཞན་པ་གཏོང་ས་ག་གེ་མེད་ཙང་ཨ་ནི་མི་ལ་ཡ་ཨ་ད་ག་རོ་བཤད་ཐབས་བྱེད་ཆེ་ཤི་རྒྱག་ས་བཅས་མེད་ཆགས་པ། ཨ་ནི་རེ་བ་རྒྱག་མི་ནུས་སོང་ཙང་ད་ལམ་ཁ་སྡུག་ཅག་གང་འགྲོ་གི་འདུག་ཨ་ནི་ཁ་ཤས་སེམས་ཤུགས་རྦད་དེ་ཆག་བྱས་ད་ང་ད་ནས་བཟུང་སློབ་གྲྭ་ཁུལ་དུ་རྩ་བ་ཉིད་ནས་འགྲོ་གི་མེད་ཟེར་གྱི་འདྲ་རྦད་དེ་སེམས་ཤུགས་ཆག་བྱས། དེ་དང་པོ་རེད། ཡ་བསམ་བློ་ནང་ལ་ཡ་བང་སྒྲིག་ཁ་ཤས་བྱས་ན་ཡག་པོ་ཡོད་རེད་པ། དེ་ང་ཚོ་དངོས་གནས་བསམ་བློ་ཡིན་གཅིག་མིན་གཅིག་བཏང་དགོས། ད་ལས་ཀ་བྱེད་ན་དེ་རེད་ཤི་གོ་རེད། ཡིན་གཅིག་མིན་གཅིག་ག་རེ་ཟེར་ན་གནས་ཚུལ་དེའི་རྐྱེན་བྱས་ནས་བསམ་བློ་ནང་ལ་ཡང་ཕོག་ཐུག་ཆུང་གི་རེད། འོ་དེ་ཁོ་བང་སྒྲིག་གསུམ་དེ་ཞིག་མར་ཞོག་ད་ཡག་པོ་ཡོད། དེ་བྱུང་མ་བྱུང་ན་འདི། དེ་མ་བྱུང་ན་འདུག་ཕྱིན་ཅིག་གྲ་སྒྲིག་ཨང་གསར་ཅིག་བྱུང་ན་དེ་ཡག་པོ་ཡོད་པ། ཁོ་མ་འགྲུབ་པ་ཡིན་ནའི་ལས་འོ་སྐྱོན་མེད། ད་དེ་གཞུག་གུ་དེ་ཅིག་མ་འགྲུབ་པ་ཡིན་ནའི་ལས་གྲ་སྒྲིག་འདི་འདྲ་བྱེད། ལས་ཀ་འདི་འདྲ་བྱེད་སོང་འདི་འགོ་བཙུགས་བསམ་བསམ་ཞིག་འདི་བྱེད་ཀྱི་ཡིན་བསམ་བསམ་ཁོ་མ་སྐྱིད་པ་ཞིག་བ་བྱེད་མི་འདུག་ག་ཡག་ཐག་ཆོད་འདུག་ག་ད་ང་ཚོས་ཡོད་སངས་རྒྱས་གོ་འཕང་ལ་རེ་བ་རྒྱག་ཤོག་དེ་སངས་རྒྱས་གོ་འཕང་ཐོབ་རོགས་བྱེད་ནས་ཡག་ཤོས་དེ་མ་ཐོབ་ནས་སྐྱོན་མི་འདུག་ངས་ལས་ངས་ཅིག་ཡང་གྲ་སྒྲིག་འདི་འདྲ་བྱས་ནས་བྱས་ཤེས་སྐྱོན་མི་འདུག་ཡང་འདུག་བྱེད་ཅིག་འགྲོ་དུས་ཡག་པོ་འདུག་ད་བསམ་བློ་ཤོང་ས་གཅིག་གཅིག་པོ་མ་གཏོགས་མེད་བྱས། ཨ་ནི་དེ་ཞུ་བོ་པས་ལ་དེ་ནང་ངས་བྱ་ཡ་མི་ཤེས་ནས་ཡས་དུས་ཨ་ནི་མི་ཁུ་ར་ཡས་ཡར་རྩིས་རྒྱག་རྒྱག་འདུག་ཨ་ནི་དུག་འཐེན་ཡག་སོང་འདུག་ད་བུད་ཤིང་གཏོང་ཡག་སོང་འདུག་ད་རང་ཤི་རྒྱག་སོང་འདུག་ང་ཚོ་དངོས་གནས་ཐབས་སྡུག་རེད། བོད་མི་རིགས་ནང་ལ་ཡང་དེ་འདྲ་བྱས་དུས་ནི་དེ་ཆོས་ཁས་ལེན་ནས་སེམས་པ་བཟང་པོ་བྱས་ཆོས་རྩ་ཆེན་པོ་དམ་སུ་སླེབས་དུས་ལས་ཀ་དེ་འདྲ་གང་ལ་རྒྱུག་འགྲོ་རྒྱུ་དེ་དཔེ་ཐབས་སྡུག་བ་ལྐུགས་པ་རང་ལས་ཞིག་ད་རེད། དངོས་གནས་ད། དེ་ང་ཚོ་བསམ་བློ་རྒྱ་ཆེན་པོ་ཅིག་དངོས་གནས་དགོས། གཉིས་ནས་བསམ་བློ་ཕར་རྒྱ་རིང་པོ་ཞིག་ཕར་སྟོན་དགོས་རེད་པ། ང་ཚོ་དེས་མ་ཚད་པར་སྐྱེ་བ་ཕྱི་མ་དང་དེ་འདྲ་གི་དམྱལ་བ་ཡི་དྭགས་དང་དེ་འདྲ་གི་སྡུག་བསྔལ་བསམ་བཏང་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད་པ། ཨ་ལས་དེ་འདྲ་མ་བྱུང་ནས་མིའི་དེའི་སྒང་ལ་དགེ་ཚུལ་ཕུ་རུ་ལ་ཡང་ཆོས་ཁས་ལེན་མཁན་གྱི་མི་དེ་སོང་ཙང་བསམ་བློ་ཏོག་ཙམ་མ་རེད་ཅིག་ཕར་རྒྱ་ཆེན་པོ་ཞིག་དགོས་རེད་པ། འོ་དེ་རེད། འོ་ད་དེ་ང་ཚོ་ནམ་རྒྱུན་ཡིན་འདྲ་བོ་རེ་བ་ཡག་ས་དེ་ནས་རྒྱབ། གྲ་སྒྲིག་སྡུག་ས་དེ་ནས་བྱེད་རྒྱུ་ཡིན་དང་ཟེར། འོ་ད་ད་རིང་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡ་རྗེས་སུ་བསླབས་ནས་ཆོས་བྱེད་ཡག་གི་དགོས་དོན་དེ་འོ་ད་དེ་ཡིན་པ་ད། ད་རེ་བ་ཡག་ས་དེ་ནས་རྒྱབ་ཟེར་དེ་ག་ཟེར་དགོས་ཟེར་ན་སེམས་ལ་བསྒྱུར་བཅོས་གཏོང་སྟངས་དེ་ཡིན་པ་རེད། སེམས་ལ་བསྒྱུར་བཅོས་གཏོང་སྟངས་དེ། སེམས་ལ་བསྒྱུར་བཅོས་གཏོང་སྟངས་དེ་གང་ཡག་ས་ཡག་ས་ནས་བསྒྱུར་བཅོས་གཏོང་སྟངས་དེ་ཡིན་པ་རེད། དཔེར་ན་བསམ་བློ་བཟང་པོ་སྔོན་མ་ཆོས་མ་ཞུས་པའི་ཁོངས་གཏོགས་དང་ལོ་ཆུང་ཆུང་དང་དེ་འདྲའི་ཁ་ཐུག་ལ་ཡང་བསམ་བློ་བཟང་པོ་ཉུང་ཉུང་ཅིག་ཡིན་ན། ད་དེ་ཤག་བསམ་བློ་བཟང་པོ་ཡང་མང་ཙམ་ཅིག་དང་བསམ་བློ་བཟང་པོ་སྟོབས་ཆུང་ཆུང་ཅིག་མིན་སྟོབས་ཆེན་པོ་ཡང་བཟོས། ད་སྔོན་མ་བསམ་བློ་ངན་པ་མང་པོ་བྱས་ན་དེ་ཤག་མར་ཉུང་ངུར་བཏང་། ཨ་ནི་བསམ་བློ་ངན་པ་སྟོབས་ཆེན་པོར་བྱེད་དུས་ན་བསམ་བློ་ངན་པ་མར་ཆུང་ངུར་བཏང་། ཤུགས་མར་བཅག་བྱས། ཨ་ནི་བསམ་བློ་བཟང་པོ་ཞིག་དང་ཞི་ལྷིང་འཇགས་ཅིག་སྟེང་ནས་འཚོ་བ་སྐྱེལ་ཡག་སོགས་བྱུང་ན་ཡག་པོ་ཡོད་པ། འདི་དཔེ་ཡག་པོ་འདུག་འོ་དེ་ད། ད་དེ་ང་ཚོ་རེ་བ་སྐྱེ་རྒྱུ་ཡིན་ན་ད་ཤི་ཡག་གི་ཉི་མ་རེ་རེ་བཞིན་ཤི་ཡག་གི་བསམ་བློ་བཏང་དགོས་ཀྱི་རེད། ང་ཚོ་དབང་ཞུ་རྒྱུ་དེ་འདྲ་ལ་ཡང་ཉི་མ་གཅིག་ལ་ཡང་ཚར་དྲུག་བསམ་བློ་བཏང་དགོས་རེད། སོ་སོ་ཤི་ཚར་བ། ཨ་ནི་སོ་སོ་ཕ་གིའི་དུར་ཁྲོད་སྒང་ལ་བསྡད་པ། ཨ་ནི་སོ་སོའི་སྡོད་ཁང་ལ་མར་ཅིག་ག་ཚོད་རེད། སྟོབས་ལྡན་ཟེར་དགོས་རེད་པ། དེ་འདྲ་གི་ཅིག་མར་ཁྲམ་རྒྱག་གི་ཡོད་པ་དང་དེ་ཚོ་གང་བསམ་བློ་བཏང་དགོས་སྒོམ་དགོས་རེད། དེ་སྒོམ་ཡག་དེ་ག་རེ་ཟེར་ན་འཆི་བ་དངོས་སུ་འཕྲད་ཡོང་པའི་ཁ་ཐུག་ལ་ཡང་གྲ་སྒྲིག་ཨང་གསར་ཞེད་སྣང་དངངས་སྐྲག་བྱེད་མ་དགོས་ཡག་གི་གྲ་སྒྲིག་ཨང་གསར་ཡག་པོ་ཅིག་གི་ཐབས་ཤེས་ལ་ཡང་ཨ་ནི་ང་ཚོ་བསམ་བློ་བཏང་དགོས་རེད། སྨན་ནི་སྦྱོང་བརྡར་སྤྲད་ཡག་འདི་གི་དགྲ་བོ་དངོས་སུ་སླེབས་ཡོང་པའི་ཁ་ཐུག་ལ་ཡང་ཁ་གཏད་བཅག་ཡོད་དེ་རེད་པ། སྦྱོང་བརྡར་བྱས་བྱས་བྱས་དགྲ་བོ་དངོས་སུ་སླེབས་ཡོང་དུས་ད་མ་འདི་འདྲའི་གཡུག་བྱས་བུད་ཕྱིན་པ་ཡིན་ན་ཁྱད་མཚར་ཞིག་ཆགས་རེད་པ། ད་ང་ཚོ་ནམ་རྒྱུན་ཁ་འདོན་བྱས་དགེ་སྦྱོར་བྱས་དུ་བ་གླིང་སྐོར་ལ་ཕྱིན་རྩེ་སྐོར་ལ་ཕྱིན་ག་ས་ག་ལ་ཕྱིན་ཆོས་ཞེ་པོ་ཅིག་བྱས། ནང་ལ་བསྡད་ཤེས་དུས་ཁ་འདོན་བྱས་ཡོན་ཆབ་ཕུལ་མཆོད་མེ་ཕུལ་ཞེ་པོ་ཅིག་བྱས། འཆི་བ་མི་རྟག་པ་དངོས་སུ་སླེབས་ཡོང་དུས་ཆོས་དེ་གས་ཀྱི་ཕན་མ་ཐོགས་པའི་བཟོ་བྱས་ཞེད་སྣང་དངངས་སྐྲག་ཞེ་པོ་ཅིག་ངང་ལ་འགྲོ་རྒྱུ་བྱས་ན། གནས་སྐབས་ང་སྐྱེ་བ་ཡག་པོ་བསགས་དེ་ཁག་པོ་རེད། དཔེ་ཁག་པོ་རེད། དཔེ་ཁག་པོ་རེད། སྐྱེ་བ་ཡག་པོ་བསགས་དེ་ཁག་པོ་རེད། སྐྱེ་བ་ཡག་པོ་བསགས་དེ་ཤི་གི་ལ་ནི་ཁ་ཐུག་དེ་རྣམ་ཤེས་ཀྱི་སྟེང་དུ་བག་ཆགས་གསོས་ཡག་པོ་ཞིག་དང་བསམ་བློ་ཡག་པོ་ཞིག་འཁོར་དགོས་ཀྱི་རེད། དེ་འཁོར་མ་ཐུབ་ན་ཁག་པོ་འདུག་ད་དེ་དུས་འཁོར་ཡག་དེ་ཞེད་སྣང་དངངས་སྐྲག་དང་ཁ་བའི་སྒང་ཕྱིན་རྗེས་ཁག་པོ་ཡོད་རེད། ད་དེ་ད་ལྟ་ཁོ་ནས་གོམས་ཐུབ་ན་ཡག་པོ་ཡོད་རེད། ད་ལྟ་ཁོ་ནས་བསམ་བློ་དེ་བཏང་ཐུབ་ན། དེ་དུས་ཡོང་གི་རེད། ཁོ་གོམས་པ་ཡོད་ཀྱོག་དེ་ག་དུས་ཡིན་ན་ཡོང་གི་ཡོད་རེད་པ། གོམས་ཆེ་སྐོར་ལག་ལེན་ལ་སྐྱེལ་བ་བྱེད་པ་ལ་ཡང་། གོམས་ཆེ་མེད་ན་ཁ་ཐུག་ཁ་ཐུག་དེ་ཁྱེར་ཤོག་ཟེར་ན་ཁག་པོ་ཡོད། ད་བསམ་བློ་གཏོང་ཤོག་ན་དཔེ་ཁག་པོ་ཡོད་རེད། དཔེ་ཁག་པོ་ཡོད་རེད། ང་ཚོ་ཅིག་གཞས་རྣམ་ཐར་བྱས་ན་མེད་ད་ག་རེད་འདུག་བ། ཁོ་གཞས་རྣམ་ཐར་ལ་གོམས་ཏེ་འཇོག་བྱས་ན་ཨ་ནི་ཁ་ཐུག་ཁ་ཐུག་ཕ་གིར་གཏོང་ཆོག་ཆོག་ཡོད་རེད། ཁོ་ག་དུས་ཡིན་ན་གཏོང་ཆོག་ཆོག་ཡོད་རེད། ད་ལྟ་གཏོང་ད་ཟེར་ན་ཁ་ཐུག་གཏོང་ཆོག་ཆོག་ཡོད་རེད། ད་ད་ལྟ་གོམས་ཆེ་ཞེ་པོ་མེད་འཇོག་བྱས་ན་ད་ལྟ་གཏོང་ད་ཟེར་ན་ང་ད་ལྟ་གཏོང་ཤེས་མི་འདུག་ཟེར་ཡ་འདྲ་ཡོད་རེད་བ། ང་ཏིག་ཏིག་ཅིག་སྦྱངས་ན་མ་གཏོགས་གཏོང་ཐུབ་མི་འདུག་ཟེར་ཡ་འདྲ། ད་ང་ཚོ་འོ་དེ་ནས་ཤེས་ནས་འཆི་བ་མི་རྟག་པ་ལ་ཡང་གོམས་ཆེ་བསྟེན་དགོས་ཀྱི་ཡོད་རེད། ད་འཆི་བ་མི་རྟག་པ་ཟེར་དུས་ག་ཟེར་དགོས་ཟེར་ན་ཁྱིམ་ཚང་ནང་ལ་ཅིག་རྒྱུ་དཔལ་འབྱོར་དེ་གས་འགྲོ་དགོས་ཟེར་ན་དེ་མ་རེད་ད། ཨ་ནི་སྒོར་མོ་གཅིག་གཉིས་བཏང་དགོས་ཟེར་ན་དེ་མ་རེད། ཨ་ནི་ཡང་ཁྲི་མང་པོ་བཏང་དགོས་ཟེར་ན་དེ་མ་རེད། ག་ཅི་དགོས་རེད་ཟེར་དུས་སྲོག་འགྲོ་གི་འདུག་སྲོག་ཟེར་ཡག་རྩ་ཆེན་པོ་དེ་འགྲོ་གི་འདུག་དེ་ང་ཚོ་ལས་སླ་པོ་ཞིག་ཁག་པོ་རེད་འདུག་བ། དཔེ་ཁག་པོ་རེད་ཤག་ཅིག་ང་རང་ཚོ་ད་ལྟ་གའི་ཉམས་མྱོང་སུ་གས་མེད་ཙང་ཨ་འདུག་བལྟས་དུས་དེ་ཅིག་ཡིན་མདོག་ཁ་པོ་ཆགས་རེད་མ་གཏོགས་ཅིག་ཤེས་དངོས་གནས་འཆི་བ་མི་རྟག་པ་ཟེར་མ་གོ་འདུག་ནས་ཅིག་གཟུགས་པོ་ལ་ཡ་ཅིག་རྩེ་ལག་རྒྱག་སོ་ཞེས་ཙག་ཙག་བྱེད་ཡ་ཅིག་དེ་འདྲ་ཅིག་འདུག་དངོས་གནས་སྲོག་ཟེར་ཡག་རྩ་ཆེན་པོ་དེ་འགྲོ་གི་འདུག་བ། རྦད་དེ་འགྲོ་གི་ད། ད་སྒོར་མོ་གཅིག་གཉིས་སོང་ན་ད་ཅིག་སྒོར་མོ་སྟོང་ཕྲག་གཅིག་གཉིས་ཤིག་འགྲོ་ཟེར་འདི་ད་ཨོ་ཙི་རེད། དེ་ད་ད་སྐྱོན་ཅང་མི་འདུག་ག་ང་ཚོས་འགྲོ་དགོས་ཟེར་འདི་སྤྲད་ཐུབ་འདུག་ག་ད་སྲོག་ཟེར་དེ་དེ་ཁྱེར་ཤོག་ཟེར་ན། དེ་ལས་སླ་པོ་ཞིག་རྒྱུན་ནས་ཡོང་ས་རེད་མི་འདུག་ག་ འོ་ད་དེ་ཀློག་དགོས། འཆི་བ་མི་རྟག་པ་ཟེར། ད་ཡང་དེ་ཕར་ཕྱིན་བྱས་ཅིག་ནམ་མཁའ་ལ་འཇའ་ཡལ་ནས་ཤི་ནས་དཔེ་དེ་ཡལ་བྱས། སྐྱེ་བ་ཕྱི་མ་ལ་སྐྱེ་བ་ལེན་མ་དགོས་པ་བྱས། སྡུག་བསྔལ་དེ་གའི་དགེ་རྒན་མྱང་མ་དགོས་པ་ཆགས་རོགས་བྱས་ན་ད་སྲོག་བཏང་བཞག་ནས་འགྲིག་གི་རེད་དེ། ཡང་སྐྱེ་བ་ཕྱི་མ་ལ་ཡང་ལས་ཀྱི་སྟོབས་ཀྱིས་སྐྱེ་བ་ཕྱིར་ལེན་འགྲོ་གི་རེད། ད་སྐྱེ་བ་ལེན་དུས་ཁ་སང་ང་ཚོ་བཤད་པ་ཅིག་བཞིན་པ་ཟློས་གར་འཁྲབ་བྱས་བྱེད་པ་དེ་གཅིག་པ་གཅིག་རྐྱང་རེད། དཔེར་ན་ད་གིན་ཁོ་ཅིག་རྔོན་པའི་ཆས་སྤྲས་བྱས་ཅིག་མཐོང་ཡོང་པ་རེད། ད་ད་ལྟ་དེར་རྒྱལ་པོའི་ཆས་སྤྲས་ཅིག་མཐོང་ཡོང་དགོས་རེད། མི་ད་ག་རང་རེད། ད་བཟོ་ལྟ་མ་འདྲ་དེ་སྟོན་དུས་ང་རང་ཚོ་གཡག་གི་སྐྱེ་བ་ལེན་ནའི་འདྲ། དུད་འགྲོའི་སྐྱེ་བ་ལེན་དུས་ནའི་འདྲ། མིའི་སྐྱེ་བ་ལེན་དུས་ནའི་འདྲ། ལྷའི་སྐྱེ་བ་ལེན་དུས་ནའི་འདྲ། གཟུགས་པོ་དེ་མ་འདྲ་དེ་ཞིག་རེད་མ་གཏོགས་བསམ་བློ་ཉི་མ་ང་རང་ཚོའི་བསམ་བློ་ད་ག་རང་རེད། ང་ཚོ་སུ་རེད། ད་ཟློས་གར་འཁྲབ་བྱས་བྱེད་པའི་སུ་ཞིག་རེད། ད་ད་ལྟ་ང་ཚོ་མི་ཡུལ་སྒང་ལ་བསྡད་ཅིག་ང་ཚོ་ད་ལྟ་བསྡད་མི་ཡུལ་སྒང་ལ་སྡོད་དུས་ཁོ་རང་ལ་ཡང་ཧུར་ཐག་འབད་བྱེད་དགོས་རེད། ཆོས་བྱེད་དགོས་རེད། ཟང་ཟིང་བྱེད་དགོས་རེད། དེ་མ་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ལ་ཡང་ཅིག་མི་ལུས་ལེན་ཡང་ཁག་པོ་རེད། རྒྱ་ལ་མི་ལུས་ལེན་པའི་དབང་བཏང་ནས་ཁག་པོ་ཞིག་ཡོང་གི་རེད་ཟེར་ནས་འདུག་སེ་ལབ་ཡོང་དུས། དེ་ང་ཚོ་ད་ལྟའི་ང་ཚོའི་བསམ་བློ་གཏོང་སྟངས་ལྟོས་ད་ཁག་པོ་ཆགས་འདུག་ད་ལྟ་ང་ཚོ་མི་ཡུལ་སྒང་ལ་བསྡད་ཤོད་རེད། ཆོས་དར་སའི་ལུང་པ་ཅིག་ལ་སྐྱེས་ཡོད་རེད། སོ་སོ་ལ་དད་པ་དག་སྣང་ཕྲན་བུ་ཞིག་ཡོད་རེད། ཨ་ནི་ཆོས་བཤད་མཁན་གྱི་བླ་མ་བྱས་ཡོང་བསྡད་ཀྱི་ཡོད་རེད། དེའི་ག་ལ་གང་ཐུབ་ཅིག་མར་ལབ་ཡོང་དགོས་རེད་པ། འདྲེ་འདྲེ་བྱེད་དགོས་རེད། འདྲེ་འདྲེ་བྱེད་རྒྱུ་མ་བྱེད་ལབ་དེ་རེད་དེ། ང་རང་ཚོས་ཞེ་པོ་དེ་འདྲ་ཅང་འབྱུང་གི་མི་འདུག་པ། མ་འོངས་པ་ལ་ཡང་ཅིག་ཆོས་རྒྱུན་ནས་མ་དར་སའི་ལུང་པ་ཅིག་དང་དེ་འདྲའི་རྒྱུན་ནས་བླ་མ་རྩ་བ་ཉིད་ནས་མི་ཚེ་ཁོ་རང་བླ་མ་ལ་གོ་མྱོང་མ་ནས་མི་ཚེ་ཨ་མཆོག་ལ་གོ་མྱོང་མེད་དེ་ལུང་པ་ཅིག་ལ་ཕར་སྐྱེས་སོང་ན་ག་རེ་བྱས་སོང་། ཁག་པོ་ཁག་པོ་ཆགས་སོང་ང་། ད་དུང་ཆོས་དར་སའི་ལུང་པ་ལ་སྐྱེས་མེད་སེ་འབྲས་དགེ་གསུམ་པའི་བསྙེན་བཀུར་དེ་ལ་ཡོད་དེ་འདྲ་དེ་འདྲ་ཞིག་ལ་སྐྱེ་བ་ལེན་དེ་ནས་ལས་ཁག་པོ་ད་ག་ཚོད་ཞིག་འདུག་གས་ནས་དཔེ་ག་གེ་མེད་འདོད་ཞིག་ལ་ཕར་སྐྱེས་སོང་ན་ཕྱི་རྒྱལ་གྱི་སོང་ནས་དཔེ་ཆོས་དར་ས་མེད་འདོད་ཞིག་ལ་སྐྱེས་སོང་ན་ག་རེ་ཆགས་སོང་། དཔེ་ཁག་པོ་ཆགས་སོང་ང་། ཨ་ནི་ཡང་ཆོས་དར་སའི་ལུང་པ་ཅིག་ལ་སྐྱེས་དེ་ནས་ལས་ཡང་སོ་སོ་དཔེ་ལོང་བ་གླེན་པ་ལྐུགས་པའི་སུ་རེད། དངོས་གནས་དཔེ་ཅིག་དཔེར་ན་ཨ་མཆོག་དཔེ་ཐང་ཐང་རྩ་བ་ཉིད་ནས་མེད་འདོད་ཞིག་ལ་ཕར་སྐྱེས་སོང་ན་ཨ་ནི་བླ་མ་ཞལ་རས་མཇལ་གྱི་རེད། མིག་གིས་མཐོང་གི་རེད་དེ་སྐད་ཆ་བྱེད་གོ་ཡ་མེད་པ་བཀའ་མོལ་གོ་ཡ་མེད་པ། ཡང་ཅིག་ལག་ཅིག་ཐོགས་སོང་ང་། ཨ་ནི་ཡང་སོ་སོའི་ངོས་ནས་ཅིག་གླེན་པའི་སུ་ལས་ཅིག་ག་ཚད་ཡིན་ནའི་མ་དར་ཞིག་སྤྲད་ནས་ལས་བསམ་རྒྱུ་དྲན་རྒྱུ་རྒྱུན་ནས་མེད་དེ་ལྐུགས་པའི་སུ་ལས་བུ་ཆུ་གུ་སུ་ཞིག་པ་ཤེས་པོ་སྐྱོ་བོ། དེ་ཅིག་གི་མ་སྐྱེ་བ་བླངས་སོང་ན། ཨ་ནི་བླ་མ་མཇལ་བླ་མས་ཡིན་ནའི་མ་གསུང་ཆོས་གནང་ག་ཚད་བྱས་ནས་ལས་ཡང་བསམ་བློ་གཏོང་ཁག་པོ་ཁག་པོ་ཆགས་སོང་ང་། ད་ང་ཚོ་ད་ལྟ་ཆ་རྐྱེན་གང་ག་ཡོད་ད། དངོས་གནས་ཆ་རྐྱེན་གང་ག་ཡོད་རེད། བོད་ཕྱི་ནང་ཞིག་ལ་འདི་འདྲ་ཅིག་ལ་ཚུར་སྐྱེས། ཨ་ནི་སོ་སོའི་ངོས་ནས་དད་པ་དག་སྣང་ག་རེ་གང་འཚམ་ཅིག་ཡོད་པ་བྱས། ད་ཡང་ཆོས་བྱེད་ཡག་གི་དུས་ཚོད་ཞིག་དང་ཆོས་བྱེད་ཡག་ཆ་རྐྱེན་ཅིག་ཡོད་པ་བྱས། དུས་ཚོད་ཅིག་ཡོད་པ་བྱས། ཨ་ནི་ཡིན་ནའི་མ་གསུང་མཁན་གྱི་བླ་མ་ཅིག་ཡོད་པ་བྱས། བླ་མ་དེ་ཡིན་ནའི་མ་གསུང་ཡོང་དུས་སོ་སོས་བརྒྱ་ཆ་100་ནང་ཆ་ཚང་ནས་ཅང་ཅིག་སེམས་ལ་ཅང་ཉར་ཐུབ་ཀྱི་ཡོད་མ་རེད། ཡང་སོ་སོའི་རིག་པ་ལ་དཔག་པའི་ག་ལ་གང་འཚམ་ཅིག་སོ་སོས་ཉར་ཐུབ་ཀྱི་ཡོད་རེད་པ། འདི་འདྲས་གསུངས་སོང་། འདི་འདྲས་གསུངས་སོང་། འདི་འདྲས་གསུངས་སོང་བསམ་ཅིག་དེ་ཉན་ཐུབ་འདུག་རིག་པའི་ག་ལ་གང་འཚམ་ཅིག་འདུག་དཔེ་ཀོ་རྒྱལ་ཆེ་ག་གེ་གོ་མི་ཐུབ་མཁན་དེ་དཔེ་གླེན་པ་དེ་འདྲས་དེ་འདྲས་རེད་མི་འདུག་པ། ད་དེ་འདྲས་ཡིན་ནའི་ཡང་ཁག་པོ་ཆགས་སོང་ང་། ཡང་མ་ནི་མི་ཚེ་མ་ད་འདྲས་བྱས་ཏེ་ཁ་ནས་མ་གེ་གེ་ལབ་མ་ཐུབ་མཁན་སུ་རེ་ཡིན་པས་ཡང་ང་ཚོ་ཁག་པོ་གཅིག་ཆགས་སོང་ང་། དེ་འདྲས་ནི་མ་རེད་པ། ད་ང་ཚོ་ད་ལྟ་ཆ་རྐྱེན་མ་ཚང་ན་མ་གཏོགས་གང་ག་ཚང་རེད། ད་འདིའི་ཁ་ཐུག་དེ་ཅིག་ཀོ་ཐག་དེ་མ་སོང་ནས་མ་སླེབས་བྱས་དེ་གལ་ཆེན་ནང་གི་གལ་ཆེན་རེད་ཤག་ཨ་ནི་བླ་མས་ཡིན་ན་མ་ཅིག་རེ་བ་མཐོ་པོ་ཞེ་པོ་ཅིག་བཏོན་བྱས། ཁྱེད་ཚོ་བརྒྱ་ཆ་100་ལ་མ་ཆོས་བྱེད་དགོས་ད་ཟེར་འདི་འདྲའི་གསུང་གི་འདུག་ན་དེ་འདྲའི་ཁག་པོ་ཞེ་པོ་ཅིག་ཡོང་ཡོད་མ་རེད་པ། ད་བླ་མས་ཡིན་ན་མ་ཅིག་ག་ལ་གང་ལྟར་ཅིག་ལྷུག་ལྷུག་ཅིག་མ་བཤད་ཅིག་བརྒྱ་ཆ་50་50་བྱས་ནས་ཡིན་ད་ཟེར་འདུག་སེ་ལབ་ཡོང་དུས་ད་ཚོ་སྒྲུབ་མ་ཐུབ་པ་ཧ་ལམ་མེད་དུ་ཡོད། ཚེ་འདི་སྒང་གི་དོན་དག་བྱེད་ཡ་ཡོད། འཇིག་རྟེན་ཕྱི་མའི་དོན་དག་བྱེད་ཡ་ཡོད། འདི་ཚོ་ཆགས་ཡོང་གི་འདུག་པ། དེ་སོང་ཙང་ད་སྒྲུབ་ཐུབ་ངེས་ཤེས་པའི་ལས་འགན་ཅིག་བསྐུར་ཡོང་དགོས། དེ་བྱེད་དུས་སོ་སོས་སྒྲུབ་དགོས་ཡ་ཅིག་ཆགས་ཡོང་གི་འདུག་ནི་སྒྲུབ་ཡ་དེ་སོ་སོ་ལ་ཤ་ཚ་ནི་རེད་མ་གཏོགས་གཞན་པ་སུ་གང་ལ་ཤ་ཚ་ནི་མ་རེད། མ་རེད། གལ་སྲིད་ཁྱེད་ཉིད་དང་ང་ཚོ་ཞེ་དྲག་ཞུས་ཡིན་པ། ལས་ན་ག་རེ་བྱས་ནས་སོ་སོ་ཞིག་ལ་ཤ་ཚ་ནི་རེད་མ་གཏོགས་ཅིག་གིས་གཞན་པ་ལ་ཤ་ཚ་ནི་རྩ་བ་ཉིད་ནས་རེད་མི་འདུག་ཐ་ན་ཤེས་པའི་བཟའ་ཚང་ཅིག་འགྲིག་པ་ཆ་བཞག་ན་ལས་སོ་སོ་ལ་ཤ་ཚ་ནི་འགྲིག་ཤག་མ་གཏོགས་ཅིག་ང་དེ་ཡིན་མདོག་འདུག་དེ་ཡིན་ནི་སྐྱིད་པོ་ཡོང་གི་རེད་བསམ། ང་ལ་ཤ་ཚ་ནི་འདུག་ཟེར་མ་གཏོགས་ཕར་ཕྱོགས་ལ་འགན་འཁྱེར་ནི་རྩ་བ་ཉིད་ནས་རེད་མི་འདུག་པ། དང་པོ་ཀུན་སློང་དེ། དང་པོ་བསམ་བློ་གཅིག་ཡོད་པ། གང་ག་སོ་སོ་ལ་ཤ་ཚ་ནས་སོ་སོ་ཡག་པོ་བྱུང་ཟེར་ནས་ད་ག་ག་རེ་ང་ཚོ་ཆོས་བྱེད་ཡག་དེ་སོ་སོ་ཡག་པོ་བྱུང་ཟེར་བསམ་བྱས་ཆོས་བྱེད་ཀྱི་ཡོད་པ། དེ་སོང་ད་ཆོས་དེ་ངས་དེ་ཉིད་གོང་ནས་ཞུས་ཡིན་པ། སྟོན་པ་བཀའ་དྲིན་ཅན་གྱི་ལས་འབྲས་བྱེད་དགོས་ཀྱི་ཡོད་རེད། ད་སྟོན་པས་ག་རེ་གསུང་དགོས་ཟེར་ན། མི་དགེ་བཅུ་སྤང་མ་རེད། མི་དགེ་བཅུ་པོ་དེ་ངག་སྒོ་ནས་གཅིག་ཡོད་རེད་པ། ཡིད་སྒོ་ནས་གཅིག་ཡོད་རེད་པ། ལུས་སྒོ་ནས་གཅིག་ཡོད་རེད་པ། ལུས་ཀྱི་སྒོ་ནས་སྲོག་གཅོད་པ་ཟེར་གཅིག་བྱས། མ་བྱིན་པ་ལེན་པ་ཟེར་གཅིག་བྱས། མི་ཚངས་པ་སྤྱོད་པ་ཟེར་གཅིག་གསུམ་འདུག་པ། སྟོན་པ་བཀའ་དྲིན་ཅན་གྱིས་མི་དགེ་བཅུ་སྤང་གི་འདུག་ད་ང་ཚོས་སྲོག་གཅོད་རྒྱུ་ཡོད་མ་རེད། སོ་སོས་ཅིག་མ་མཐོང་པ་ལ་སོགས་པ་དེ་དེ་འདྲའི་གི་ཐོག་ནས་དེ་བྱས་ན་གནས་ཚུལ་ག་རེ་མ་གཏོགས་བསམ་བཞིན་དུ་སྲོག་གཅོད་ཀྱི་དེ་ནི་ཉེས་པ་ཆེན་པོ་རེད། ཨ་ནི་མ་བྱིན་པ་ལེན་པ་སོགས་དེ་ཚོ་རྐུན་མ་རྐུ་གི་ཡོད་རེད། ད་ངག་གི་ཐོག་ནས་ང་རྒྱལ་རྫུན་ཕྲ་མ་ཚིག་རྩུབ་བྱས་ནས་འོ་འདྲ་ཡོང་གི་རེད་པ། ང་རྒྱལ་བྱས། ང་རྒྱལ་སོགས་དེ་སྐད་ཆ་དོན་དག་ཁྱོན་ནས་མེད་པ་འདྲ་ཆ་པ་ཆེ་པོ་བཤད་ཡོད་རེད། ད་ང་ཚོ་དཔེ་ནམ་ཉི་མ་ཁུར་སྐྱེ་གི་ད། མི་ཞིག་ཏུ་བཤད། དུས་ནས་དོན་དག་ཡོད་པ་ཅིག་ནི་ཅེས་ཞུ་ཡག་མ་རེད། ཆོས་སྐོར་གྱི་སྐད་ཆ་དེ་རྩ་བ་ཉིད་ནས་ཞུ་ཡག་མ་རེད། ཆོས་སྐོར་གྱི་སྐད་ཆ་མེད་ན་སོ་སོ་འཚོ་བའི་སྐོར་གྱི་སྐད་ཆ་རེ་བཤད་བྱས་ཅིག་ཕན་ཡག་ཟེར་རེ་བྱས་ཅིག་བཤད་ནི་འགྲིག་གི་དེ། ད་མིའི་བྱེད་སྟངས་རྐྱང་རྐྱང་བྱས་བྱས་ང་ཚོ་ནམ་ཉིན་དུ་སྐྱེལ་ཁ་ཅིག་རེད་པ། ག་དུས་ཡིན་ནའི་རེད་དུ་སྐྱེལ་ཁ་ཅིག་རེད་པ། པ་རུ་རུ་ཅིག་དལ་བར་ཏིག་ཏིག་བྱུང་སོང་ན་ཨ་ནི་མིའི་བྱེད་སྟངས་བཤད་ཡག་དེ་འགོ་ཚུགས་ཡོང་གི་རེད་པ། འོ་དེ་རེད། ད་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་མི་ཚེ་སྐྱེལ་གྱི་ཡོད་ད། ད་དུང་ང་རྒྱལ་ས་ང་རྒྱལ་སུ་དེ་སྐད་ཆ་ཆབ་ཆིབ་ཞུ་གི་ཡོད་དེ་རེད། ཆོ་མེད་ལོག་གི་སྐད་ཆ་མང་པོ་ཞུ་གི་ཡོད། དོ་ཅིག་ལྟད་མོའི་སྐོར་བཤད་དེ་སོང་ཙང་ལྷ་མོའི་སྐོར་བཤད་དེ་སོང་ཙང་ཆོས་དང་མ་འབྲེལ་བའི་སྐད་ཞུ་གི་ཡོད། ད་དུང་གང་ལྟར་ང་རྒྱལ་རེད་ད། ད་དེ་གལ་གལ་རེད་མི་འདུག་ག་ད་ནི་ཅིག་འཚོ་བའི་སྐོར་དེ་ད་ཅིག་དེ་འདྲའི་སྐོར་ཅིག་ལས་ཀའི་སྐོར་དེ་ནི་ཡང་ཁོ་ཨ་རེ་ཅིག་ཏོག་ཙམ་བསམ་བློ་གཏོང་ས་ཅིག་འདུག་ག་དཔེ་ཕན་ཐོགས་ཡོད་མ་ཟེར་ཡ་ཅང་མི་འདུག་ག་སུ་གསོན་པོ་སྡོད་ཡ་དང་འཚོ་བ་སྐྱེལ་ཡ་དེ་དག་ཅིག་ཕན་གི་འདུག་ག་ད་གཞན་པ་མིའི་ཕྱི་རོལ་ཅིག་གི་ཐོག་ག་གལ་ལ་ཕན་ཐོགས་མི་འདུག་ཕན་ཐོགས་ཡོད་རྒྱུ་ཕར་ཞོག་དེ་གནོད་ཡོང་གི་འདུག་ག་མཐུན་རྐྱེན་ལ་གནོད་མ་ཆེན་པ་བཟོས། ཡག་པོ་ཁྱོན་ནས་མི་འདུག་ག་བྱས་ཙང་ཁ་ལ་བདག་པོ་རྒྱག་པ་གཅིག་འདུག་ག་ད་ང་ཚོས་ཏིག་ཏིག་བཤད་ཀྱི་ཡོད། ཨོ་སྐྱག་རྫུན་ཕ་མ་ལ་སྐྱག་རྫུན་བཤད་ཀྱི་རེད། ད་ང་ཚོ་ནང་ཚང་ཕར་ཚུར་སྐྱག་རྫུན་བཤད་ཀྱི་རེད་བ། ཕ་མ་ལ་དབུ་སྐོར་ཅིག་གཏོང་གི་རེད་བ། ཨ་ནི་ད་ང་ཚོ་དབུ་སྐོར་གཏོང་ཡ་འདི་ན་ནི་ཉེས་པ་ལྗིད་ཤོས་དེ་ཕ་མ་ལ་དབུ་སྐོར་གཏོང་ཡ་དེ་དང་དགེ་རྒན་ལ་དབུ་སྐོར་གཏོང་ཡ་དེ་ཡིན་སྲིད་ཀྱི་ཡོད་ད། ད་དགེ་རྒན་དེ་ཡིན་གཅིག་མིན་གཅིག་གི་དཔེ་ཆ་ནི་དགེ་རྒན་དགོས་མ་རེད། སྤྱི་ཚོགས་ལ་ང་ཚོ་ནི་སློབ་གྲྭ་ཁག་ཞོལ་ཞོལ་ཁག་དང་ཀྲུང་ཞོལ་ཁག་དང་ཏཱ་ཞོལ་ཁག་དགེ་རྒན་ཚོ་དོན་དག་ལ་དབུ་སྐོར་བཏང་ནི་དཔེ་ཉེས་དམིགས་ཆེན་པོ་རེད། དབུ་སྐོར་གཏོང་མ་ཉན་པ་རེད། དབུ་སྐོར་བཏང་ཟེར་དུས་ཞབས་ཕྱི་རུ་མགོ་སྐོར་བཏང་རེད་ད། སྐྱག་རྫུན་ཤོད་དགོས་དེ་ཉེས་པ་ཆེན་པོ་རེད། སྐྱག་རྫུན་ཤོད་མ་རིག་པ་རེད། རྫུན་ཟེར་ཡ་དེ་སུ་ཡིན་ནའི་ཤོད་མ་རིག་མི་དྲང་པོ་རང་བཤད་ཤེས་དགོས་པ། འོ་རྫུན་ཞིག་དེ་ནས་ཕྲ་མ། མི་གཉིས་ཀྱི་བར་མཚམས་ལ་ཡང་དཀྲུག་ཤིང་རྒྱག་གི་ཡོད་རེད། དེ་ནས་སྐད་ཆ་ཉན་དེ་ག་ལ་ཡང་གཅིག་རྫ་ཚོད་ཤི་ན་དེ་ག་གཉིས་ཚོད་ཤི་ན་ལས་སྐད་ཆ་དཀྲུག་ཤིང་རྒྱག་གི་ཡོད་རེད། འོ་དེ་ལ་ཕྲ་མ་ཟེར། ད་དེ་དཔེ་ཉེས་པ་ཆེན་པོ་རེད་བ། མི་ཕ་གི་མ་འཆམ་པ་བཟོ་གི་ཡོད་རེད་བ། དེ་ནས་ཚིག་རྩུབ་རེད། ཨ་ནི་མི་ལ་ཡང་ཅིག་ཁ་ངན་རྒྱག་སོང་རེད། འབོད་བསྟོད་རྒྱག་སོང་རེད་ད། མིང་འདོགས་རྒྱག་སོང་རེད། འོ་ཚོ་ཚིག་རྩུབ་རེད། ཚིག་རྩུབ་པོ། ཚིག་འདི་བཤད་པ་ལ་བརྟེན་ནས་ཁོའི་བསམ་བློ་ནང་ལ་ཡང་མ་སྐྱིད་པ་ཞིག་དྲན་ཡོང་གི་རེད་བ། དེ་སོང་ཚིག་རྩུབ། འོ་ངག་གི་ཉེས་པ་བཞི་ལྟ་བུ་འདུག་རྫུན། ཕྲ་མ། ཚིག་རྩུབ། ང་རྒྱལ་ཆེན་བཞི་འདུག་དེ་གས་སྤང་དགོས་འདུག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གས་སྤང་འདུག་ད་འདི་གས་ལ་མི་དགེ་བ་ཟེར་གྱི་ཡོད་ད། མི་དགེ་བ་ཟེར་དུས་ག་ཟེར་རེད་ཟེར་ན། ཅིག་ཚེ་འདི་ནས་སྐྱེ་བ་ཕྱི་མ་རེད་དོ་དོ་གང་ག་ལ་ཡང་འབྲས་བུ་སྡུག་ཅག་སྨིན་ཡིན་ཞེས་མི་དགེ་བ་ཟེར་དུས། དཔེར་ན་ང་ཚོ་གཞན་པ་ལ་བསམ་བཏང་དགོས་ཆེད་མི་འདུག་ག་རེ་ཟེར་ན་རྐུ་མ་རྐུ་ཡག་བསམ་ཞིག་གཏོང་ད། མ་བྱིན་པ་ལེན་པ་ཟེར་དུས་དེ་འདྲའི་རྐུ་མ་རྐུ་ཡག་རེད་པ། རྐུ་མ་རྐུ་ཡག་དེ་འབྲས་བུ་ཡག་པོ་རྩ་བ་ཉིད་ནས་མི་འདུག་ག་རྒྱུ་ནི་འབྲས་བུ་ཡག་པོ་ཞིག་ཡོད་མ་རེད། ག་རེ་ཟེར་ན་ཨ་ལེ་བརྐུས་པའི་དུས་དེ་ནས་བྱས། དཔེར་ན་ཆུ་ཚོད་དང་པོ་བརྐུས་ཡིན་ན་ཆུ་ཚོད་དང་པོ་ནས་བཟུང་སྟེ་རྫོགས་འདོད་ཡོད་ནའི་འདྲ་རྫོགས་འདོད་མེད་ནའི་འདྲ་རྐུ་མ་རྐུ་མཁན་སོ་སོ་བློ་བདེ་པོ་རྒྱུ་ནི་མི་འདུག་ག་ཨའུ་རྫོགས་འདོད་མེད་འགྲོ་བསམ་རྫོགས་མ་ངེས་བསམ་ཤེས་བྱས། སེམས་ཐག་ཆོད་སྡོད་དགོས་འདུག་ག་ལྷོད་ལྷོད་བྱས་སྡོད་ཡ་མི་འདུག་ག་རྒྱུ་ནི་ལྷོད་ལྷོད་བྱས་སྡོད་ཡ་མི་འདུག་ག་དོ་ཨ་ཙུ་ཙུ་པ་ཅང་ལ་སིན་དུ་བ་ཕར་དུས་ཚོད་དུ་མིའི་ཕོག་ནས་གད་མོ་ཞིག་སྐད་ཆ་བཤད་སྐད་ཆ་གོ་ཚེ་ཚེ་མ་གོ་ཚེ་བཤད་ཀྱི་འདུག་ན་ཨོ་ངས་གོ་ཤེས་ཀྱི་མི་འགྲོ་དོ་ཚ་མི་འགྲོ། ཁོ་སོ་སོ་དེ་ཡོད་རེད་བ། ནོར་དེ་ཡོད་ཙང་དེ། ཆེ་ད་ཨ་ལེ་ཅིག་ད་ཅ་ལག་ལ་ནི་ངོ་ནས་མེད། ཁོ་རའི་དཀའ་ལས་རྒྱབ་བཞིན་བྱུང་དུས་ཡོད་ཅ་ལག་དེ་ལ་རེད་སེམས་མ་སྐྱིད་པོ་ཡོད་པ་དེ་ཨ་ཅང་ཅན་ཅིག་ཤོད་མ་གོ་ཚེ་རྐུ་མ་རྐུ་མཁན་ཁོ་ར་རྐུ་མ་རྐུ་བའི་དུས་དེ་ནས་བཟུང་སྟེ་ཨ་ལེ་སེམས་སྐྱིད་པོ་ལ་ལྟ་ཡ་མི་འདུག་ག་སེམས་མ་སྐྱིད་པོ་ཞིག་འདུག་ག་ཡང་ང་སྐྱག་ཅིག་སྡོད་ཀྱིན་འདུག་ག་ད་དེ་ནས་གཞུག་གུ་ཏོག་ཙམ་ཅིག་ཞིག་ཡ་བྱས་ཤིང་ཨ་ནི་བཙོན་ཁང་ལ་ཚུད་ལོ་ཚད་སུ་མི་སྐྱིད་ལ་ངོ་ཚ་རྒྱུ་ད་ཡག་པོ་མི་འདུག་ག་རྐུ་མ་རྐུ་ནི་ལ་ཡག་པོ་རྒྱུ་ནི་མི་འདུག་ག་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྐུ་མ་མ་རྐུ་གསུང་གི་ཡོད་རེད། རྒྱལ་ལུགས་ཚིག་ངོ་ནས་ཆ་མཚོན་ན་དེ་ཡག་པོ་རྒྱུ་ནི་མི་འདུག་ནུ་མའི་ནང་ལ་ཕར་བལྟས་དེ་ནས་དེ་རྐུ་མ་ཨ་ད་ལག་པ་གཙང་པོ་ཡོང་མ་ད་ཟེར་དུས་མི་གང་གས་སྡུག་ཐང་ཆག་ཕར་གཡོལ་སྐྲག་ཞིག་རེད་མ་ཚུར་རུ་རུ་བྱེད་ཚུལ་ཅང་ཡོད་ཅིག་མ་ད། ད་ནང་ལ་ཞིག་སྐྱག་རྫུན་བཤད་ནའི་ཡག་པོ་མི་འདུག་ནོ་དེ་རེད། ཨ་ནི་མི་བར་ལ་དཀྲུག་ཤིང་རྒྱབ་ནའི་ཡག་པོ་མི་འདུག་མི་དགེ་བ་མི་དགེ་བ་ཟེར་དུས་ག་ཟེར་རེད་ཟེར་ན་འབྲས་བུ་སྡུག་ཅག་སྨིན་ཡོང་མཁན་གྱི་རིགས་མཐའ་དག་ལ་ཡང་མི་དགེ་བ་ཟེར་གྱི་རེད། འབྲས་བུ་ཡག་པོ་སྨིན་ཡོང་མཁན་གྱི་རིགས་མཐའ་དག་ལ་ཡང་དགེ་བ། འོ་ད་ང་ཚོས་མི་དགེ་བ་དང་དགེ་བ་ཟེར་རེད་བ་འདིར་ལྟ། སོ་སོས་ལས་ཀ་དེ་བྱས་པ་ལ་བརྟེན་ནས་འབྲས་བུ་ཡག་པོ་ཅིག་སྨིན་ཡོང་གི་མི་འདུག་ན། འབྲས་བུ་སྡུག་ཅག་ཅིག་སྨིན་ཡོང་གི་འདུག་ན་སོ་སོའི་ངོས་ནས་ཞེ་པོ་བྱས་ཤེས་བསམ་བསམ་ཐུབ་ན་ལས་མི་དགེ་བ་རེད། དགེ་བ་མ་རེད། འོ་དེ་རེད། ད་ཁོ་ཕ་གི་ལས་ཀ་དེ་འཇུག་པ་ཁུ་ཐུག་ལ་ཡང་ཅིག་དཀའ་ལས་ཁག་པོ་ཅིག་བྱུང་། མིའི་འདུག་ལས་ལ་འགྱུར་འགྱུར་བྱས་ཏེ་དེར་བྱུང་ཅིག་བྱས་ན་ལས་གཞུག་གུ་འབྲས་བུ་དེ་ཡག་པོ་ཞེ་པོ་ཅིག་སྨིན་ཡོང་གི་འདུག་ན་དགེ་བ་རེད། གཙོ་འབྲས་བུ་དེ་ལ་ལྟ་གི་ཡོད་གསུངས་པ་ད་དེ་རེད། ད་ངག་གི་ཐོག་ནས་རྫུན་བཤད་ཕྲ་མ་བཤད་ཚིག་རྩུབ་བཤད་ང་རྒྱལ་བཤད་དེ་གས་འདུག་གོ། ལུས་ཀྱི་ཐོག་ནས་སྲོག་གཅོད་པ་མ་བྱིན་པ་ལེན་པ་མི་གཙང་བ་སྤྱོད་པ་བྱས་གསུམ་འདུག་གོ། དེ་མི་བཤད། ད་དེ་ནས་ཡིད་ཀྱི་ཐོག་ནས་བརྣབ་སེམས་གནོད་སེམས་ལོག་ལྟ་ཟེར། བརྣབ་སེམས་ཟེར་དུས་མིའི་ཅ་ལག་དང་མིའི་གཅིག་པ་བཟོ་རྒྱུ་ཐུབ་དུས་དེ་འདྲ་ལ་ཡང་ཧམ་པ་བྱེད་རྒྱུ་ཡ་རེད། ང་ཚོ་བྱས་ན་ད་དཔེ་ཆ་ནང་ནས་བཤད་ན་བརྣབ་སེམས་ཟེར་ལབ་རེད། དེ་ཤ་ང་ཚོ་གཅིག་ག་ཚོད་རེད་ད་སྤྱི་ཚོགས་ནང་བྱས་སོང་ན་མི་ཧམ་པ་ཚ་བོ། འདོད་རྔམ་ཚ་བོ་ཟེར་གི་རེད་བ། མིའི་རྒྱུ་དཔལ་འབྱོར་ལ་ཡང་ཧམ་པ་ཚ་བོ་བྱས་ནས་སོ་སོ་ཕྱུག་པོ་བྱས་ནས་བསམ་བསམ་བསམ་གཏོང་གི་འདུག་ད་བརྣབ་སེམས་ཟེར་དེ་ཉེས་དམིགས་ཆེན་པོ་རེད། ཨ་ནི་གནོད་སེམས་ཟེར་དུས་མི་ལ་བསམ་ནག་སྐྱེ་ཡ་རྩིས་བཏང་ཡ་རེད། ངས་ཁོ་ལ་གནོད་པ་འདི་འདྲས་སྐྱེལ་ཕི་འདྲས་སྐྱེལ་འདུག་སྐྱེལ་བསམ་དེ་འདྲས་བསམ་སྟངས་དེ་ལ་གནོད་སེམས་ཟེར། དེ་ནས་ལོག་ལྟ་ཟེར་དུས་ལས་རྒྱུ་འབྲས་ཡོད་མ་རེད། ཆོས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། དེ་འདྲས་བསམ་སྟངས་ཀྱི་དུས་ལ་ལོག་ལྟ་ཟེར། ད་དེ་གའི་ནང་ནས་ལྗིད་ཤོས་དེ་ག་ཆགས་བསྡད་སོང་ལོག་ལྟ་དེ་རེད། ལས་རྒྱུ་འབྲས་ཡོད་མ་ཆོས་ཡོད་མ་ཟེར་བསམ་བཏང་ནས་དེ་སྔོན་ཉིད་ལ་བསགས་ཤོག་དགེ་རྩ་དེ་གའི་ཆ་ཚང་མེད་བཟོས་རེད། ཆ་ཚང་མེད་བཟོས་ད་ཤུལ་མེད་བཏང་པ་རེད། འོ་འདུག་ཟེར་ད། དེ་སོང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་དགེ་བ་10་སྤངས། དགེ་བ་10་ཉམས་སུ་ལེན་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་པ་རེད་པ། གྲྭ་པ་ནང་ཁ་འགྲོ་གི་ཟེར་དུས་མི་དགེ་བ་10་སྤང་གི་ཡོད་རེད་པ། ག་རེ་ཟེར་ན་གལ་སྲིད་གཟིམ་ཆས་བསྡད་ནས་དེའི་རྐྱེན་བྱས་བྱས་མི་མང་པོ་ཅིག་ལ་ཁ་ཏོན་ན་ཟེར་ཏེ་ཨ་ནི་བཀའ་འདྲ་མ་འདྲ་གཏོང་ཁྱེར་ཡོད། དེ་བཏང་པ་ལ་བརྟེན་ནས་སྲོག་ཐོག་གཏོང་ཡང་བཀའ་སོགས་ནས་འདྲ་མ་འདྲ་གཏོང་ཁྱེར་ཡོད། དེ་བྱེད་དུས་མི་གསོད་ཡ་དང་དེ་ཚོ་ང་ལས་ཀ་དེ་ཞིག་ཁྱེར་གྱི་ཡོད་རེད། ལས་ཀ་དེ་ག་སླེབས་ཚར་བའི་གཞུག་གུ་དེ་ཚོ་མ་བྱས་རང་བྱས་སུ་ཆགས་འགྲོ་གི་ཡོད་རེད། དེ་སང་ངས་གལ་སྲིད་སྤངས་བྱས་གྲྭ་པ་བྱེད་ཀྱི་ཡིན་ཟེར་ཏེ་མི་དགེ་10་སྤང་གི་ཡོད་རེད་པ། འོ་ད་སླེབས་ཡོང་གི་རེད་པ། ཁོ་གང་ལྟར་དེ་སླེབས་ཚར་བའི་གཞུག་གུ་འདུག་སེ་རེད། དེ་ཚོ་འདུག་དྲན་ཡོང་གི་རེད་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་དགེ་10་སྤངས་སོང་། ང་ཚོས་མི་དགེ་10་སྤོང་དགོས་འདུག་པ། གང་ཐུབ་ཅི་ཐུབ་ཀྱི་ཐོག་ནས་སྤོང་དགོས་འདུག་པ། མི་དགེ་10་ང་ཚོས་སྤོང་མ་ཐུབ་པ་རྩ་བ་ཉིད་ནས་ཡོད་མ་རེད། ཁག་པོ་དེ་འདྲ་ཅིག་ཁྱིམ་ཚང་གཟིམ་ཆས་བསྡད་ཅིག་སོ་སོ་ཁྱིམ་པ་མི་ནག་བྱས་མི་དགེ་10་སྤང་མ་ཐུབ་པ་སོང་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་མི་དགེ་10་སྤངས་བསྡད་སྲིད་ཆགས་ཀྱི་ཡོད་རེད། དེ་སང་ང་ཚོས་མི་དགེ་10་སྤང་ཡག་ད། བསམ་བཏང་དགོས་ཀྱི་རེད། ད་མི་དགེ་10་སྤང་ཡག་བསམ་བློ་བཏང་ཡོང་དུས་ཞེད་སྣང་བྱེད་ས་དེ་དང་རེ་བ་རྒྱག་ས་དེ་ག་རེ་ཟེར་ན། ཤིང་ལ་མེ་ཁ་ཐུག་དེ་ཟ་ས་ཕྱིན་ནས་ཡག་པོ་ཞིག་ཡོང་རོགས་བྱེད་ན་བསམ་རེ་བ་འདི་རེད་བ། འོ་དེ་རེད། ད་གྲ་སྒྲིག་དེ་འདུག་སེ་ནས་བྱས་ཤི་གི་རེད་བསམ་བསམ་གྱི། མི་དགེ་10་དེ་མ་སྤངས་པ་ཡིན་ན་ང་ཤི་བའི་ཁ་ཐུག་ལ་ཡང་སྡུག་པོ་མྱངས་ས་རེད། ཨེ་ནི་ཤི་ནས་སྐྱེ་བ་ཡག་པོ་ཅིག་ལ་རྩ་བ་ཉིད་ནས་ཕན་ས་མི་འདུག་སྐྱེ་བ་སྡུག་ཅག་ཅིག་ལ་སྐྱེ་ས་རེད། ད་སྐྱེས་སོང་ན་ད་ལྟ་ང་ཚོ་དཀའ་ལས་ག་ཚོད་ཞིག་འདུག་ད་ ད་ལྟ་མི་ཡུལ་སྒང་ལ་སྐྱེས་ཀྱི་ཡོད་རེད། སོ་སོའི་གྲོང་པ་ཡས་མས་ཡོད་རེད། ཕར་ཚུར་སྐད་ཆ་དྲིས་ཤེས་ཡོད་རེད། ཁ་གྲག་ཡ་རེད། དེ་འདྲས་ཞིག་ཁ་ཐུག་ལས་འཚོ་བ་དེ་ཡར་སྐྱེལ་ཡོད་འདུག་མི་ཚེ་དེ་སྐྱེལ་ཡོད་འདུག་དཀའ་ལས་ད་ག་མི་ཞིག་འདུག་ག་ནི་ཨ་ནི་དེ་འདྲས་ད་ལྟའི་མི་ཚེ་ལ་ཕར་སྐྱེས་སོང་དཀའ་ལས་ག་འདྲས་ཡོད་རེད་ད། དཀའ་ལས་ཆེ་འགྲོ་གི་རེད་མ་གཏོགས་ཆུང་འགྲོ་ཡ་ཡོད་མ་རེད་ད། ད་ད་ལྟའི་འདི་དཀའ་ལས་འདི་ཕར་གོ་ཆོད་པ་བྱས་བྱས་ཆོས་ཅིག་བྱས་བྱས་ཨ་ནི་སྐྱེ་བ་ཕྱི་མ་དཀའ་ལས་ཆེན་པོ་ཅིག་མྱོང་མ་དགོས་ཡ་ཅིག་དང་སེམས་མེད་ལ་ཡང་ཟ་སོ་སོའི་ཆེད་ནས་འགྲོ་ཐུབ་པ་ཅིག་བྱུང་ན། ཡག་པོ་ཞེ་དྲག་འདུག་པ། འོ་འདུག་ཟེར་ད། ད་ངས་འདིར་ལོ་རྒྱུས་ཤིག་ཤོད་དུ་བ། ང་ཚོ་ལོ་རྒྱུས་འདི་ད་མང་ཆེ་ཅིག་གོ་ཡ་གོ་ཐོག་ལ་རྙིང་པ་རེད། ད་ཡིན་ནའི་ང་ཚོ་འདི་ཕན་པོ་འདུག་སེམས་ལ་ཡང་བསྐྱར་བཤད་བཟོ་བྱས་ཡག་ཅིག་ཞུས་ཤེས་རེད་ན། ད་ང་རང་ཚོའི་ཅིག་དྲིན་ཅན་རྩ་བའི་བླ་མ་ང་རང་ཚོ་ལ་ཆོས་འབྲེལ་ཡོད་དུ་ཡོད་པ་བླ་མ་བསམ་གྱིས་མི་ཁྱབ་པ་རྒན་ལགས་རིན་པོ་ཆེ། འོ་ཁོང་གི་ཡུམ་ཨ་མ་ལགས་ཟེར་གི་རེད་བ། འོ་ཨ་མ་ལགས་འདི་ཚུར་ཁོ་རང་གི་དང་པོའི་ནང་འདི་ནས་བྱས་མནའ་མ་ཚུར་སླེབས་ས་འདི་ལ་ཡང་ལོ་17་ཙམ་ནས་མནའ་མ་སླེབས་འདུག་བ། མནའ་མ་ཚུར་སླེབས་ཤག་དུད་ཚང་འདི་ལ་ཚུར་མནའ་མ་སླེབས་འདུག་བ། ད་མནའ་མ་སླེབས་སའི་ཨ་མ་དེ་ཡག་པོ་ཞེ་པོ་ཅིག་ཡོད་ས་རེད། ཨ་ནི་ཨ་མ་དེ་ཅིག་ད་རྟིང་སྐུལ་བཏང་རྗེས་ད་ཁྱོད་རང་ད་ལྟ་ལོ་ཆུང་ཆུང་རེད། དེ་སོང་ཙང་ཉི་མ་རེ་ལ་ཕྱག་500་500་ཅིག་བཙལ་བྱས་ན། དགོང་དག་མ་མ་བསྡད་གོང་ལ་ཡ། ཕྱག་500་500་ཅིག་བཙལ་བྱས་ན་ད་ང་ཚོ་ནི་རྒན་མོ་རེད། རྒན་འཁོགས་ཆགས་ཚར། དེ་སོང་ཙང་ད་བཙལ་སོང་ན་ལས་གཟུགས་པོ་ཅང་ཡོང་ཡ་ཅང་མི་འདུག་ཨ་ནི་ཁྱེད་རང་ད་ལྟ་ལོ་ཆུང་ཆུང་སོང་ཙང་ཅིག་བཙལ་བྱས་ན་ཡག་པོ་ཞེ་དྲག་ཡོད་རེད་ཟེར་ནས་དེ་འདྲས་ཀྱི་རྟིང་སྐུལ་བཏང་ནས། ཨ་ནི་ཨ་མས་ཉན་གྱི་རེད་ཞེས་ད་ལོ་17་ནས་ཆེས་འགོ་བཙུགས་བྱས་ཕྱག་ཅིག་བཙལ་ཅིག་བྱས་འདུག་ད་ལོ་63་ཏག་ཏག་བསྡད་རེད། དེ་བུ་དོ། ཉི་མ་གཅིག་ལ་དཔེ་བཞག་རེ་ཕར་བྱས་བྱས་ཕྱག་500་500་རྩ་བ་ཉིད་ནས་ཆད་མྱོང་ཡོད་མ་རེད་ད། གཞན་ཞིང་ཁའི་དཀྱིལ་དུ་འདུག་བ། འབྲོག་པའི་དཀྱིལ་དུ་འདུག་བ། ས་མ་འབྲོག་སོ་སོ་རེད་འདུག་བ། ཨ་ནི་གཏོང་སྒོ་གཏོང་བ་དཀའ་ལས་ཆེན་པོ་ཞེ་པོ་ཅིག་རེད། དེ་འདྲས་རེད་དེ་ཕྱག་500་དེ་རྩ་བ་ཉིད་ནས་ཆད་རོགས་བྱེད་མི་འདུག་བ། རྦད་དེ་བཙལ་གྱི་ཡོད་ད། ད་གཞུག་གུ་དེ་གོམས་གཤིས་བཞག་པའི་བཟོ་བྱས་ཏེ། དགོང་དག་ཡང་ཉལ་ཁང་ལ་མ་ལ་ཡང་ཕྱག་500་500་ཁ་ཐུག་པའི་གོམས་གཤིས་བཞག་པའི་བཟོ་བྱས་བྱས་རྦད་བཙལ་གྱི་ཡོད་ད། ད་ཨ་མ་དེ་དང་པོ་མནའ་མ་དང་པོ་ཡོང་སའི་ཨ་མ་དེ་མི་འདུག་སེ་མི་ལབ་བྱས་ནས་ཡག་པོ་ཞིག་བྱུང་འདུག་བ། ད་འདུག་སེ་བཙལ་བྱས་ཤི་དངོས་གནས་བྱས་ན་འབྲོག་པ་རེད། ཞིང་པ་རེད། ཅིག་གང་ག་ཡོད་རེད་ད། ཕུ་ལ་ཡར་འབྲོག་པ་ཡོད་རེད། ད་ལ་མར་ཞིང་པ་ཡོད་རེད། གང་ག་ཡོད་རེད་དེ། ད་འདུག་བཙལ་བྱས་ཨ་ནི་གཞུག་གུ་གྲོང་ཁ་ལ་མ་དེ་ཡག་པོ་ཞེ་པོ་ཅིག་བྱུང་འདུག་དཔེ་ཡག་པོ་ཅིག་ད་ང་ཚོ་ད་དུང་སློབ་སྦྱོང་བྱེད་ས་ཡིན་ད། སློབ་སྦྱོང་བྱེད་དགོས་ཀྱི། དངོས་གནས་སློབ་སྦྱོང་བྱེད་དགོས་ཡ་རེད་ཤག་ད་གཞུག་གུ་གྲོང་ཁ་ལ་མ་དེ་ཨ་མ་ཕ་གི་ད་རྒན་རིན་པོ་ཆེ་དེ་ཡར་བཞུགས་འདུག་རེད། ཨ་མ་ཐུག་ཡོད་མ་རེད། དང་པོ་ཕེབས་ཡོང་དུས་ནས་ད་ག་རང་རེད་མ་གཏོགས་ཡར་ཕེབས་དུས་དགུང་ལོ་17་ཉག་གཅིག་རེད། དེ་ནས་བྱས་བོད་ཡུལ་ལ་མ་རྩ་བ་ཉིད་ནས་ཕེབས་ཡོད་མ་རེད། ཨ་མ་ཐུག་ཡོད་མ་ག་སྐད་ཆ་ཡོད་མ་རེད། འོ་དེ་རེད་ད། ད་བླ་མ་དང་དེ་འདྲའི་སྐུ་ལས་བསྐྱོན་འདུག་པཱ་ལགས་བསྙེན་གནས་དགོངས་པ་རྫོགས་འདུག་བ། ཨ་ནི་ཨ་མ་ཞེས་འོ་མ་གཅིག་བུ་མོ་ལྷད་མེད་སོ་ཅིག་ནང་གི་ནོར་དང་ཕྱི་ལོགས་ཀྱི་ནོར་ཡང་ཧ་ཤི་ད་མ་གོ་གཉིས་སོ་ཅིག་གཅིག་ཡོད་རེད། ཨ་ནི་འོ་མ་སྤུ་གུ་བུ་ཞིག་ཡོད་དེ་ནི་གྲྭ་པ་རེད། ཡ་འབྲས་སྤུངས་ལ་ཡར་ཡོད་རེད། ཨ་ནི་ངའི་ནང་ལ་ཡང་ཨ་མ་བྱས། པ་ཕའི་འོ་མ་གི་གཅིག་ཨ་མ་རྒན་འཁོགས་གཅིག་ཨ་མའི་ཁུ་སོར་གཅིག་དེ་འདྲའི་གཅིག་བྱས། ཨ་ནི་བུ་མོ་ལྷད་མེད་སོ་ཅིག་འོ་དེ་གས་རེད་ད། དེ་མ་གཏོགས་ཡོད་མ་རེད། རྒན་རིན་པོ་ཆེ་དེ་གས་གང་ག་བློས་བཏང་བྱས་པའི་གྲྭ་པ་ཡང་ཕེབས་འདུག་བ། དེ་དག་ལ་བློས་བཏང་བྱས། ད་གཞུག་གུ་ཨ་མ་ལགས་དེ་དགོངས་པ་རྫོགས་ལ་མ་ག་འདྲ་བྱུང་འདུག་ཟེར་དུས་ད་མར་ཉལ་སྤུན་ཀྱག་དེ་ཚོ་ཡོད་ངའི་ཉལ་སའི་མཐའ་ནས་ཕར་བསྐོར་ཉལ་ཆས་ཀྱི་ས་ནས་མར་གཟིམ་ཆས་འདུག་བལྟས་ཤིག་དུས་ད་ཚུར་ལོག་སྐྱེ་དགོས། ཁྱེད་རང་ཚོ་ང་ཁྱོད་ནི་སེམས་པའི་རྩ་བ་ཉིད་ནས་མ་རྒྱག་ཨ། ང་འདུག་བལྟས་དུས་སྐྱེ་བ་སྡུག་ཅག་ཅིག་ལ་རྒྱུན་ནས་གནས་ས་མ་རེད། ང་རའི་བསམ་བློའི་ནང་ལ་ཡང་ཅིག་གོས་ལོག་དཀར་པོ་དེ་ནས་གོན་བྱས་སྤྲིན་པའི་སྒང་ལ་ཡར་གནམ་ལ་ཡར་འཕུར་འགྲོ་བའི་བསམ་བློ་སོང་ནས་དེ་འདྲ་དེ་འདྲ་ཤར་ཡོང་གི། སྣང་བ་དེ་འདྲ་རྐྱང་རྐྱང་། ད་བསམ་བློ་དེ་འདྲ་རྐྱང་རྐྱང་ཤར། ད་ཡོད་བདེ་བ་ཅན་གྱི་ཞིང་ཁམས་དང་ལྷ་ཡུལ་དང་དེ་འདྲ་ལ་སྐྱེ་ཡག་ད་བསྟན་འགྲོ་གི་ཡོད་རེད། ང་སྡུག་པོ་ཞིག་ལ་རྒྱུན་ནས་སྐྱེ་བ་མི་འདུག་ང་རང་རྒྱུན་ནས་སྙིང་རུས་བསྟན་གྱི་མི་འདུག་སྟེ་འདུག་བསྡད་ཤེས་དུས་མི་དེ་འདྲའི་སོ་ཞིག་བསམ་བློ་དེ་འདྲའི་རྐྱང་རྐྱང་ཤར་བསྡད་ཀྱི། གོས་ལོག་ཅིག་སྤྲོ་པོ་སྤྲོ་པོ་སོ་ཞིག་དར་གྱི་སོ་ཞིག་དེ་འདྲ་ཞིག་གོན་བྱས། ཀྲུག་ཀྲུག་ཞིག་གོན་ཀ་ཏག་ཞིག་གོན་བྱས། ཨ་ནི་ཅིག་རོགས་པ་ཅིག་གཡོག་མོ་སུ་འདྲ་ལྷའི་བུ་དང་བུ་མོ་དེ་འདྲ་མང་པོ་ཞིག་ཨ་ནི་སྤྲིན་པའི་སྒང་བསྡད་བྱས་ཡང་ནམ་མཁའ་ལ་ཡར་འཕུར་འགྲོ་ནས་སུ་དེ་འདྲའི་རྐྱང་རྐྱང་བཏང་ཡོང་གི། ད་ང་འདུག་བལྟས་དུས་ཕལ་ཆེར་ཅིག་བདེ་བ་ཅན་གྱི་ཞིང་ཁམས་སུ་དང་ལྷ་ཡུལ་དེ་འདྲ་ལ་ཡར་སྐྱེ་ཡག་གི་སྔ་ལྟས་ཅིག་ཡིན་ས་རེད། ད་ཁྱེད་ཚོ་ང་རྒྱུན་ནས་སེམས་ཁྲལ་རྩ་བ་ཉིད་ནས་མ་རྒྱག་དེ་ལས་ཁྱེད་རང་ཚོ་ཟ་ས་ཆེ་ཡ་ཕྱིན་ནས་འོ་དེ་སེམས་ཀྱི་དེ་འདྲ་ཞིག་ཟེར་བ། ཨ་མ་ལགས་དགོངས་པ་རྫོགས་ལ་མོ། ད་དངོས་གནས་བྱས་ན་ཞིང་པ་རེད། འབྲོག་པ་རེད། གང་ང་ཚོ་དེ་གཅིག་པུ་བྱས་ན་ཞིང་ཁ་བཏབ་ཀྱི་ཡོད་རེད། འབྲོག་པ་བྱས་འོ་མ་བཞོས་གང་ག་བྱེད་ཀྱི་ཡོད་རེད། ད་གཏོང་སྒོ་གཏོང་བ་རེད། གཏོང་ཤེས་ནས་ཏིག་ཏིག་བཏང་གི་ཡོད་རེད་པ། རེད་དེ་མི་ཕྱག་500་དེ་བཙལ་ཧུར་ཐག་པ་ཐག་བྱས་ཙང་དེའི་འབྲས་བུ་ལ་བརྟེན་བྱས་གཞུག་གུ་དེ་ཡག་ཐག་ཆོད་ཅིག་བྱུང་སོང་ང་། བྱས་ཙང་ང་རང་ཚོ་ང་ཞིང་པ་ཡིན། ང་འབྲོག་པ་ཡིན། ང་ལས་བྱེད་པ་ཡིན། ཆོས་རྒྱུན་ཡོང་མ་སོང་ད་གཞུང་དགོས་ཡ་བྱས་མི་འདུག་ག་སོ་སོ་ཧུར་ཐག་པ་ཐག་བྱས་མི་གལ་སྲིད་ངས་ཞེ་དྲག་ཞུས་ཡིན་པ། ང་ཚོ་སོ་སོའི་ངོས་ནས་ཀོ་ཐག་མ་ལེན་ན་ཆོས་ངོས་ནས་ཀོ་ཐག་རྩ་བ་ཉིད་ནས་ལེན་ཤེས་མ་རེད། ད་གཞུང་དགོས་ཡ་བྱས་ཡོད་མ་རེད། ཚེ་ལ་ལོ་གཅིག་ལས་མེད་ན་ནི་ཧུར་ཐག་པ་ཐག་བྱེད་ཤིག་ད་ད་གའི་འབྲས་བུ་ཞིག་དེ་ལ་དཔག་པའི་འབྲས་བུ་ཞིག་ཐོན་ཡོང་བ་རེད། འོ་དེ་རེད་པ། དེ་ལ་དཔག་པའི་འབྲས་བུ་ཞིག་ཐོན་ཡོང་འདུག་པ། ད་ཉམས་འགྲོ་བ་དངོས་གནས་ཉམས་འགྲོ་བ། ད་ང་རང་ཚོ་ཞིག་ལ་ང་དེ་འདྲའི་ཕལ་ཆེར་ཁག་པོ་ཅིག་རེད། སྤུན་ཀྱག་དེ་གའི་ད་སོ་སོའི་བཟའ་ཟླ་དེ་གའི་ཁྲིད་དེ་ཡར་བསྐོང་། ཨ་ནི་ཁྱེད་རང་ཚོ་སེམས་ཁྲལ་མ་རྒྱག་འདི་ཟེར་ཟིན་ཕལ་ཆེར་ཁག་པོ་རེད། དཔེ་དེ་འདྲའི་ཕར་ལ་རྒྱུ་ཞིག་སོ་སོ་དཔེ་ཅིག་མིག་ཆུ་གང་གང་བྱས་བསྡད་ཤོག་རེད། ག་ནི་ཆགས་ཐུབ་ཀྱི་མ་འདུག་དེ་ན་ཚ་གདུང་བྱས། གདུང་ཉེ་ནས་ཨེམ་ཆིའི་རྐང་པ་བར་ཐམས་ཅད་སྐུ་མཁྱེན་ང་ཤི་མ་བཅུག་རོགས་བྱེད། འདུག་ཟེར་བ། ནད་པ་ནི་ཕ་གིར་སྡུག་སྡུག་སྡུག་ཡོད་རེད། ཤི་ཡག་ཐག་དཔེ་ཆོད་དུ་ཡོད་རེད། ཨ་ནི་ནད་པ་ནི་སྡོད་ཡག་ཅིག་ཀྱང་ཡོད་རེད། ད་ཐིམ་ནད་གཡོག་ལ་དཀའ་ལས་ཅིག་ཡོད་རེད། ཁ་ཤས་ཡང་ནད་གཡོག་དང་ཨེམ་ཆི་དཀའ་ལས་ཆེ་ཤོས་དེ་རེད། ནད་པ་ཁོ་རང་བློ་གཏད་ལ་ཕར་ཆོས་བྱེད་ཅིག་མ་ཎི་མི་ཚེ་མ་ད་བྱེད་ཅིག་ཅིག་བྱེད་ཡ་རེད་དེ། ཕར་ལས་ཅིག་བླ་མ་སྒོམ་བདག་དང་དེ་འདྲ་ལབ་རེད་དེ་འདྲའི་སྐོར་དེ་བཤད་བྱེད་ཅིག་བྱེད་ཡ་དེ་ནད་པའི་དྲག་ཤ་ཤ་བསམ་དེ་འདྲ་ཡོད། ད་དེ་ཐེ་དཔེ་དཀའ་ལས་ཁག་པོ་ཡོད་རེད། ཨ་ནི་ང་ཚོའི་སོར་ཅིག་དོ་བསྙེན་བཀུར་ལ་སྐད་རྒྱབ་དེ་ཅིག་ཤོད་རོགས་ཞེས་བཤད་ནས་དེ་ཤོད་ཁག་པོ་ཞིག་འདུག་ག་ཁོ་རང་སྡོད་ཤ་ཤ་རྩིས་ཀྱི་ཡིན་དེ་རེད་པ། ད་ཕ་གིའི་གདོང་དང་ཅིག་དོ་གདོང་གཤིས་དང་ཨེམ་ཆིའི་ཅིག་སྐད་ཆ་ཤོད་སྟངས་དང་གདོང་ལྟོས་ད་སྡོད་ཡ་རེ་བ་ཡོད་མ་རེད། ཡོད་མ་སྡོད་ཡ་རེ་བ་རྩ་བ་ཉིད་ནས་རེད་དེ་ནད་པ་སྡོད་ཤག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 ་ང་ད་དུང་དྲག་སོང་ན་ས་ག་ས་གླིང་ག་ཅིག་ཅིག་མ་མ་ད་ག་ས་ཅིག་ཆོས་མཇལ་འགྲོ་ཉིན་ཞེས་ཞེས་མི་ལ་གི་འགྲིག་ཡོད་རེད་པ། ཨ་ནི་ཅི་ལ་དེ་ལ་བས་ཅང་མི་འདུག་བ། ང་ཚོ་ཅིག་སྐད་རྒྱག་ག་འགྲོ་དུས་འདི་ཅིག་ཕར་ཅིག་ད་དེ་འདྲ་མེད་ན་ད་ཁྱེད་རང་ཤི་རྒྱུ་ཐག་ཉེ་ཚར་རེད། ཁྱེད་རང་འདྲས་སྒོམ་ཤོག་ཨ། བླ་མ་འདྲས་སྒོམ་ཤོག་བསམ་བློ་འདྲས་གཏོང་ཤོག་ཨ། ཀྱང་འདི་འདྲས་ཕྱིར་ཕྱིན་ནས་ཕར་ལ་རེད་འདུག་བ། ད་ཁོ་ཐག་རྦད་དེ་ཆོད་ཐུབ་ལ་སེམས་གཅིག་རེད་དེ་དེ་ཡན་མ་ཆོད་བྱས། ཨ་ནི་མི་ཨེམ་ཆི་ཁོ་རང་ཚོའི་སྲིད་ཇུས་རེད། དེ་ལབ་ཆོག་གི་མ་རེད། ད་མདོར་བསྡུས་བཀྲ་ཤིས་ལོ་ལེགས་ལབ་དགོས་རེད་མ་གཏོགས་ཅིག་གིས་ཁྱོད་ཤི་འགྲོ་འདུག་སུ་དེ་ལབ་ན་ཨེམ་ཆིའི་འགན་རེད། ཨེམ་ཆི་ཧ་ལམ་ཁྲིམས་ལ་ཐུག་གི་ཡོད་རེད། དེ་ལབ་ཆོག་གི་མ་རེད། ནད་པ་དེ་ད་ལྟ་ད་ལ་ཤི་ཚར་འགྲོ་གི་ཡོད་ནའི་ལ་དེ་ལབ་ཆོག་གི་མ་རེད། ད་དུང་སྣང་དག་མི་འདུག་སུ་ལ་ཁ་ཤི་དགོས་རེད། ད་ནད་གཡོག་དཀའ་ལས་ཁག་ཤོས་ཅིག་འོ་འདིར་ད། དཔེ་དཀའ་ལས་ཁག་ཤོས་ཤིག་ང་རང་ཚོ་ཁྱེད་རང་ཚོ་ཅིག་ཁྱེད་རང་རྣམ་པ་ཅིག་རྒན་གོག་དེ་འདྲ་ལས་དེ་འདྲའི་གནས་ཚུལ་མང་པོ་འཕྲད་ཡོད་རེད། ནད་པས་རེ་བ་ཞིག་བཏབ་སྡོད་ཡ་རེ་བ་རང་བཏབ་ཨེམ་ཆིས་གྲ་སྒྲིག་ཤིག་ཟེར་ལབ། ཨེམ་ཆིས་ཞབས་ཕྱི་ཡིན་ད་རང་སྐད་རྒྱབ་ཚར་བྱས། དེའི་བར་ལ་དེ་ནད་པ་ཕར་བྱེད་བྱེད་ཅིག་རྒྱག་མ་ཤེས་པ་ཁོས་སྡོད་ཤག་ཤག་ཞིག་བསྡད་རེད་བ། ད་ང་ཚོ་དེ་སྐད་ཆ་ལ་སླེབས་སྡོད་དེ་འོ་དེ་ཞིག་དེ་བསམ་བློ་བཏང་ན་དཔེ་སྐྱོ། དཔེ་སྐྱོ་བ་རེད་འདུག་ད་ད་ལྟའི་བར་དུ་མི་ཡུལ་འདི་ག་ལ་བསྡད་པ་རེད། ཅིག་ལྟོ་ཟས་གོས་ལོག་གོ་ཅིག་བསྡད་དེ་ཐོས་པ་ག་གེ་མ་བྱུང་ད་ད་དུང་བསྡད་ནས་ག་ཅིག་རེད། ད་ག་རེ་ཐོས་པ་ཡང་ཡོད་རེད། དེ་ལས་ཕར་སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་བློ་བཏང་བྱས་ཅིག་རིག་པ་སྒྲིམ་དགོས་པ། བླ་མ་སྒོམ་ཡག་ལས་མ་བྱུང་ནས་བྱས་བྱས་བསམ་བློ་བཏང་དགོས་པ། ཨོ་དེ་རེད། ད་ང་ཚོ་ཟ་ཟོ་གནང་དགོས་འདུག་ད་ང་ཚོས་ད་ལྟ་འདིར་རྒན་རབས་མི་ཆེན་གྱི་ཨ་མ་ལགས་འདི་ལ་སློབ་སྦྱོང་བྱེད་དགོས་ཀྱི་འདུག་གོ། འདི་ཨ་མ་ལགས་འདི་ཞེ་པོ་ཅིག་འདུག་དཔེ་མི་སྲིད་པའི་ཡག་པོ་ཞེ་པོ་བྱུང་སོང་ང་། ད་ལོ་17ནས་བྱས་ལོ་63བར་དུ་འོ་མ་རེ་རེ་ཕྱག་500་500ཅིག་བཙལ་ཞུས་ན། ད་ག་ཚད་མང་པོ་ཡོད་མ་རེད། དམིགས་བསལ་འབུམ་ཕྱག་བྱས་ནས་དུས་ཚོད་བཏང་ནས་བསགས་མ་དགོས་བྱས་འདུག་བཞིན་གཅིག་བསགས་ཉེན་ཡིན་ན། ག་ཚད་ལོངས་གི་རེད། ད་ང་རང་ཚོ་དགོང་མོ་རེ་རེ་ཨ་རེ་500བཙལ་མ་བྱུང་ནས་100བཙལ་50བཙལ་ཐ་ན་ཉུང་ཤོས་ལ་21ཅིག་ང་ཚོས་རྐྱང་ཕྱག་རང་བྱས་ཅིག་བཙལ་ཉེན་ཡིན་ན། ལོ་གཅིག་ནང་ལ་ཉི་མ་རེ་རེ་21་21བཙལ་ཉེན་ལོ་གཅིག་ནང་ལ་ག་ཚད་ལོངས་གི་རེད། ཟླ་བ་གཅིག་ནང་ལ་ག་ཚད་ལོངས་གི་རེད། འདུག་སེ་བསགས་དགོས་པ། དགེ་བ་བསགས་དགེ་བ་བསགས་དེ་རེད། ད་དཔེ་ཆོས་རེ་བཤད་ཡིན་ནའི་མ་གཅིག་བཤད་ཡིན་དུས་གུམ་དུ་གུམ་དུ་བཤད་དགོང་དག་མ་ཉལ་ག་ལ་ཁོས་ཆོས་ཀྱི་སྐད་ཆ་ཡོད་མ་རེད་ཅི། བ་ཕྱུགས་ཉལ་ཉལ་རང་། ད་དུང་མ་ཉལ་ག་ལ་མ་དོན་དུས་ཏག་ཏག་ཟེར་དོན་དུས་མ་ཉལ་ག་ལ་མ་ཁུ་ཐུག་ཏུ་ཨ་ལེ་ཡང་དོ་དུ་ཁུ་ད་གེ་ལ་སེ་སུ་ནུ་ཚུལ་ཁྱེད་ཡོང་ད་ད་ག་ལ་ཆ་འོང་མ་ཅི། ཨ་ནི་ང་ཚོ་ཅི་ཆོག་རེ་སོང་ད་ཅང་མ་སིང་སེ་ཨ་ལེ་དངོས་གནས་རེད་དོ་བ། ད་དེ་ནི་མ་ཉོས་དུས་ད་ཨ་ནི་ད་ག་རེ་དེ་ག་གེ་ཉལ་དེ་ནི་གཉིད་ཁུག་འགྲོ་ན་ཁ་གཉིད་ཁུག་ཚར་ན་ཁ་སྐོམ་ཡ་ཅང་མེད་ནི། ད་དུང་མ་གཅིག་ཕ་ཐང་གཟུགས་པོ་ཆེ་ན་མ་ཉལ་ན་མ་འཛུལ་ས་ནས་ཡང་གཅིག་ཕ་གི་བཏུང་ཡག་སུ་འདྲ་བྱེད་ཀྱི་དེ་ཡག་པོ་རྒྱུ་ནི་མི་འདུག་བ། རྐྱང་ལ་དཔེ་དཔེ་ཤོར་ནས་ད་རྒྱུ་ནི་ཟ་ཟོར་ཅིག་ཧ་ལམ་ཡོད་མ་རེད། དེ་ད་ངས་རེ་རེ་ཞུས་མ་ཤུགས་ཕྲུག་རེ་རེ་ཆོས་བྱས་དེ་བྱས་ད་ཡིད་ཆེས་ཁོ་ཡོད་མ་རེད། ང་ཚོ་དངོས་གནས་བལྟས་ན་འོང་དེ་འདྲ་ཡོད་མ་རེད་ཟེར་ཡང་དེ་འདྲ་རེད། དངོས་གནས་རེད་དེ་རེད། དེ་འདྲའི་གོ་སོན་པོ་དེ་རེད། ང་ད་ལྟ་ཉལ་ཁ་ལ་མོ་ལས་ལྟོ་ཟ་དགོས་ཀྱི་ཡོད་ཕྱིར་ནས། དེ་ལ་ང་རང་ཚོ་ངོས་ནས་པ་སྐྱབས་ཤིག་ཟེར་གྱི་ཡོད་ད་ཡང་ནི་སངས་རྒྱས་ངོས་ནས་དེ་ཡོད་རེད་བ། ང་ཚོ་ངོས་ནས་ཕར་ཅིག་པ་སྐྱབས་ཤིག་ཅིག་ལྟ་ཉེན་ཡིན་ན་ཧ་ལམ་ཡིད་ཆེས་ཡོད་མ་རེད། དེ་ཤེས་པ་གསལ་གང་ལ་ཡང་ཡིན་གྱི་རེད་བ། ཡོང་ཡག་པོ་ཡོད་མ་རེད། ད་ང་ཚོ་ཟ་སོ་སི་སི་མ་ནང་བཞིན་ང་ཚོ་དུས་ཚོད་རིང་པོ་རྒྱུན་ནས་མི་འདུག་འུ་སི་འཆི་བ་མི་རྟག་པ་ཟེར་ད་དེ་འདྲའི་ཟེར་ཡག་ནང་བཞིན་བྱས་ནས་ད་ཕྲུ་གུ་མང་པོ་ཞིག་སྐྱོན་ཤོར་ཚར་རེད། ད་གདུང་གི་ནས་ཅག་རྒྱ་མཚོ་གང་ཆུང་གི་ནས་ཅག་ཁ་ཅིག་ནས་ཅིག་རེད་མ་གཏོགས་ཅིག་གིས་ད་སྤྱིར་བཏང་མང་པོ་ཞིག་འཕྲོ་བརླག་ཤོར་ཚར་རེད། སྔོན་མ་ཆུང་ཆུང་སྒང་ལ་སྐད་ཡག་པོ་ཞིག་བཅོས་སྐད་ཚ་པོ་ཡོད་ཆེན་པོ་ད་ཅིག་རྒྱ་གར་གྱི་ད་ལམ་སང་ལོ་སྐད་ལེན་གི་འདུག་རྒྱག་ཐུབ་གི་མི་འདུག་ད་ཆུང་ཆུང་སྒང་ལ་ལྟོ་ཆས་དྲོན་མོ་ཟ་ཐུབ་ཀྱི་ཡོད། མཆོང་རྒྱག་གློད་ཐུབ་ཀྱི་ཡོད། ཅིག་བྱིའུ་དེ་འདྲ་ཡང་བཀྱག་ཐུབ་ཀྱི་ཡོད། གང་ག་དེ་ད་སེམས་ཐག་རེད་འདུག་སེམས་ཐག་སེམས་ཐག་རེད། ད་གང་ལྟར་གང་ལྟར་ནས་སོ་སོའི་གོང་དུ་ཀྱང་གུ་ལོག་དེ་སོ་སོའི་རྡོག་ཁྲེས་བཞག་གི་རེད། བྱིའུ་བྱིའུ་ཆགས་བྱས་འོ་དེ་རེད། ཨ་ནི་ང་ཚོ་རྒན་གོག་དེ་ཁ་ཅིག་གུ་ལོག་གསར་པ་ཡོད་དུས་ཚོ་བདེ་བོ་མི་འདུག་རྙིང་པ་དེ་རྒྱག་ཟིན་མི་འདུག་བ། དེ་རྒན་གོག་ཕལ་ཆེར་ཞིག་འདུག་ཟེར་དེ་ཁོ་ཅིག་འདོད་ཆུང་ཆོག་ཤེས་བྱས་བྱས་ཉམས་ལེན་བྱས་བྱས་རྙིང་པ་རྒྱག་ཟིན་གི་ཡོད་མ་རེད་ད། གཟུགས་པོ་པོ་ལི་ཤོར་ཙང་ཨ་ནི་དེ་གསར་པ་དེ་བདེ་པོ་རང་ཡོད་མ་རེད། རྙིང་པ་དེ་རྒྱག་ཡོད་རེད། ཁོ་ཏིག་ཙི་ཅིག་ཕར་མཉེན་པོ་ཆགས་ཚར་རེད་བ། གསར་པ་དེ་ཁ་པོ་ཁོ་པོ་རེ་སོང་ཙང་ཨ་ནི་དེ་ཅིག་ནོར་ཡོད་གཉིས་ཀྱི་སོ་རེ་ཅིག་ཁྱད་མཚར་ཤོར་བ། ཨོ་ཏོ་སི་རེད། ད་རྒན་རབས་ཤིག་ཨ་མ་ལགས་དེ་དངོས་གནས་བྱས་ན་གང་ག་འདུག་གོ། འབྲོག་པ་དང་ཞིང་པ་དང་གང་ག་འདུག་ག། དངོས་གནས་བྱས་ན་དེ་འདྲའི་ཨ་འདུག་ཡོང་མ་ཐུབ་ནི་སོ་ཆོག་དེ་ད་སོ་སོའི་ངོས་ནས་ཐག་ཅིག་བཅད་བྱས་པ་ཧུར་ཐག་ཧུར་ཐག་བྱེད་ཐུབ་ན། ད་ཅི་ད་གང་དུ་ཡོད་ད་ང་ཚོ་དེ་གང་ལྟར་མི་འདུག་ཐུང་འགྲོ་སང་སང་ང་ད་དཔེ་ང་དཔེ་ཚེ་ལ་སླེབས་སོང་ལོ་རྒས་སོང་རྒས་པོ་ཆགས་སོང་རྒས་མོ་ཆགས་སོང་དེ་འདྲའི་བསམ་བློ་རྩ་བ་ནས་བཏང་མ་རེད། ཉི་མ་གཅིག་ལ་སྡོད་ཡ་མེད་ནི་ཟབ་སོ་ཆེ་རིག་པོ་དྲི་མེད་པ་རེད། དེ་ལ་དཔག་པའི་རིག་པ་ཞིག་ཏུ་མེད་པ་རེད། དེ་འདྲའི་དཔེ་གཅིག་ད་ང་མི་ཚེ་གང་ག་རྫོགས་ཚར་སོང་བསམ་བློ་རྩ་བ་ཉིད་ནས་བཏང་དགོས་མི་འདུག་རྩ་བ་ཉིད་ནས་བཏང་དགོས་མི་འདུག་སོ་སོའི་རིག་པ་སྒྲིམ་ཧུར་ཐག་པ་དང་བྱེད་ཡག་འདུག་འོང་འདུག་སུ་ཡིན་འདུག་འོང་ཐོག་ཆེ་ད་ཧུར་ཐག་པ་དང་གནང་རོགས་གྱིས། ང་ཚོ་ས་ག་བཏང་དང་ལས་བྱས་ནས་དེ་ནས་ང་ཚོ་སྟོན་པའི་རྣམ་ཐར་བྱས་ནས་རྗེས་འཇུག་བྱེད་དོ་དོ་གང་ལ་ཡང་བསམ་བློ་བཏང་གང་གས་ཧུར་ཐག་པ་དང་གནང་རོགས་གྱིས། ད་ནི་གྲོལ་བ་དོན་གཉེར་ལ་རྙེད་དང་བཀུར་སྟི་འཆིང་མི་དགོས་ཟེར་འདུག་འདི་ལྟར་གང་དག་བདག་བཅིངས་གྲོལ་བྱེད་པ་དེ་ལ་བདག་ནི་ཇི་ལྟར་ཁྲོ། ད་ང་ཚོ་ཆོས་བྱེད་མཁན་ཅིག་ལ་ཡང་ཆ་མཚོན་པ་ཡིན་ན། དེ་ནས་ཚུར་བཀག་འགོག་བྱས་ཡིན་གཙོ་བོ་དེ་ཕྱི་ལོགས་ནས་གང་ཟག་གཞན་པ་ཅིག་གིས་རང་དང་རྒྱུད་ཐ་དད་པའི་མི་གཞན་པ་ཅིག་གིས་ཚུར་བཀག་འགོག་བྱས་ཡ་དེ་འདྲ་ཡོང་གི་ཡོད་མ་རེད་པ། ད་སོ་སོའི་བསམ་བློའི་ནང་ནས་ཅིག་བསྙེན་བཀུར་སྙན་གྲགས་ལ་ཡང་དགའ་པོ་བྱེད་ཡག་བསམ་བློ་ཅིག་ཡོང་གི་བསྡད་ཀྱི་ཡོད་རེད་པ། ཁ་སང་ཉིན་ང་ཚོ་སྐད་ཆེན་པོ་དེ་ཞིག་བྱེད་ཡག་རེད། ད་དཔེར་ན་ལྟོ་ལ་གྱོང་འཁྱེར་ཡག་དེ་དང་གཏམ་ལ་གྱོང་འཁྱེར་ཡག་གཉིས་བྱས་འདུག་ལྟོ་ལ་གྱོང་འཁྱེར་ཡག་དེ་དེ་བྱ་གི་རེད་དེ་གཏམ་ལ་གྱོང་འཁྱེར་ཡག་དེ་ད་ཁག་པོ་ཞེ་པོ་ཆགས་འགྲོ་འདུག་ག། ཡིན་གཅིག་མིན་གཅིག་གི་དཔེ་ཅིག་ད་གཏམ་སྙན་པོ་ཅིག་དང་ཅིག་མཚན་སྙན་གྲགས་ཅིག་ཡག་པོ་ཅིག་དགོས་མཁན་ཅིག་ཆགས་ནས། ཡིན་གཅིག་མིན་གཅིག་གི་ཅིག་ཁྱོད་རང་ཡག་པོ་འདུག་ཁྱོད་རང་མཛེས་པོ་འདུག་ཁྱོད་རང་སེམས་བཟང་པོ་འདུག་ཁྱོད་རང་ཡོན་ཏན་ཆེན་པོ་འདུག་ཟེར་ནས་ང་ཚོ་མི་རྒན་གཞོན་སུ་འདྲ་ཞིག་ཡིན་ནའི་ཕ་གི་བློའི་ཁ་ཕྱོགས་དེ་བསྟོད་བསྔགས་ཅིག་བཏང་པ་ཡིན་ན་ཨ་ནི་རང་བཞིན་གྱིས་ཅིག་དགའ་ཡིན་ནས། སྨད་ར་འདྲ་ཅིག་བཏང་སོང་ན་ཨ་ནི་ཅིག་རང་བཞིན་གྱིས་ཕ་གི་ཅིག་ད་མ་དགའ་མཁན་ཆགས་ནས་ཅིག་ང་རང་ཚོ་རྩ་བའི་གཤིས་ཀ་འདི་ད་དེ་འདྲ་ཆགས་བསྡད་ཡོད་རེད། དེ་བྱས་ཡོང་དུས། ཆོས་ཕ་གི་ཅིག་ལམ་འགྲོ་ལ་མ་བསྟེན་མཁན། ལམ་འགྲོ་འགྲོ་མ་བཅུག་མཁན། ཅི་སྟེ་ཉི་མའི་ཆོས་ཅིག་བྱས་པ་ཆ་བཞག་ན་ལས་ཅིག་འབྲས་བུ་ཆེན་པོ་གྲུབ་འབྲས་ཆེན་པོ་ཅིག་ཐོབ་མ་ཐུབ་མཁན་གྱི་རྒྱུ་རྐྱེན་ཅིག་འགོག་རྐྱེན་ཅིག་སུས་བཟོས་ཡོང་དགོས་ཟེར་ན་ཁོང་ཁྲོས་བཟོས་ཡོང་གི་འདུག་བ། ད་ཁོང་ཁྲོ་དེ་སུ་ལ་བརྟེན་ནས་སྐྱེ་ཡོང་དགོས། གཏམ་སྙན་གྲགས་ལ་ཆགས་པའི་ཆགས་པ་འོ་དེ་ལ་བརྟེན་ནས་སྐྱེ་ཡོང་དགོས། དེ་སོང་ད་བསྙེན་བཀུར་སྙན་གྲགས། བསྙེན་བཀུར་ཟེར་དུས་མི་སོ་སོ་ལ་ཡང་ཅིག་གུས་ཞབས་བྱེད་ཡག་སོང་འདྲ་ད། བསྟོད་པ་ཕུལ་ཡག་སོང་འདྲ་ད། དང་ཅིག་ཟ་རྒྱུ་འཐུང་རྒྱུ་འདྲ་ཕུལ་ཡག་སོང་འདྲ། འོ་དེ་ཚོའི་གྲས་ཚོ་ག་ཆགས་དེ་སོང་བསྙེན་བཀུར་སྙན་གྲགས་ད་དེ་གས་ལ་ཡང་ཆགས་པའི་ཆགས་པ་ཅིག་ང་རང་ཚོའི་བསམ་བློ་ནང་ལ་ཡང་དེ་འདྲའི་ཅིག་བྱུང་རོགས་བྱས་ན་བསམ་བསམ་པའི་ཆགས་པ་ཅིག་ཡོད་རེད་པ། འོ་ད་དེ་ལ་ཆགས་པའི་ཆགས་པ་དེའི་དབང་གིས་ཨ་ནི་དེ་ལ་ཅིག་ད་འགོག་རྐྱེན་བཟོས་ཡོད་མཁན་གྱི་གང་ཟག་གཞན་པ་དེ་ལ་དེ་ལ་ཅིག་རྐྱེན་བཟོས་མཁན་དུ་ཨ་ནི་རང་བཞིན་གྱིས་ཕ་གི་ཅིག་ཁོང་ཁྲོ་ཟ་རྒྱུ་ཡ་ཅིག་དེ་ཆགས་ཡོང་གི་འདུག་ག་ཚོད་ང་ཚོས་ཤེས་པ། འདོད་ཆགས་ཟེར་ཡ་དེ་ད་ང་ཚོའི་ཕར་འདུག་སེ་བལྟས་དུས་སྤྱིར་བཏང་ནས་འདོད་ཆགས་དང་ཞེ་སྡང་གཉིས་ཀ་ལ་སོ་སོ་ལ་ཡ་ཅིག་ད་བརྩེ་པོ་ཞེ་པོ་ཅིག་ཡོད་པའི་བཟོ་འདྲ། ཤ་ཚ་ནང་གཉིས་པའི་གྲོགས་པོ་ཞེ་པོ་ཅིག་ཡིན་པའི་བཟོ་འདུག་འདོད་ཆགས་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཡིན་ནའི་མ་གསུངས་ཡོང་དུས་ག་རེ་ཟེར་ན་ང་ཚོ་སྡུག་པོ་སྟེར་མཁན་དེ་འདོད་ཆགས་ཀྱིས་བསྟེར་བ་རེད། ཞེ་སྡང་གིས་བསྟེར་བ་རེད། གཏི་མུག་གིས་བསྟེར་བ་རེད། དུག་གསུམ་གྱིས་སྡུག་པོ་སྟེར་བ་རེད་མ་གཏོགས་ཅིག་ཕྱི་ལོགས་ནས་ཅིག་ལྷ་དང་ཀླུ་དང་མི་གཞན་པ་ཅིག་སུ་གང་གིས་སྡུག་པོ་སྟེར་ཤོག་མ། སོ་སོའི་རྒྱུད་ལ་ཡོད་དུ་ཡོད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་གིས་སྡུག་པོ་སྟེར་བ་རེད་ཞེ་ན་འོ་ད་དེ་འདྲ་ལབ་ཡོང་གི་འདུག་ག་ད་ང་ཚོས་འདོད་ཆགས་ཟེར་དུས་ག་ལབ་འདུག་ཡོད་ཟེར་ལབ་དུས། འདོད་ཆགས་ཟེར་དུས་ང་རང་ཚོ་ཞིམ་པོ་ཟ་འདོད་ཡོད་རེད། འཇམ་པོ་གོན་འདོད་ཡོད་རེད། ཨ་ནི་སྐད་ཆ་སྙན་པོ་དེ་ཚོ་གོ་འདོད་ཡོད་རེད། མིག་ལ་ཡང་ཅིག་ཕ་གི་མཛེས་པོ་དང་དེ་འདྲ་ལ་ཡང་ལྟ་འདོད་ཡོད་རེད་པ། དེ་འདྲ་ལ་ལྟ་འདོད་ཡོད་དུས་འདོད་ཀྱི་གང་ཟག་རང་ཉིད་ཀྱི་བསམ་བློ་ནང་ཡོད་དུས་འདོད་ཀྱི་འདོད་པ་དེ་ཚུར་སྒྲུབ་མཁན་གྱི་སྐྱེ་བོ་རང་ཉིད་ལ་ཡང་ཉེར་མཁོ་སྒྲུབ་མཁན་གྱི་སུ་ཆགས་འདུག་ཟེར་ན་འདོད་ཆགས་ཆགས་ཡོང་གི་འདུག་པ། དཔེར་ན་སོ་སོ་གཟུགས་ཡག་པོ་ཅིག་ལ་ལྟ་འདོད་ལངས་པ་ཡིན་ན་ཨ་ནི་ལྟད་མོ་ལྟ་ཡག་བཟོ་ལྟ་དེ་འདྲ་བྱེད་ཡག་བཟོ་འདྲ་དང་། ཨ་ནི་ཅིག་གཞས་སྙན་པོ་དེ་འདྲ་དང་དེ་འདྲ་ཉན་འདོད་ལངས་པ་ཡིན་ན་ཡང་ལྟོས་ཅིག་ཟེར་དེ་བཟོ་ལྟ་དེ་འདྲ་ལ་ཡང་བལྟས་བྱས་ང་ཚོས་གཞས་སྙན་པོ་ཉན་ཡག་བཟོ་འདྲ་དེ་འདྲ་ཡོང་བསྡད་ཀྱི་རེད་པ། བྱས་ཙང་ཚུར་སྒྲུབ་ཡོང་མཁན་དེ་རྟེན་གང་ཟག་ལ་ཡང་བདེ་སྐྱིད་ཕུལ་ནུས་དེ་སྒྲུབ་ཡོང་མཁན་གྱི་ཉེར་མཁོ་བཙལ་མཁན་དེ་སུ་ཆགས་བསྡད་ཟེར་ན་འདོད་ཆགས་ཆགས་བསྡད་ཀྱི་རེད། ད་ཉེར་མཁོ་དེ་ཚུར་སྒྲུབ་ཡོང་པའི་ཁ་ཐུག་ལ་ཡང་དེ་ལ་འགོག་རྐྱེན་བཟོ་མཁན་ད་འགོག་རྐྱེན་མང་པོ་འཕྲད་ཀྱི་ཡོད་རེད་པ། འགོག་རྐྱེན་ཤུགས་ཆེ་ཤོས་དེ་ག་ནས་འཕྲད་ཀྱི་ཡོད་ཟེར་ན་ང་རང་ཚོ་བསགས་བཞག་གི་སྐྱེ་བ་སྔོན་མའི་ལས་ལ་བརྟེན་ནས་འགོག་རྐྱེན་འཕྲད་ཡོང་གི་རེད། ད་རེད་དེ་ང་རང་ཚོས་སྐྱེ་བ་སྔོན་མའི་ལས་ལ་བརྟེན་ནས་འགོག་རྐྱེན་འཕྲད་པ་དེ་ཕར་བལྟས་བཞག་བྱས་ཨ་ནི་འགོག་རྐྱེན་བཟོ་ཡོང་མཁན་གྱི་གནས་སྐབས་ཀྱི་ཅིག་ད་འཕྲལ་གྱི་དེ་ད་རྐྱེན་ཆུང་ཆུང་ཅིག་ལ་ཡང་མཛུབ་གུ་བཙུགས་བྱས་ཨ་ནི་ཁོས་བཟོས་སོང་བྱས་ནས་ད་དེ་ཁོང་ཁྲོ་ཟ་བྱེད་དེ་ཡང་ཅིག་ཡོང་གི་འདུག་པ། དེ་བྱས་ཡོང་དུས་ཅིག་སོ་སོའི་ཉེར་མཁོ། ང་ལ་ཡང་ཅིག་ད་སོ་སོ་གསུམ་པོ་འདོད་ཡ་ཟེར་ན་ཡང་ཅིག་སོ་སོ་བསམ་ནང་ལ་ཡོད་དུ་ཡོད་པའི་རེ་བའམ་འདོད་པ་དེ་སྒྲུབ་ཡག་གི་ཆེད་དུ་ཨ་ནི་འདོད་ཆགས་ཧུར་ཐག་པ་ཐག་བྱས། དེ་ལ་འགོག་རྐྱེན་བཟོས་ཡོང་དུས་ཨ་ནི་ཞེ་སྡང་གི་གདོང་ལེན་བྱེད་ཀྱི་འདུག་པ། ཞེ་སྡང་གི་ཁོང་ཁྲོ་བྱེད་ཀྱི་འདུག་པ། དེ་ལ་འགོག་རྐྱེན་བཟོས་མཁན་དེ་ལ་ཡང་ཨ་ནི་ཁོས་ངའི་བློ་ལ་མེད་པ་ཞིག་ཁོས་བྱས་སོང་། ངའི་ཅིག་དོན་དག་དེ་འདྲ་དེ་འདྲ་བྱུང་བས་ནི་དེ་འགོག་རྐྱེན་ཁོས་བཟོས་སོང་བྱས་ནས་ཞེ་སྡང་གི་དེ་ལ་ཡང་སྐད་འདི་འདྲ་མ་བསམ་ནས་ཕར་ལངས་བྱས་ཁོས་གདོང་ལེན་བྱེད་ཀྱི་འདུག་པ། ད་འདུག་བལྟས་དེ་ཞེ་སྡང་འདི་ཕྱི་ལོགས་ནས་ཡོང་མཁན་གྱི་དགྲ་བོ་ཅིག་ལ་ཡང་ཕར་ཁ་གཏད་བཅག་མཁན་གྱི་དམག་མི་བཟོ་བྱས། འདོད་ཆགས་འདི་ནང་ལོགས་དེ་སོ་སོ་ལ་ཡང་ལྟོ་ཆས་དང་ཁ་ཐུག་ཁ་ཐུག་བྱས་ནས་སྐྱེལ་སྡོད་མཁན་གྱི་མ་བྱན་དེ་བཟོ་བྱས་དེ་འདྲ་ཅིག་ཆགས་བསྡད་འདུག་པ། དེ་བཞིན་དུ་ཕར་ཅིག་ཁོ་རང་ཉིད་ཀྱི་ཅིག་བློའི་རྩ་བའི་ཅིག་བྱེད་སྟངས་ཅིག་ལ་ལྟོས་ད་ང་རང་ཚོ་རྟེན་གང་ཟག་སོ་སོ་ལ་ཡང་ཅིག་ཤ་ཚ་མདོག་ཁ་པོ། སྙིང་ཉེ་མདོག་ཁ་པོ། ཞེ་པོ་ཅིག་དཔེ་ཅིག་གྲོགས་པོ་བློ་ཐུབ་ཡིན་པའི་བཟོ་བྱས་ཏེ་ཡག་པོ་ཅིག་བསམ་སྟངས་ཅིག་ལྟོས་ཤིག་ད་དངོས་གནས་ཅིག་ད་གནོད་སྐྱེལ་མཁན་ངོ་མ་ངོ་ཐག་དེ་ནང་བསམ་བློ་ནང་ལ་ཡོད་དུ་ཡོད་ཀྱི་འདོད་ཆགས་དང་ཞེ་སྡང་གཉིས་ཀྱི་ཆགས་ཀྱི་རེད། ཞེ་སྡང་ནི་ག་བ་དེ་ནས་སྐྱེ་གི་ཡོད་ཟེར་ན་ང་རང་ཚོ་བསམ་བློ་ལ་ཡང་བསྙེན་བཀུར་སྙན་གྲགས་ལ་ཆགས་པའི་ཆགས་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། མིས་རྙེད་པ་ཕུལ་ན་དགའ། མ་ཕུལ་ན་མ་དགའ། ཨ་ནི་བསྟོད་བསྔགས་བཏང་ན་དགའ། བསྟོད་བསྔགས་མ་བཏང་བ་བྱས་སྨད་ར་བཏང་ན་མ་དགའ་བ་བྱས། ང་རང་ཚོ་ད་ཅིག་གྲྭ་པ་རབ་ཏུ་བྱུང་བ་ཡིན་ན་ཡང་འདྲ། མི་ནག་ཡིན་ན་ཡང་འདྲ། སུ་ཡིན་ནའི་རེད། ད་དང་པོ་བསམ་བློ་ནང་ལ་ཡང་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲའི་དང་པོ་བསམ་གྱི་མེད་ཀྱི་བ་ཞིག་དེ་འདྲ་ཡིན་ན་ནི་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་ད་ང་རང་ཚོ་མི་ཕལ་པ་ཅིག་ཕལ་ཆེར་ད་ཁྱབ་མཐའ་ཡོད་རེད། ད་མི་ཕལ་པ་ཡིན་ན་ཕལ་ཆེར་དེ་འདྲའི་ཅིག་བསམ་བློ་འཁོར་བའི་ཁྱབ་ཆེ་ན་ཕལ་ཆེར་ལབ་ཐུབ་དགོས་གང་ག་ད་ག་རེ་ཆགས་ཀྱི་ཡོད་རེད་ད། ད་དེ་བསྙེན་བཀུར་སྙན་གྲགས་ལ་ཆགས་པའི་ཆགས་པ་དེ་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཙང་ཨ་ནི་དེ་ལ་ཡང་འགོག་རྐྱེན་བཟོས་ཡོད་དུས་དེ་ལ་ཡང་མ་དགའ་བ་ཅིག་རེད། ཁོང་ཁྲོ་ཅིག་རེད། ཨ་ནི་ཁོང་ཁྲོ་སྐྱེས་ཚར་ན་ག་ཞིག་རེད་ཟེར་ན་རྐྱེན་ངན་གང་ཟག་རང་ཉིད་ལ་ཡང་མ་སྐྱིད་པ་ཅིག་ཡོང་གི་ཡོད་རེད་ལ། སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ལས་ངན་ཞེ་པོ་ཅིག་བསགས་བྱས་ཨ་ནི་དམྱལ་བ་རེད། ཡི་དྭགས་རེད། དུད་འགྲོ་རེད། དེ་འདྲ་ལ་ཡང་སྐྱེ་བ་བླངས་བྱས་ཅིག་ད་སྡུག་བསྔལ་མུ་མཐའ་མེད་པ་དུས་ཚོད་རིང་པོ་ཞེ་པོ་ཅིག་མྱངས་བྱས་སྡོད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་པ། དེ་སུས་བཟོ་གི་འདུག་ཟེར་དུས་ཁོང་ཁྲོས་བཟོས་སོང་ང་། ཁོང་ཁྲོ་དེ་ག་བ་སྐྱེས་ནས་ཡོང་གི་འདུག་ཟེར་དུས་བསྙེན་བཀུར་སྙན་གྲགས་ལ་ཆགས་པའི་ཆགས་པ་དེ། སྐད་གྲགས་ལ་ཆགས་པའི་ཆགས་པ་དེ་དེ་ཡོང་གི་འདུག་ག་ད་ཁ་སང་ང་ཚོས་བཤད་སོང་ང་། ག་རེ་མིས་ཕུལ་ནས་ཚུར་གུས་ཞབས་བྱས་ནའི་འདྲ། བསྙེན་བཀུར་སྙན་གྲགས་ལ་སོགས་པ་དེ་བྱུང་བ་ཡིན་ནའི་ལས་དེ་སོ་སོ་སྟོབས་ཆེ་བ་ལ་ནི་ཕན་པ་འགྲོ་ཡ་མི་འདུག་དཔེར་ན་དེ་སོ་སོ་ཁྱིམ་ཚང་གི་རྒྱུ་སྟོབས་ཡར་རྒྱས་བྱས་རྒྱུ་དཔལ་འབྱོར་ཡར་ཅིག་ཡར་འགྲོ་ཡ་ལ་ནི་དེ་ཕན་གྱི་མི་འདུག་ག་འཚོ་བ་དྲང་ནི་དེ་ཐུབ་ཀྱི་མི་འདུག་ག་ཨ་ནི་ཚེ་རིང་རུ་ཕྱིན་བྱས་ཅིག་མི་ཚེ་རིང་པོ་ཞེ་པོ་ཕྱིན་བྱས་སྡོད་ཡ་དེ་མིས་ཕུལ་ནས་ཚུར་བསྟོད་བསྔགས་བཏང་སྡོད་ཡ་ལ་བསྙེན་བཀུར་སྙན་གྲགས་ལ་ཆགས་པའི་ཆགས་པ་དེ་དེ་ཁྱེད་བཟོ་ཡ་མི་འདུག་ག་ད་ཁྱེད་བཟོ་ཡ་མི་འདུག་ག་ད་ཁྱེད་བྱས་མི་འདུག་ག་ད་ཁོ་ཆོས་སུ་ཁྱེར་མི་འདུག་ག་རེད་དེ། ད་ང་ཚོ་བསམ་བློ་ལ་ཡང་ཅིག་དེ་ལ་ཆགས་པའི་ཆགས་པའི་དབང་གིས་ག་ནང་ལ་ཅིག་མང་པོ་ཞེ་པོ་ཅིག་ད་ག་དུས་ཡིན་ན་ལས་ཅིག་ཁོ་སྣེ་ལེན་པ་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད་པ། ཁོ་ག་དུས་ཡིན་ན་ལས་ཅིག་ག་རང་ཅིག་སྣེ་ལེན་པ་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད་པ། འོ་འདུག་སེ་རེད། ད་འདི་ང་རང་ཚོ་མཐར་ཐུག་གི་དམིགས་ཡུལ་དེ་ག་རེ་ཆགས་འདུག་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་དོན་དུ་གཉེར་མཁན་ཚོ་དེ་ཆགས་བསྡད་ཀྱི་ཡོད་རེད། ཐར་པ་དོན་དུ་གཉེར་ཡ་གཅིག་དང་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་ཡ་གཅིག་དེ་ཆགས་བསྡད་ཀྱི་ཡོད་རེད་ཤག་ད་ཐར་པ་དོན་དུ་གཉེར་མཁན་ཐམས་ཅད་མཁྱེན་པ་དོན་དུ་གཉེར་མཁན་དེ་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ལ་ཕན་བྱེད་ཀྱི་རྒྱུ་ཅིག་སྒྲུབ་དགོས་འདུག་ན་དེ་དོན་དུ་གཉེར་དགོས་རེད་མ་གཏོགས་ཅིག་གིས་དེ་འདྲའི་དོན་དུ་གཉེར་མཁན་གྱི་མི་གཅིག་ལ་ཡང་བསྙེན་བཀུར་སྙན་གྲགས་ལ་ཆགས་པའི་ཆགས་པའི་དབང་གིས་བསྙེན་བཀུར་སྙན་གྲགས་དོན་དུ་གཉེར་གྱི་བསྡད་པ་ཡིན་ན་དེ་ལ་དགའ་པོ་བྱེད་ཀྱི་བསྡད་པ་ཡིན་ན་ད་འགྲིག་མ་སོང་ང་། ཁོ་སོ་སོའི་དམིགས་ཡུལ་ལ་ཡོད་དེ་འདྲ་དེ་རྩ་བ་ཉིད་ནས་མེད་པ་བྱས། དེ་མེད་དེ་འདྲ་ཅིག་ཨ་ནི་དེ་དགག་པ་བྱས་བྱས་ང་ཚོས་ཁོ་རྩོད་སྒྲུབ་བྱེད་སྡོད་ཡ་ཅིག་དེ་ཡོང་བསྡད་ཀྱི་ཡོད་རེད་པ། དེ་འགྲིག་གི་མི་འདུག་བ། བདག་ནི་གྲོལ་བ་དོན་གཉེར་ལ། རྙེད་དང་བཀུར་སྟི་ཅིས་མི་དགོས་ཞེས། ང་གྲོལ་བ་དོན་དུ་གཉེར་ཡིན་ཞེས། གྲོལ་བ་ཟེར་དུས་ག་རེ་ཟེར་ན། ཐར་ཟེར་དུས་ག་ནས་ཐར་རྒྱུ་རེད་ཟེར་ན། ལུང་པ་ལས་ཐར་པའི་སྐད་ཆ་མ་རེད། ག་ནས་ཐར་རྒྱུ་རེད་ཟེར་ན། རྒྱུད་ཉོན་མོངས་ལས་ཐར་པ་དེ། ད་ང་ཚོ་རྒྱུད་ལ་ཡང་ད་ལྟ་འདོད་ཆགས་ཡོད་རེད། ཞེ་སྡང་ཡོད་རེད། གཏི་མུག་ཡོད་རེད་པ། དེ་སོང་ཙང་མ་སྐྱིད་པ་བཟོ་མཁན་གྱི་རྒྱུ་ཤུགས་ཆེ་ཐག་ཆོད་ཅིག་དང་། མ་སྐྱིད་པ་བཟོ་མཁན་གྱི་ཅིག་ད་དམག་སྒར་དང་མ་སོང་ནས་ཤུགས་ཆེ་ཐག་ཆོད་ཅིག་གསུམ་ཅིག་ང་ཚོ་རྒྱུད་ལ་འདུག་པ། འདོད་ཆགས་ཀྱི་དམག་སྒར་གཅིག་བྱས། ཞེ་སྡང་གི་དམག་སྒར་གཅིག་བྱས། ཨ་ནི་གཏི་མུག་གི་དམག་སྒར་གཅིག་བྱས་ནས་དམག་སྒར་ཞེ་པོ་ཅིག་གི་ད་ང་ཚོའི་དགྲ་ཁ་དེ་གསུམ་ད་དེ་ང་ཚོའི་བསམ་བློའི་ནང་དེ་འདུག་པ། ང་ཚོ་ཕར་འདི་མེད་པ་བཟོ་མཁན་ཞིག་རེད། འདི་མེད་པ་བཟོ་མཁན་ཞིག་ཡིན་དུས་ད་རྙེད་དང་བཀུར་སྟི་དེ་ལ་དགའ་པོ་བྱེད་ཀྱི་དེ་ཕན་གྱི་མ་རེད་གསུངས་པ་རེད། རྙེད་དང་བཀུར་སྟི་ལ་དགའ་པོ་བྱེད་ཀྱི་དེ་མེད་པ་བཟོ་རྒྱུ་ཕར་བཞག་བྱས་དེ་ཡང་ཆེར་གཏང་གི་རེད། སྟོབས་ཤུགས་ཆེར་གཏང་གི་རེད། ཅིག་ཡུན་རིང་གཏང་གི་རེད། བརྟན་གཏང་གི་རེད་ཟེར་ནས། ཁ་སང་ང་ཚོ་ཡིན་པ། ཨ་ནི་ཅིག་སོ་སོ་རིག་པ་འོ་ཙམ་ཞིག་ཡོད་པ་བྱས། ཀིམ་ཅི་འདི་འོ་ཙམ་ཞིག་ཡོད་པ་བྱས། དེ་འདྲ་གི་ཐོག་ནས་མི་ཡིས་ཅིག་གང་ཡང་རུང་བ་ཅིག་ལ་བརྟེན་བྱས་དེ་ནས་ཚུར་བསྟོད་བསྔགས་བཏང་ཡོང་དུས། ཨ་ནི་ང་རྒྱལ་སྤོབས་པ་ཞེ་པོ་ཅིག་སྐྱེས་བྱས། ཨ་ནི་ཆེ་ས་བླ་མ་དགེ་བའི་བཤེས་གཉེན་རེད། དེ་འདྲའི་ལས་ཅིག་མ་གུས་པའི་ཚིག་དེ་ནི་མ་ཡག་པ་སོང་ན་ད། འབྲིང་རིམ་ཅིག་ལ་ཆ་མཚོན་ན་གྲོགས་དམ་པ་ཚོམ་བུ་བྱེད་པ་ན་ད། དེ་ནས་མར་དམའ་ཙམ་ཞིག་འདུག་ན་སོ་སོས་ཅིག་མར་དམའ་ས་འདྲ་དམན་ས་འདྲ་འདུག་ན་དེ་འདྲ་ལ་ཐུབ་ཚོད་དང་སྦྲགས་ནས། ཨ་ནི་ཁ་རྡུང་བཏང་མིང་འདོགས་བཏང་འདྲ་མི་འདྲ་བྱེད་ཀྱི་ཀྱང་འདྲ་དེ་ཁོ་སྙིང་པོ་སྙན་གྲགས་ལ་ཆགས་པ་ཆགས་པ་དེའི་དབང་གིས་ཡོང་གི་འདུག་བ། མི་དེ་ནས་ཚུར་སྙིང་པོ་སྙན་གྲགས་བཤད་དུས་སོ་སོ་ཕུ་རྦད་དེ་ཚུད་ནས། དེ་ནས་ཕུ་ཞིག་བརྒྱབ་རོགས། ད་ཁྱེད་རང་ལས་དགོས་པ་ཁྱེད་རང་ལས་འདོད་པ་ཟེར་ན། ཨ་ནི་སོ་སོ་རྦད་དེ་ཕུ་ཚུད་བྱས། ཨ་ནི་ང་རྒྱལ་སྤོབས་པ་ཞེ་པོ་ཅིག་སྐྱེས་བྱས་རྦད་དེ་རེ་ཆ་འདོད་འདྲ་ཞིག་བཏང་ན་རྦད་དོན་ཆེ་ཕྱོགས་སུ་ཆགས་བྱས་སྡོད་ཡ་ཅིག་ཡོང་གི་འདུག་གོམ་པ་རྒྱག་དུས་ཅིག་མ་འདྲ་ཅིག་སྐད་ཆ་ཤོད་དུས་ཅིག་མ་འདྲ་ཅིག་བཤད་བྱས་སྡོད་ཡ་ཅིག་ང་ཚོ་ཡོང་བསྡད་འདུག་དེ་སུས་ཡོང་གི་རེད་ཟེར་ན། སྙིང་པོ་སྙན་གྲགས་ལ་ཆགས་པའི་ཆགས་པ་དེའི་དབང་གིས་ཡོང་གི་འདུག་སྙིང་པོ་སྙན་གྲགས་ནི་ང་ཚོ་གྲྭ་པ་རབ་ཏུ་བྱུང་བ་ཡིན་ན་ཡང་འདྲ། མི་ནག་ཡིན་ན་ཡང་འདྲ། དེ་མ་བྱུང་ན་ཡག་ག་མ་གཏོགས་ཅིག་དེ་བྱུང་ནས་དེ་ཕན་ནི་ཕན་ཆ་མི་འདུག་ག་དེ་ཚེ་རིང་ལ་འགྲོ་གི་མི་འདུག་ནམ་མ་འོག་ལ་ཕན་གྱི་མི་འདུག་ཁྱིམ་ཚང་གཅིག་མི་ནག་གཅིག་ངོས་ནས་ཆ་མཚོན་ན་ཁྱིམ་ཚང་འཚོ་བ་ཕན་ཡག་འགྲོ་ཡག་འདུག་ག་གེ་གཅིག་ལ་ཁོ་སྐད་གྲགས་ག་གེ་ཕན་ཡག་མི་འདུག་ག་བསམ་བློ་ནང་ལ་ཡང་མིའི་ཕི་ནས་ཚུར་ཅིག་སྐད་གྲགས་རེ་བྱས་ཅིག་སྐད་ཆ་སྙན་པོ་རེ་བཤད་ཡོང་དུས་ཁྱེད་རང་ཡག་པོ་རེད། ཁྱེད་རང་ཞེ་པོ་ཅིག་རེད་ཟེར་ནས་ལབ་ཡོང་དུས་བསམ་བློ་ནང་ལ་སྐྱིད་སྣང་ཞིག་ཏིག་ཙིག་ཞིག་དགའ་སྣང་ཞིག་ཏིག་ཙིག་ཅིག་ཡོང་གི་འདུག་ག་ད་དེ་ང་ཚོ་དྲང་པོ་རེད། གནོད་འཚེ་ཡོང་གི་མ་གཏོགས་གཞན་ག་གེ་ཅིག་ལ་ཕན་ཐོགས་མི་འདུག་ག་དེ་ལས་ཕར་སྤྲོས་ནས་སུ་གང་ཅིག་ལ་ཕན་ཐོགས་ཡོད་མ་རེད། ག་གེ་ཕན་ཐོགས་མི་འདུག་ག་དེ་ཙང་ང་གྲོལ་བ་ཐར་པ་དོན་དུ་གཉེར་མཁན་གྱི་མི་གཅིག་ནི་ཡང་རྙེད་དང་བཀུར་སྟིའི་འཆིང་བ་དེ་མི་དགོས་ཆེད་རེད། ལྷག་པར་དུ་སྙིང་པོ་སྙན་གྲགས་ལ་སྙིང་པོ་སྙན་གྲགས་དེ་ག་ཆགས་བསྡད་སོང་། འཆིང་བ་ཆགས་བསྡད་རེད། ཁོང་ལ་ཚུར་བསྡམ་མཁན་གྱི་འཆིང་ཐག་ཐག་པའི་བཟོ་ཆགས་བསྡད་རེད་གསུངས་པ་རེད། ཕར་གྲོལ་མ་བཅུག་པ་བྱས། ལྷུག་ལྷུག་བྱས་སྡོད་མ་བཅུག་པ་བྱས། ཚུར་བསྡམས་ཤོར་མཁན་གྱི་འཆིང་ཐག་བཟོ་དེ་སྙིང་པོ་སྙན་གྲགས་ཆགས་ཀྱི་ཡོད་རེད། ད་དེ་དངོས་གནས་ད་ང་རང་ཚོ་ལྷག་པར་དུ་ཆོས་བྱེད་མཁན་གྲྭ་པ་རབ་ཏུ་བྱུང་བ་ལ་ཡང་སྙིང་པོ་སྙན་གྲགས་ལ་ཆགས་པའི་ཆགས་པ་དེ་དཔེ་ཐབས་སྡུག་ཡོད་རེད། གཏམ་དེ་བློས་གཏོང་ཡ་དེ་དཔེ་ཁག་པོ་ཡོད་རེད། ལྟོ་གོས་བློས་གཏོང་ཟེར་ན་ཏིག་ཙམ་ལས་སླ་གི་རེད། སྡུག་གི་རྒྱག་ཐུབ་ཀྱི་རེད། ད་གཏམ་བློས་གཏོང་ཟེར་ན་ཞེ་པོ་ཅིག་གི་ད་ཁག་པོ་ཆགས་ཡོང་གི་རེད། ད་དཔེ་ཁག་པོ་ཆགས་ཡོང་གི་རེད། དེ་སོང་ད་ང་ཚོ་སྙིང་པོ་སྙན་གྲགས་ལ། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།